བཀྲ་ཤིས་བདེ་ལེགས་མི་མང་། ཨ་ནི་ཁྱེད་རང་ཚོ་འདི་ཏིས་ལྟ་ལོ། སོ་སོ་དཀའ་ལས་བརྒྱབ་ནས་ཟ་འོ་རེད། འདི་ཏིས་ལྟ། ཁ་ཤས་ལ་ན་རྡ་རམ་ས་ལ་སི་ཊི་ཀར་ཨོ་ཌར་སྤྲད་ཤག་ཡ། འོ་དེ་ལེན་དགོས་ཡ། སི་ཊི་ཀར་ཨོ་ཌར་དེ་ལེན། དེ་ནས་ཅ་ལག་ཁ་ཤས་ཕར་རྡ་རམ་ས་ལ་རུམ་ལ་བཞག་དགོས་ཡ། ཨ་ནི་ཕ་ཡི་ནས་ཡ་བིར་ལ་ཐོན་འགྲོ་ཡིན་པ། འོ་ད་ང་དེ་སི་ཊི་ཀར་ཨོ་ཌར་སྤྲད་ག་ལེན་པ། དེ་ངའི་སི་ཊི་ཀར་དེ་ལ་པིན་ཆ་དེ་རེད། ཨོ་ཧོ། ཁ་ཏིང་དེ་རེད། ཁ་ཏིང་། མ་ཤིན་ནང་ལ། ང་འདི་ལས་ཀ་ཚར་ན་ནི་ང་མགྱོགས་པོ་མགྱོགས་པོ་ཡར་ཐོན་འགྲོ་ཡིན་པ། ཕར་བིར་ལ་ཅ་ལག་ཅིག་ཨོ་དེ་ནས་མ་ཤི་ནས་ང་རང་མི་ཨེ་འདྲའི་པེ་ཤ་ཟ་ཡི་མེད་ར། སོ་སོ་དཀའ་ལས་བརྒྱབ་ནས་ཟ་འོ་རེད། ཡིན་ན་ང་རང་སེམས་པ་ནང་སྐད་ཆ་བྱེད་ར། ང་གི་བིས་ནེས་ང་རང་ཡུ་ཊུབ་ནས་ལྟ་ནས་སྦྱངས། དེ་ནས་ང་རང་སི་ཊར་ཊི་བྱེད་ཀྱི་ཡོད་ར། ཨ་ནི་མི་ཁ་ཤས་ཕྲག་དོག་ཟ་མཁན་མང་པོ་འདུག་རྐང་པ་འཐེན་མཁན་དེ་འདྲའི་མང་པོ་འདུག་དུས་ད་ཕར་ཤ་ད་ང་ཁ་ཚིག་རྡ་རམ་ས་ལ་སླེབས་དུས་ཙམ་པ་ལ་ཕ་ཇོ་སའིཌ་གི་སབ་སི་ཀ་རའི་བར་ཡིན་ལབ་ནས་ཁ་ཤས་ཕ་ཇོ་སའིཌ་ནས་སུས་བཏང་ཡིན་ན་ཁོ་རང་ཚོ་བཏང་ཡིན་ན་སུས་བཏང་ཡིན་ན་ང་ཧ་གོ་མེད་ར། ང་ལ་ཚར་གཅིག་མ་རེད། ཚར་གསུམ་ང་ལ་བ་ཛ་དཀྱིལ་མ་ལ་ཞེད་སྣང་ངོ་རྫིག་རྫིག་བསྐོས་ས། སི་པན་བཙོང་ཡ་མཚམས་བཞག་མ་བཞག་ན་ཡག་པོ་ཡོང་གི་མ་རེད་ད། འགྲིག་གི་མ་རེད་ད་ལབ་རྫིག་རྫིག་བསྐོས་འགྲོ་ས། ཨ་ནི་ཚར་གཅིག་ད་ང་སྤུན་ཀྱག་ཚར་གཅིག་ད་ང་སི་པན་སྐྱེལ་ག་སླེབས་དུས་རེད། ཨེ་འདྲ་བ་ཛ་དཀྱིལ་མ་ཁོ་ར་ལ་སྐད་རྒྱག་ནས་འདི་མ་ཎི་ལྷ་ཁང་གི་ཨོ་པོ་ཛིཊ་སའིཌ་ལ། ཨ་ནི་གྲྭ་ཆས་གྱོན་ནས་འདི་ཨ་ནི་དེ་འདྲ་ཡོད། ཨ་ནི་དེ་འདྲ་གཉིས་ལས་ར། འདི་ད་ང་ངོ་ཤེས་ཡག་ཅེས་ཤེས་ཡོད། ཁོང་ཚོ་གི་འཆམ་པོ་ཡོད་རེད། ཁོ་རང་ཚོའི་འདི་རེད། བཏང་རྒྱུ་ཡིན་ན་ག་རེ་ཡིན་ན་ང་ཧ་གོ་མ་སོང་ར། དྲང་པོ་བཤད་ན་ང་ར་མཐོང་ཡོད་མ་ར། འདི་ད་ལབ་ཐུབ་མ་ར། ཡིན་ན་ང་ལ་ང་དང་པོ་འདི་ཁོ་ར་ག་རེ་ལབ་འགྲོ་སོང་ལབ་ན་སི་པན་བཙོང་ཡ་མཚམས་བཞག་ལ། ཁྱོད་རང་འདི་བིས་ནེས་བྱེད་ད་ཞུ་ཅིག་ཕག་ཚ་རྒྱག་ད་ལ། རྒྱག་ཡ་མི་རྒྱུ་ཟེར་གྱི་ཡིན་ད་ལ་ས། ང་དང་པོ་འདི་ཁོ་ར་ལ་ཨེ་འདྲ་སྐད་རྒྱག་ནས་དམ་གྱི་དེ་འགྲོ་ས། ཡིན་ན་ང་འདི་སྐད་ཆ་འདི་ངའི་ཨ་ཕ་ཨ་མ་ལབ་མེད་ཨ། ཁོང་ཚོ་ཧ་གོ་མ་རེད། ཨེ་འདྲ་ལས་དེ་ཡག་པོ་མ་ར། ང་ནི་ཞེད་ངེས་འགྲོ་བྱེད། ཏིས་རིང་དངངས་སྐྲག་སྐྱེ་ངེས་འགྲོ་བྱེད། དེ་ནི་ང་ནང་འགྲོ་སྤུན་ཀྱག་ཁོང་ཚོ་ཡ་ཕ་ཇོ་ཚེ་ཇོ་ཡ་མ་འཆམ་པོ་ཁོང་ཚོ་ནང་ལ་ལེན་པ། ཨེ་འདྲ་བྱེད་དེ་པུ་ལིས་ལ་ཀམ་པི་ལེན་ཞུ་དགོས་རེད་ལ། ཨ་ནི་ད་ལྟ་ངས་ལབ་ར་ང་ལ་གཅིག་བྱུང་ན་ཁོ་རང་ཚོ་མ་གཏོགས་འགྲོ་ས་ཡོད་མ་རེད་ལེ། ཡིན་ནའི་ང་ལ་རྫུན་མ་མེད་ད། མནའ་སྐྱེལ་ད། ཕ་དེ་ང་མོ་མནའ་སྐྱེལ་ཡོད་ར། སྲུང་མ་མནའ་སྐྱེལ་ཡོད། ང་ལ་དམ་གྱི་ཅེས། འདི་པའི་ཁུག་ཀྱོག་དེ་བ་མ་རེད། བ་ཛ་དཀྱིལ་མ་ཁོ་ར་ལ་ང་ལ་དམ་གྱི་ཅེས། སི་པན་བིས་ནེས་དེ་མཚམས་བཞག་ལབ་ནི་ཡ། ཚར་གཅིག་མ་རེད། ཚར་གསུམ་ང་ལ་དམ་གྱི་ཅེས་ར། མི་ཁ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 ་ལས་ཞེད་སྣང་ཡོང་ངེས་ཡ། ཨེ་ནི། ང་ཞེད་ངེས་འགྲོ་བྱེད་ད་རྩིས་རྒྱག་ཕར་སི་ཊའིམ་ད་ང་སྤུན་ཀྱག་ཁོ་མོ་མཉམ་དུ་ཡོད་དུས་ག་ལ་དམ་གྱི་ཅེས་ར། ཅིག་ཞེད་སྣང་ངོ་ནས་འགྲོ་སི་ར། ཚར་གཉིས་པ་དེ་ང་གཅིག་པུ་སི་པན་སྐྱེལ་ག་འགྲོ་དུས་ཙམ་པ་ང་ལ་ཞེད་སྣང་ངོ་སི་ར། སི་པན་བཙོང་ཡ་མཚམས་བཞག་མ་བཙོང་ན་ཁྱོད་འགྲོ་མ་ཤེས་ཟེར་གྱི་ཡིན་ལ་དེ་འདྲ་འགྲོ་ལ་ས། ཨ་ནི་འདི་བྱས་ནས་དངངས་སྐྲག་སྐྱེ་བྱ་སེམས་པ། ཨོ་ཁེ། Hi, where ཨོ་འདི་རེད་མི་མང་། སོ་འདི་ག་རེ་ལབ་ན། ང་ཚོའི་སྤྱི་ཚོགས་ནང་གི་མེ་ལོང་གཅིག་རེད། ད་ང་ཚོ་ལ་དགྲ་རྒྱ་མི་དགོས་ཡ་འདུག་ཨེ། ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་མི་གི་ང་རང་ཚོ་གི་མི་ལ་ཨ་ནི་ཕྲག་དོག་གི་རྣམ་པ་ནས་ཨ་ནི་སི་པན་བཙོང་ཡ་མཚམས་བཞག་ཕག་ཚ་རྒྱག་ཡ་མཚམས་བཞག་དཀའ་ལས་རྒྱག་ཡ་མཚམས་བཞག་མ་གཏོགས་ཏག་ཏག་བཟོ་གི་ཡིན་ད་ལབ་ཡ་འདྲ་བོ་གི་ཞེད་སྣང་ཅིག་བསྐུལ་ཚར་དུས་སྒང་ལ། འདི་ག་རེ་རེད་ལབ་པ་ཡིན་ན་འདི་ཕྲག་དོག་རེད། འདི་བརྙས་བཅོས་རེད། མཐོང་ཆུང་རེད། འདི་དབང་ཡོད་རེད། འདི་ད་ལྟ་བར་དུ་རྒྱ་མི་གིས་དེ་འདྲ་བྱེད་ཀྱི་འདུག་ལབ་ནི་ང་ཚོ་བཙན་བྱོལ་ནང་སླེབས་རེད་བ། ད་བཙན་བྱོལ་ནང་སླེབས་ཚར་བའི་རྗེས་ལ་ཨ་ནི་ཞེ་པོ་ཅིག་རྒྱལ་ཁབ་མེད་པའི་གི་མེད་ཐབས་དང་ཨ་ནི་གཞན་རྒྱལ་ཁབ་ཡོད་ན་ཞེ་པོ་ཅིག་འཇོན་གྱི་ཡོད་པ་ནང་བཞིན་བྱས་ནས་ཨ་ནི་ང་ཚོ་དཔལ་གོ་ལ་ཨར་ཡོད་རེད་ལབ་ནི་བློ་འཚབ་བྱེད་ཡ་དང་སེམས་པ་སྐྱོ་ཡ་བྱེད་ཡ་དང་ལྷག་ཏུ་བས་ལས་བྱོས། ད་ད། ང་ཚོ་དཔལ་གོ་ལ་ཨར་ཡོད་རེད། ཧ་གོ་ཡི་གོ་གི་ལ་མི་བུ་མོ་དཀའ་ལས་བརྒྱབ་ནས་སོ་སོ་གི་འགྲོ་སོང་དེ་སོ་སོ་གི་བཟོ་ཡ་གི་བཟོ་ཐབས་བྱེད་ས་དེ་ལ་ཁྱོད་རང་འདི་བྱེད་ཆོག་གི་མེད་ད། ཁྱོད་རང་ཕག་ཚ་རྒྱག་ཡ་བཞག་ཨ། ཁྱོད་རང་ང་ཚོ་མིག་གི་མདུན་ལ་མཐོང་ཆོག་གི་མེད་ད། ཁྱེད་རང་ཡར་འགྲོ་ཆོག་གི་མེད་ད། མར་འགྲོ་ཆོག་གི་མེད་ད། ཁྱེད་རང་སི་པན་བཙོང་ཆོག་གི་མེད་ད། པེ་ཤ་བཟོས་ཆོག་གི་མེད་ད། དཀའ་ལས་བརྒྱབ་ཆོག་གི་མེད་ད་ལབ་པ་ཡིན་ན་དེ་ག་རེ་རེད། དེ་དམངས་གཙོ་རེད་པས། ད་འདི་དེ་རྡ་རམ་ས་ལ་ལྡི་ལི་ག་བ་ལ་ཆགས་ཀྱི་ཡོད་པ་ཡིན་ན། ད་འདི་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ཆགས་ཀྱི་ཡོད་རེད། ད་ཨིན་ཕུ་ལུ་ཨེན་སར་རེད་མོ་རང་། ལ་ཡ་ལ་ཡུ་ཊུབ་ནང་ལོགས་ལ་ངས་ནང་བཞིན་ནམ་ཞག་རྒྱུན་དུ་ལ་ཡ་ཞིག་འདུག་ཁྲོམ་པའི་ནང་གི་སྦལ་པ་ལ་ནི། ད་དངོས་གནས་བྱས་ན་ཨིན་ཕུ་ལུ་ཨེན་སར་ཡིན་ཚར་བའི་རྗེས་ལ་སོ་སོ་གི་ལམ་ཁ་དེ་ཧ་གོ་དགོས་ཀྱི་ཡོད་རེད་བ། པུ་ལིས་ལ་བཤད་དགོས་ཀྱི་རེད། ད་ལྟའི་པུ་ལིས་མི་གི་ཚུགས་གང་ལབ་དགོས་ཡ་རེད་པས། པུ་ལིས་ལ་བཤད་དགོས་རེད་ལ་ནི། པུ་ལིས་ལ་བཤད་དགོས་ཀྱི་རེད། ད་ག་ནང་བཞིན་བུད་མེད་ཚོགས་པ་ལ་བཤད་དགོས་ཀྱི་རེད། ད་ག་ནང་བཞིན་ཕ་གི་རྡ་རམ་ས་ལ་ལ་ཡིན་པ་ཡིན་ན་རྡ་རམ་ས་ལ་བདེ་སྲུང་ལ་འགྲོ་དགོས་ཀྱི་རེད། དེ་ཚོ་གང་ག་བཤད་དགོས་ཀྱི་རེད། ཁྱེད་རང་གི་ཕ་གི་ཨ་ནེ་དེ་ངོ་ཤེས་ཀྱི་ཡོད་ལབ་ཀྱི་འདུག་བ། བརྙན་འཕྲིན་བཤད་མཁན་དེ་ཨ་ནེ་ཅིག་རེད་ས། ཡ་མཚན་ལ་ལས་ཀྱི་ཨ་ནེ་དེ་ཚོ་ག་རེ་དགོན་པ་ནང་ལ་བསྡད་ནས་ད་འདྲ་སྐུ་གི་གེང་འདྲ་བོ་བཙུགས་བསྡད་ཀྱི་ཡོད་རེད་བས་ལས་ཀྱི་ང་ཚོ་གུ་རི་གེང་དགོས་ཡ་མི་འདུག་ལབ་དགོས་ཡ་རྒྱུ་མཚན་གཅིག་དེ་རེད། ག་རེ་ལབ་ན་ཆོས་པ་དེ་ཚོ་མི་དེ་དགོན་པ་ནང་བསྡད་ནས་ཆོས་བྱེད་ཡ་གི་ཚབ་ལ་ཨ་ནི་མི་མང་གི་ཕུད་བཞག་རྒྱུ་གི་སྒང་ལ་ཨ་ནི་བད་ཁོ་ར་འགྲེལ་ལོག་བརྒྱབ་ནས་ཨ་ནི་བད་སྤྱོད་པ་དེ་འདྲ་བཙོང་ཡོང་དུས་སྒང་ལ་དེ་ཨ་ནི་དགོན་པ་ག་འདི་རེད། དེ་ཁྱེད་རང་གི་ཨ་ནེ་དེ་ངོ་ཤེས་ཀྱི་ཡོད་ན་ཨ་ནི་དགོན་པ་དེ་ནང་ལ་འགྲོ་ནས་ཨ་ནི་དགོན་པ་གི་ཡི་གེ་སྒང་ལ་དབུ་འཛིན་དང་རྒན་ལགས་དང་སུ་དང་སུ་ཡོད་ན་ཁོ་རང་ཚོ་ལ་རི་པོར་ཊི་བྱེད་དགོས་ཀྱི་རེད། ཨོ་དེ་འདྲའི་འདྲ་བོ་གི་ཨ་ནི་དེ་གུན་ཌི་འདྲ་བོ་དེ་འདྲ་འདུག་ཨ་ནི་སྤྱི་ཚོགས་ནང་ལ་ཡོང་ནས་ང་ལ་དེ་འདྲའི་ལབ་ཀྱི་འདུག་ཨ་ནི་དཔང་རྟགས་ཡོད་པས་ལབ་ན་དཔང་རྟགས་ཁྱོད་རང་སྤུན་ཀྱག་བུ་མོ་འདུག་ཨོ་དེ་ཁྲིད་འགྲོ་དགོས་རེད། ཤེས་དགོས་རེད། ཨ་ནི་པུ་ལིས་ལ་རི་པོར་ཊི་བྱེད་དགོས་རེད། དེ་ནང་བཞིན་བདེ་སྲུང་ལ་ཡང་བྱེད་དགོས་ཀྱི་རེད། དེ་ནང་བཞིན་ཕ་གི་ས་གནས་ག་བ་དང་ག་བ་ཡིན་ན་དེ་གི་རྒྱ་དཔོན་འདྲ་བོ་ལ་ཡིན་ན་ལབ་དགོས་ཀྱི་རེད། དེ་ནང་ལོགས་ལ་ཚོགས་པ་ག་འདྲའི་འདྲ་བོ་ཅིག་ཡོད་རེད། དེ་གང་ག་ལ་ཤེས་དགོས་ཀྱི་རེད། དེ་འདྲའི་ཤེས་དགོས་ཀྱི་རེད་མ་གཏོགས། ཨ་ནི། སྤྱི་ཚོགས་དྲ་རྒྱ་སྒང་ལ་ད་སྐད་ཆ་དེ་འདྲས་ཞིག་སླེབས་ཡོང་དུས་སྒང་ལ་ཨ་ནི་དེ་ཚོ་སྐད་ཆ་དེ་ཚོ་རྐང་བཙུགས་ནས་ནོར་མལ་ཆགས་འགྲོ་གི་འདུག་ད་བུ་ལི་ལབ་དུས་སྒང་ལ་བུ་ལི་དེ་ཡག་པོ་མེད་པ་དེ་ངས་སྔོན་མ་ནས་བཤད་ཚར་ཡིན། སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཡིན་ན་ཡིན། པར་སོ་ནལ་ལི་ས་གནས་ག་རེ་དང་ག་བ་ལ་ཡིན་པ་ཡིན་ན་ཡིན། མི་མང་ཉུང་དང་རྒྱབ་དང་དཔུང་རེ་ནས་ཡོང་ཡག་གི་སྒང་ལ་ཡིན་ན་ཡིན། དེ་ཚོ་ཡག་ག་རྩ་བ་ཉིད་ནས་མ་རེད། རེད་བ། ཁ་ཅིག་ལབ་ཀྱི་ཡོད་རེད། ང་ཚོ་དམངས་གཙོ་རྒྱལ་ཁབ་ལ་ཡོད་ཡིན་ཙང་ཨ་ནི་ང་ཚོ་དམངས་གཙོ་ངོ་ཤེས་ནས་བོད་ནང་ལོགས་ལ་བྱུང་བསྡད་པའི་གི་ཨ་ནི་དཀའ་ལས་སྡུག་པོ་མྱངས་ཡོད་དེ་ཚོ་གི་ཆེད་དུ་ང་ཚོ་བོད་དགྲ་ཡིན་ལབ་ཀྱི་ཡོད་རེད། ད་ང་རང་ཚོ་བོད་དགྲ་ཆགས་ས་དེ་ང་རང་ཚོ་ནང་ཁུལ་ནང་ཁུལ་ལ་གཅིག་གིས་གཅིག་ལ་ཨ་ནི་ཐུབ་ཚོད་བཏང་མཐོང་ཆུང་བཏང་བྱས་པ་ཡིན་ན་དེ་དམངས་གཙོ་ང་ཚོ་གི་ངོ་ཤེས་ཀྱི་འདུག་བས། ངས་ལབ་ཡིན་པ། ང་ཚོ་སྤྱི་ཚོགས་ནང་ལ་དམངས་གཙོ་ངོ་ཤེས་ཀྱི་ཡོད་མ་རེད་བོད་པ་གི། བོད་པ་གཅིག་པུ་ཕར་བཞག་ད་དགོན་པ་ནང་ལ་ཨ་ནེ་དང་གྲྭ་པ་དེ་ཚོ་གིས་དམངས་གཙོ་ངོ་ཤེས་ཀྱི་ཡོད་མ་རེད། བཟང་སྤྱོད་ངོ་ཤེས་ཀྱི་ཡོད་མ་རེད། དཔེ་ཆ་ནང་ལ་ག་རེ་ཀློག་གི་ཡོད་ཀློག་གི་མེད། ད་ག་ཚོད་མ་ཎི་བགྲང་བ་ནང་བཞིན་པ་ལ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 ་སྐྱོར་བསྡད་རེད་མ་གཏོགས་ཇི་ལྟར་ཨེ་འདྲས་འདྲ་བོ་ཅིག་བྱས་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཚོ་ཧ་ལས་པའི་གི་ཐབས་སྡུག་པོ་རེད། ཨ་ནི་ཚལ་ལ་ལ་ངའི་བུ་མོ་དེ་ད་ད་ང་རང་ཚོ་བཙན་བྱོལ་ནང་ལོགས་ལ་བུ་མོ་ད་བུ་ད་སྐར་མ་བུ་ཟ་བུ་སྐར་མ་ཟ་འོ་དེ་འོ་དེ་ད་ཨ་ནི་ཟླ་བ་སྒྲོལ་མ་ད་ཁོ་ཚོ་ལ་བརྙས་བཅོས་བྱེད་ཀྱི་འདུག་བ། དེ་ཡག་རྟགས་མ་རེད། དེ་ང་ཚོ་སྐབས་མཚམས་མཚམས་ང་ཚོ་སྤྱི་ཚོགས་ནང་ལོགས་ལ་འགའ་ཤས་ཀྱིས་ཁྱད་མཚར་ཅིག་བཤད་ཀྱི་འདུག་ལབ་པ་ཡིན་ན། དེ་ཁྱད་མཚར་བཤད་དགོས་ཡག་གི་རྒྱུ་བ་རྒྱུ་མཚན་ག་རེ་རེད་འདུག་རྩ་བ་དེ་ག་བ་ལ་ཐུག་འདུག་ང་ཚོ་འདི་ལྟ་ནི་ཧ་གོ་ནི་ཨ་ནི་ང་ཚོ་གི་ལས་ཀ་ལས་དགོས་རེད་མ་གཏོགས་ལམ་སང་བཤད་ཀྱི་འདུག་ལབ་ཚད་ལ་ཨ་ནི་ང་ཚོ་གི་ཁ་བཀག་ག་འགྲོ། རྡུང་ག་འགྲོ། བརྙས་བཅོས་བཤད་ག་འགྲོ། ཐུབ་ཚོད་བཏང་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲས་བྱས་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡག་པོ་ཡོང་གི་མི་འདུག་ན་ལབ་དགོས་ཡག་གི་རྒྱུ་མཚན་འདི་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་ཀོན་ཊོལ་ཆགས་ཡོད་ལབ་ན་ཀོན་ཊོལ་ཆགས་འདུག་ཨེ། ད་རིང་ས་གནས་ག་བ་ག་ས་ནས་ང་ལ་བརྙས་བཅོས་བྱས་སོང་། ང་ལ་གཅིག་བྱས་སོང་། གཉིས་བྱས་སོང་། ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཨ་ནི་ང་ལ་དེ་འདྲས་བསད་ཀྱི་ཡིན་ལབ་ཀྱི་འདུག་གཏུབ་ཀྱི་ཡིན་ལབ་ཀྱི་འདུག་ལབ་དུས་སྒང་ལ་བདག་པོ་རྒྱག་མཁན་ཡོད་མ་རེད། ཨ་ནི་དྲང་པོ་བཤད་པ་ཡིན་ན་ཕྱི་རྒྱལ་ཡོ་རོབ་ཁག་དེ་བ་ལས་ང་ཚོ་གི་ཁྲིམས་ཞེ་པོ་དམ་པོ་ཡོད་དྲན་གྱི་ཡོད་རེད། ཁྲིམས་དམ་པོ་འདུག་དང་མི་འདུག་ཕྱི་རྒྱལ་ཡོ་རོབ་ཁག་དེ་བ་ལས་ཁོ་རང་ཚོ་ཡི་གེ་སྒང་ལ་བསྡད་མཁན་དེ་ཚོ་ཁོ་རང་ཚོ་ནང་ལོགས་ལ་མ་མཐུན། ཆབ་སྲིད་ཀྱི་སྒང་ལ་མ་མཐུན། ཡ་རབས་བཟང་སྤྱོད་ཀྱི་སྒང་ལ་འགལ་འགྲོ་བྱས་ནས་ཁོ་རང་ཚོ་ཡང་ནག་པོ་ཡོད་དུས་སྒང་ལ་ཁོ་རང་ཚོ་ལ་འདི་སྐད་ཆ་འདི་བཤད་ཡོང་དུས་སྒང་ལ་ཁོ་ཚོ་ལ་མེ་ལོང་སྟོན་རྒྱུ་ནང་བཞིན་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཁོ་རང་ཚོ་ཡང་ཨབ་སེན་འདུག་ཐུབ་ཀྱི་ཡོད་མ་རེད། བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། དྲང་པོ་བཤད་པ་ཡིན་ན། གཞན་མེད་དོ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སུ་དང་སུ་གིས་ལས་ཀ་ངན་པ་ཅིག་བྱས་སོང་། སྡུག་རུས་ངན་ཚད་ཅིག་བྱས་སོང་། དེ་ཚོ་དེ་བཟང་སྤྱོད་རྒྱས་པ་དང་ཨ་ནི་ག་ལབ་དགོས་རེད། དམངས་གཙོ་རྒྱས་པ་དང་ཡིན་ག་རེད། དེ་ལ་ང་ཚོ་གིས་བཤད་དགོས་ཡ་ཡོད་མ་རེད། མི་གཅིག་གིས་དཀའ་ངལ་གྱི་སྒང་ལ་བཤད་ཀྱི་འདུག་ལབ་པ་ཡིན་ན་དེ་ལ་ཨོ་དམངས་གཙོ་རྒྱས་འདུག་དེ་ལ་བཟང་སྤྱོད་རྒྱས་ཤག་ལབ་ནི་ང་ཚོ་མཐོང་མཐོང་བ་རེད། ཡིན་ནའི་འདི་འདྲའི་སྐད་ཆ་དེ་ཚོ་ང་ཚོ་བདག་པོ་རྒྱག་མཁན་རག་གི་ཡོད་མ་རེད། རྒྱུ་མཚན་ག་རེ་ལ་བརྟེན་ནས་ལབ་ན་ཡུ་ཊུབ་ནང་ལོགས་ལ་ཡུ་ཊུབ་པ་ཚོ་ཐོན་ནས་མེ་གེ་ནས་བ་ནས་ལའིཀ་ཤེར་སབ་སི་ཀ་རའིབ་གི་བ་ཊན་དེ་ཚོ་འཁྱེར་ནས་ཨ་ནི་ངོམ་སོ་ཅིག་བྱེད་ཀྱི་འདུག་བ། དེ་ངོམ་སོ་ལ་བརྟེན་ནས་རེད་ད། ང་རང་ཚོ་གི་ཆབ་སྲིད་ཀྱི་མི་སྣ་ཡི་གེ་སྒང་ལ་བསྡད་མཁན་དེ་ཚོ་ཡང་དེ་མི་གེ་བ་ལ་བསྡད་མཁན་གི་ཨ་ནི་ལའིཀ་བིའུ་སབ་སི་ཀ་རའིབ་གི་བིའུ་ཨང་ཀི་ཞིག་འདུག་བ། དེ་ལ་སྐྲག་འགྲོ་གི་ཡོད་རེད། དེ་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་བྱས་ནས་ང་རང་ཚོ་སྤྱི་ཚོགས་ནང་ལ་ཡིན་ན་རེད། འཛམ་བུ་གླིང་གི་སྤྱི་ཚོགས་ནང་ལོགས་ལ་ཡིན་ན་རེད། ཆབ་སྲིད་ཀྱི་མི་སྣ་དེ་ཚོ་ཨ་ནི་དེ་ཚོ་ལ་སྲུང་དགོས་ཡ་ཆགས་ཀྱི་ཡོད་རེད། དེ་ཚོ་གི་གདོང་པ་དེ་ངོ་སྲུང་དགོས་ཡ་ཆགས་ཀྱི་ཡོད་རེད། ག་ཅི་ལབ་ན་སྤྱི་ཚོགས་ནང་ལོགས་ལ་ག་བ་ག་ས་ལ་བཟང་སྤྱོད་རྒྱས་འགྲོ་གི་ཡོད་རེད། དམངས་གཙོ་རྒྱས་འགྲོ་གི་ཡོད་རེད། ཡིན་ནའི་ཡང་ཁོ་རང་ཚོ་དེ་ཡི་གེ་རྐུབ་བཀྱག་སྒང་ལ་བསྡད་ནས་འདི་ཚོ་བདག་པོ་རྒྱབ་ཕོད་ཀྱི་ཡོད་མ་རེད། ག་རེ་བྱས་ལབ་ན། སྡུག་ག་བྱེད་མཁན་དེ་གི་རྒྱབ་ལ་ངས་ལབ་སོང་། སྡུག་ག་བྱེད་མཁན་དེ་འཕེལ་འགྲོ་གི་རེད། སྡུག་ག་བྱེད་མཁན་དེ་གི་རྒྱབ་ལ་ཨ་ནི་མི་མང་པོ་ཅིག་ཡོད་དུས་སྒང་ལ་ཨ་ནི་དེ་མི་མང་པོ་གི་ངོ་དེ་བསྲུང་དགོས་ཀྱི་ཡོད་ར། འོས་དགོས་ཀྱི་ཡོད་ར་ཁོང་ཚོ་ལ། འོ་དེ་བྱས་ནས་ཨ་ནི་ཁོང་ཚོ་འོས་དེ་བསྲུངས་ནས་བསྡད་ཀྱི་ཡོད་རེད། དེ་བྱས་ནས་ང་རང་ཚོ་མི་མང་རེ་རེ་གཉིས་གཉིས་ལ་འགན་ཡོད་རེད་ལབ་དུས་ང་ཚོ་མི་མང་རེ་རེ་གཉིས་གཉིས་ཀྱིས་དེ་འདྲའི་འདྲ་བོ་དེ་ཚོ་ལ་གདོང་ལེན་བྱེད་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་འདི་རྡ་རམ་ས་ལ་ལ་རེད། འདི་ཡུ་ཊུབ་བི་ལོ་གར་གཅིག་གི་སྐད་ཆ་རེད། འདི་ས་གནས་ཁག་ཅིག་གི་སྐད་ཆ་རེད་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ག་རང་ཆབ་སྲིད་རེད། དངོས་གནས་བྱས་ན་འདི་དང་འདི་འདྲ་བོ་དེ་ཚོ་གང་ག་སྐད་ཆ་ཆབ་སྲིད་ཀྱི་སྐད་ཆ་རེད། ང་རང་ཚོ་ཟ་བཏུང་ག་རེ་ཉལ་ག་རེ་བྱེད་ཀྱི་ཡོད་པ་ཡིན་ན། ག་པར་འགྲོ་གི་ཡོད་པ་ཡིན་ན། ལྟོ་གོས་བཟོ་གི་ཡོད་པ་ཡིན་ན་འདི་གང་ག་ཆབ་སྲིད་ནང་ཚུད་ཀྱི་ཡོད་རེད། འདི་འདྲའི་སྐད་ཆ་ལ་ང་ཚོ་བདག་པོ་མ་བརྒྱབ་དུས་སྒང་ལ་ཨ་ནི་གཅིག་ཕར་མཐའ་ལ་ཕུད། གཉིས་མཐའ་ལ་ཕུད། གསུམ་མཐའ་ལ་ཕུད། ཨ་ནི་བདག་པོ་མ་བརྒྱབ་མ་བརྒྱབ་མ་བརྒྱབ་བྱེད་དུས་སྒང་ལ་ཨ་ནི་དེའི་གྲས་ཀྱི་དེ་ཚོ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྦྱར་ཡོང་གི་ཡོད་མ་རེད། སྤྱི་ཚོགས་ལ་ཤ་ཞེན་ཡོང་གི་ཡོད་མ་རེད། སྤྱི་ཚོགས་ལ་འོས་སྒང་ལ་དོ་སྣང་བྱེད་ཀྱི་ཡོད་མ་རེད། ཆབ་སྲིད་སྒང་ལ་དོ་སྣང་བྱེད་ཀྱི་ཡོད་མ་རེད། གལ་སྲིད་ང་ཚོ་གི་དེ་གང་ག་ལོག་ལ་བདག་པོ་རྒྱག་འགྲོ་བ་ཡིན་ན། ཨོ། ཁྲིམས་ཟེར་མཁན་ཅིག་ཡོད་རེད་ད། ཆབ་སྲིད་ཀྱི་འོག་ལ་ཁྲིམས་ཟེར་མཁན་ཅིག་ཡོད་རེད། ཁྲིམས་འདི་གི་བརྒྱུད་ནས་ང་ཚོ་འགྲོ་བ་ཡིན་ན་ཏག་ཏག་སླེབས་ས་ལ་སླེབས་ཀྱི་རེད་ལབ་ནས་བསམ་པ་ལ་བསམ་བློ་ཅིག་ཡོང་གི་རེད་བ། ཁྲིམས་ཟེར་མཁན་ཅིག་ཡོད་རེད། འདི་གི་སྒང་ནས་མི་ཆེ་ཆུང་ལ་མ་ལྟ་བ། མི་སྐྱོ་བོ་དང་ཕྱུག་པོ་ལ་མ་ལྟ་བ། ཚང་མ་ལ་འདྲ་མཉམ་གྱི་སྒང་ནས་ཨ་ནི་ཁྲིད་འགྲོ་གི་ཡོད་རེད་ལབ་ནས་ཨ་ནི་བརྩི་བཀུར་དང་དེ་ཞེད་སྣང་བཅས་ཡོང་གི་རེད་བ། ད་དེ་ཡི་གེ་སྒང་ལ་ཡོད་རྒྱུ་འདི་ལ་བཟོ་ལྟ་མེད་དུས་སྒང་ལ་ཨ་ནི་མེ་གེ་འོག་ལ་ར་ལང་ཆ་ལང་། ཨ་ནི་སྤྱི་ཚོགས་ལ་བདག་པོ་སྤྲད་ཀྱི་མི་འདུག་མི་མང་ལ་བདག་པོ་སྤྲད་ཀྱི་མི་འདུག་ལབ་ཡ་དེ་ངས་དེ་ལབ་ཀྱི་ཡོད་རེད་ད། ངས་ད་ག་ཟ་མི་ལ་སྐྱོན་འཛུགས་བྱེད་ཡ་དང་ཨ་ནི་ཅིག་ག་ལབ་དགོས་རེད། གཞུང་ཁག་ཅིག་ལ་ངས་ཀྱི་ཁྱོད་སྐྱོན་འཛུགས་བྱེད་སྐད་ཆ་བཤད་ཀྱི་ཡོད་མ་རེད། མི་མང་ལ་བདག་པོ་སྤྲད་ཀྱི་མེད་དུས་སྒང་ལ་ཨ་ནི་གཞུང་དེ་གི་འབོ་ལུག་གི་ཡོད་པ་དེ་ཐོག་རྟགས་སྟོན་གྱི་ཡོད་རེད། ད་ལྟ་ལམ་སང་མེད་པ་ཡིན་ནའི་དེ་འདྲའི་འདྲ་བོ་རེ་ཙ་གཉིས་ཙ་གསུམ་ཙ་བཞི་ཙ་བྱས་ནས་ཨ་ནི་གྲངས་ཀ་མང་པོ་ལ་སླེབས་ཡོང་དུས་སྒང་ལ་ཨ་ནི་དེ་འདྲའི་རང་དབང་མེད་པ་ལ་ཨ་ནི་དེ་ཚོ་གང་ག་མ་འོངས་པ་ལ་ཨ་ནི་ཆབ་སྲིད་འབོ་ལུ་བ། ཨ་ནི་གཞུང་འབོ་ལུ་བ་ལས་དེ་འདུག་ཆགས་ཀྱི་ཡོད་རེད་ད། དེ་འཛམ་བུ་གླིང་ཛ་དྲག་གི་སྒང་ལ་རེད་ལབ་དུས་སྒང་ལ་ང་ཚོ་བོད་པའི་གི་ཆབ་སྲིད་གཅིག་པོ་མ་རེད། འཛམ་བུ་གླིང་གི་ཆབ་སྲིད་ཛ་དྲག་སྒང་སླེབས་ཡོད་དུས་སྒང་ལ་དེ་འདྲས་ལ་བདག་པོ་མ་བརྒྱབ་དུས་སྒང་ལ་སྔ་ཕྱིན་ཅིག་རེད། སྔ་ཕྱིན་ཅིག་རེད། འདི་གང་ག་འབོ་ལུ་ཡ་གི་ལམ་ཁ་དེ་མཐོང་ཡོང་གི་ཡོད་རེད། དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྒང་ལ་གཅིག་པོ་མ་རེད། དེ་འཛམ་བུ་གླིང་གི་ཆབ་སྲིད་ཀྱི་སྒང་ལ་ཡ་རེད། ཁ་སང་ཁ་ཉིན་ངས་དེ་བ་ལ་ཨ་རི་གི་ཆབ་སྲིད་ཀྱི་བརྒྱུད་ནས་ཏོག་ཙམ་ཏོག་ཙམ་བཤད་རྒྱུ་དེ་ལ་ཨ་ནི་ཁ་ཤས་ཅིག་གིས་ང་ལ་ཁ་བཙུམ། ཁྱོད་རང་གང་བྱུང་མང་བྱུང་མ་བཤད་འགྲོ་ལབ་ཀྱི་འདུག་ཁྱོད་རང་གང་བྱུང་མང་བྱུང་མ་བཤད་ལབ་ཡ་གི་སྔོན་ལ། ཁྱེད་རང་ལ་ཉོ་ཡ་གི་ཨམ་ཅོག་ཡོད་པས། ཡང་མིན་ན་དོ་སྣང་བྱེད་ཡ་གི་དོ་སྣང་ཡོད་པས། ཡང་མིན་ན་གོ་རྟོགས་འཕྲོད་ཡ་གི་འགོ་ཚུགས་ཀྱི་ཡོད་པས། ང་འགོ་ཚུགས་ནས་བཤད་ཀྱི་ཡོད། ང་རང་ཚོ་གི་ཨ་རིའི་ནང་ལོགས་ལ་ག་རེ་ཆགས་ཀྱི་ཡོད། འཛམ་བུ་གླིང་གི་གནས་སྟངས་སྒང་ལ་ག་རེ་ཆགས་ཀྱི་ཡོད། ངས་ཉན་གྱི་ཡོད། འདི་བྱས་ནས་ངས་བཤད་ཀྱི་ཡོད་མ་གཏོགས་ངས་ད་ག་བཤད་ཀྱི་མེད། ངས་ནམ་ཞག་རྒྱུན་དུ་ནི་ང་རང་ཚོ་ཡུ་ཊུབ་པར་ཚོ་ཞེ་པོ་དགའ་ཡིན། འདི་ཡུ་ཊུབ་ནང་ཐོན་ནས་པེ་ཤ་བཟོ་གི་ཡིན། མིང་བཟོ་གི་ཡིན་ལབ་ན། ཁྱོད་རང་ཚོ་གི་ལི་མིཊ་ག་ཚོད་རེད། ངས་དྲིས་ཡིན་པ། ལི་མིཊ་ག་ཚོད་རེད། What is the limit ལབ་ནས། ཧ་ལས་ན་ཧོ་ལི་ཝུཌ་ཡང་མིན་ན་བོ་ལི་ཝུཌ་ཡིན་གྱི་རེད། ཧོ་ལི་ཝུཌ་དང་བོ་ལི་ཝུཌ་ནང་ལོགས་ལ་མི་སྤུ་གུ་ག་ཚོད་གྲོངས་སོང་། ཁོ་རང་ཚོ་ནང་ལོགས་ལ་པིག་ཅར་འཁྲབ་མཁན་དེ་ཚོ་གི་སྐད་སྡུག་སྐད་ག་ཚོད་རྒྱག་གི་འདུག་ཁོ་རང་ཚོ་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། མི་སྤུ་གུ་ག་ཚོད་བསད་ཀྱི་འདུག་ག་ཚོད་ཐུབ་ཚོད་འགྲོ་གི་འདུག་ག་ཚོད་ཌྲག་སི་ནང་ལ་ཚུད་ཀྱི་འདུག་ག་ཚོད་ཡ་མེད་ཆ་མེད་ཆགས་ཀྱི་འདུག་ག་ཚོད་མི་ཚེ་འཕྲོ་བརླག་འགྲོ་གི་འདུག་དེ་ང་ཚོ་མཐོང་མཐོང་ག་རེད་བ། ཀོ་ཝིཌ་ཀྱི་སྐབས་ནས་ང་ཚོ་སུ་ཤན་སིང་གི་གནས་སྟངས་མཐོང་ཡོད་རེད། དེ་ནས་བྱས་ནས་སུ་ཤན་སིང་གི་རྒྱབ་ལོགས་ལ་གནས་སྟངས་རེ་རེ་གཉིས་གཉིས་མང་པོ་ཅིག་ཐོན་ཡོད་དུས་སྒང་ལ་ཨོ་བོ་ལི་ཝུཌ་ག་འདྲ་རེད་དོ་ཧ་གོ་སོང་ཨ། གཅིག་པ་གཅིག་རྐྱང་ཧོ་ལི་ཝུཌ་ད་ག་རང་རེད། བོ་ལི་ཝུཌ་དེ་ཧོ་ལི་ཝུཌ་ཀྱི་ཀོ་པི་རེད། ང་ཚོ་གང་ག་སི་མུ་ལེ་ཤན་ཝོལ་ནང་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཧོ་ལི་ཝུཌ་ནང་ལོགས་ལ་ཉེ་ཆར་པི་ཌི་ཌི་ག་ས་ཁྲིམས་ཁང་ནང་གཏུགས་ནས་ད་བཙོན་ཁང་ནང་བླུགས་ནས་ད་བེལ་ལས་སྟོན་གྱི་མི་འདུག་ཨ། 5་བི་ལི་ཡན་རེད་མི་ལི་ཡན་རེད་ཅིག་གི་བེལ་སྤྲད་ནས་བེལ་སློང་ནས་སྤྲད་ཀྱི་མི་འདུག་ལབ་སོང་ཨ། སྤྲད་མི་དགོས་རྒྱུ་མཚན་ཡོད་རེད། ང་ཚོ་ཁ་ཅིག་ནས་ཇེབ་རི་ཨེབ་སི་ཊིན་མང་པོ་ལབ་ཀྱི་ཡོད་རེད། དེ་ཚོ་གང་ག་འབྲེལ་བ་ཡོད་རེད། ཇེབ་རི་ཨེབ་སི་ཊིན་དང་པི་ཌི་ཌི་དང་ཁོང་ཚོ་གང་ག་འབྲེལ་བ་ཡོད་རེད། ད་དེ་ག་རེ་ཟ་ཆབ་སྲིད་ཀྱི་ནང་ལ་ཡི་གེ་མགོ་སྒང་ལ་ཐོན་བསྡད་མཁན་དང་ཧོ་ལི་ཝུཌ་དང་པི་ཌི་ཌི་ཧོ་ལི་ཝུཌ་རེད། འོ་དེ་འདྲའི་ཕྱིན་ཚང་མ་འབྲེལ་བ་ཡོད་དུས་སྒང་ལ། ཁྱེད་རང་ཚོ་ག་ཚོད་མོ་ག་ཚོད་སྙན་གྲགས་བཟོ་གི་ཡིན་ན་བཟོས། ག་ཚོད་མོ་ག་ཚོད་མིང་ཆེ་པོ་ཧ་ལས་ན་ཁྱེད་རང་ཚོ་ལ་ཨོ་ཕར་ཅིག་རག་ཡོད། འདི་ཨོ་ཕར་རག་ནི་ཞེ་པོ་ཨོ་ཕར་རག་སོང་བསམ་གྱི་ཡོད་རེད། འགྲོ་ནི་འགྲོ་ནི་ཕ་གི་ལ་ཨོ་ཕར་རག་ས་དེ་ལ་འགྲོ་ནི་ཁྱེད་རང་ཚོ་གི་ཨ་ལེ་དང་པོ་དེ་ཉམས་ལེན་བྱེད་ཐུབ་ཀྱི་རེད་པས། ཁྱེད་རང་ཚོ་དེ་འོག་ལ་ཁུངས་ངེས་འཁྱོལ་གྱི་རེད་པས། དྲི་བ་རེད། ཁོ་རང་ཚོ་དབྱིན་ཇིའི་ནང་ལོགས་ལ་ལྕགས་སྡོང་ཡིན་ཞུ་ག་ཡིན་ལབ་མཁན་དེ་ཚོ་ཁུངས་འཁྱོལ་གྱི་ཡོད་མ་རེད། ང་ཚོ་གི་བོད་པའི་སྤུ་གུ་དེ་ཚོ་ཁུངས་འཁྱོལ་གྱི་རེད་པས། ད་དཔེར་ན་ཆ་བཞག་ན་ཧོ་ལི་ཝུཌ་དང་བོ་ལི་ཝུཌ་སླེབས་པ་ཡིན་ན་ཁུངས་འཁྱོལ་གྱི་རེད་པས། དྲི་བ་ཡིན། གླིང་མ་ར་ཁུངས་འཁྱོལ་མ་ར་བ། འོ་འདི་ཡིན་དུས་སྒང་ལ་ང་རང་ཚོ་སྦ་ར་སྒང་གི་མི་གནས་སྐབས་རིང་ང་སོན་འཕེལ་ཡག་པོ་བྱེད་བཟང་སྤྱོད་སྤེལ་ལབ་ཡ་དེ་གོ་བ་ལོག་ར། ད་ལྟ་ཡིན་ནའི་གོ་གི་མ་རེད། ང་ཚོ་ཡར་མཐོ་ས་མཐོ་ས་ལ་འགྲོ་ནས་ཧང་སང་ཡ་ཡོད་མ་རེད། དེ་རིང་ཁ་སང་འཛམ་བུ་གླིང་ལ་རང་ཤི་རྒྱག་མཁན་མང་ཆེ་ཕྱུག་པོ་དང་མི་སྐད་གྲགས་ཡོད་མཁན་རྐྱང་རྐྱང་རེད། ང་ཚོ་འདི་2014 15 16་ནས་བྱས་ནས་ད་མི་designer ཕྱུག་རིགས་ཕྱུག་ཚད། actor ཕྱུག་རིགས་ཕྱུག་ཚད་གང་ག་རང་ཤི་རྒྱག་རེད་ལབ་གོ། རྒྱག་ཡིན་རྒྱག་མིན་ང་ཚོ་ཧ་གོ་མ་རེད། ཡིན་ནའི་གོ་ཡ་ལ་ང་ཚོ་ཡིན་འདྲ་གོ་གོ། ད་འདི་གི་སྒང་ནས་ང་ཚོ་གི་གླེན་པ་ཡིན་པ་ཡིན་ན་ཡང་། ཁོ་རང་ཚོ་ཕྱུག་ལྡན་ཕྱུག་དྲགས་སྐྱིད་ལྡན་སྐྱིད་དྲགས་སྡུག་པོ་ངོ་མ་ཤེས་ནས་ཁོ་ཚོ་ཤི་གོ། ད་ང་རང་ཚོ་གནས་སྐབས་རིང་ལ་སྡུག་པོ་དེ་གདོང་ལེན་བྱེད་ཀྱི་བྱེད་ཀྱི་དཀའ་ལས་རྒྱག་གི་རྒྱག་གི་བྱེད་འགྲོ་དུས་སྒང་ལ་མི་གི་མི་སྐྱེ་བའི་གི་རིན་ཐང་ཅིག་ཡོད་རེད། དེ་ང་ཚོ་ངོ་ཤེས་ཀྱི་ཡོད་རེད། ཧ་གོ་སོང་། པེ་ཤ་ཟེར་མཁན་དེ་སྒོར་མོ་གཅིག་གཅིག་གཉིས་གཉིས་ང་ཚོ་ངོ་ཤེས་ཀྱི་ཡོད་རེད། ད་པེ་ཤ་ཟེར་མཁན་དེ་ཤུགས་ཆེན་པོ་སླེབས། ཨ་ནི་བད་ཁོ་ར་གྲབས་ཆག་འདྲ་བོ་དོན་བྱས་ཡོང་དུས་སྒང་ལ་ཨ་ནི་པེ་ཤ་གི་རིན་ཐང་ངོ་ཤེས་ཀྱི་ཡོད་མ་རེད། སྡུག་དཀའ་ལས་ངོ་ཤེས་ཀྱི་ཡོད་མ་རེད། དེ་འདྲའི་ཕྱིར་ང་ཚོ་བཟང་སྤྱོད་རྒྱས་འགྲོ་གི་ཡོད་རེད། བཟང་སྤྱོད་རྒྱས་པ་དེ་ཧ་ཡང་གོ་གི་ཡོད་མ་རེད། ད་དང་པོ་ད་རིང་དེ་Tibetan ཚེ་རིང་ལབ་མཁན་སྦལ་གཏོང་སྐྱེ་དམན་དེ་གས་ཨ་ནི་མོའི་ཁ་ནས་ཧམ་པ་བཤད། སྐྱག་རྫུན་བཤད། ཡིད་ཆེས་གཏོར། ད་འདོད་བྷ་རོ་ས་དང་ཨ་ནི་བི་ཤྭ་སི་གི་སྐད་ཆ་བཤད་གི་འདུག་བ། ཞབས་འདྲེན་རེད་བ། ངོ་ཚ་ཡ་མེད་རྒྱུ་རེད་བ། ད་ག་རང་དྲ་རྒྱ་སྒང་ནས་མོས་གི་སྤྱོད་པ་ཅིག་བཙོང་གི་ཡོད་རེད། བུ་ལི་བྱེད་ཀྱི་ཡོད་རེད། ཧ་རེ་སི་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་དཀྲུག་ཤིང་འདི་ག་བརྒྱབ། ད་རིང་གི་ཉིན་མོ་ལ་མོ་མི་འདས་བོད་རྩ་དོན་སྐོར་ལ་ཞེ་པོ་ཅིག་བཤད་ཡིན་མདོག་མདོག་བྱས་ནས་ཨ་ནི་བད་ཁོ་ར་བི་ཤྭ་སི་དང་ཨ་ནི་ག་ལ་བྷ་རོ་ས་གི་སྐད་ཆ་བཤད་དུས་སྒང་ལ་ག་ནས་སྙིང་རྗེ་པོ་མཐོང་གི་འདུག་ཁྱོད་རང་བྷ་རོ་ས་གི་ལའིཀ་ཡོད་པས། བྷ་རོ་ས་ངོ་ཡི་ཤེས་ཀྱི་ཡོད་པས། བྷ་རོ་ས་ལབ་ན་ག་རེ་ལབ་ན་ངེད་ཀྱིས་ཁྱེད་རང་ལ་བྷ་རོ་ས་བྱས་ནས་ཡུ་ཊུབ་ནང་ལོགས་ལ་ང་ཚོ་བོད་པའི་བུ་མོ་གི་སྒང་ལ་ཨ་ནི་རིལ་སི་ཆུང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 ་བཟོས་ནས་མདོག་ཉེས་པོ་དེ་ཚོ་གང་ག་མར་ཕབ་རོགས་བྱེད་ཨ། སི་ཊ་རའིཀ་སྤྲད་ཨ་ལབ་དེ་དེ་ངས་བྷ་རོ་ས་བྱས་ནས་ཁྱོད་རང་ལ་ངེད་ཀྱིས་པ་སི་པོར་ཊི་སྤྲད་རྒྱུ་དེ་རེད། ཁྱོད་རང་བྷ་རོ་ས་དེ་ག་རེ་བྱས་ཡིན་པས། ཁྱོད་རང་ཧ་གོ་གི་ཡོད་བ། ཁྱོད་རང་སོ་སོ་ཁ་ནས་ལབ་ཡིན་པ། ངས་རྐུ་མ་རྒྱབ་དུས་དུས་ག་ལ་ངས་བསུབ་ཡིན། ངས་རྗེས་ལ་འགྲོ་ངས་རྐུ་མ་རྒྱབ་ནས་ཨ་ནི་ངས་ཀྱི་མོས་ཁ་ཅིག་ངས་བསུབ་ཡིན་ལབ་ནས་ལབ་རེད་བ། དེ་འདྲའི་ལབ་པ་མ་ཟད་ད་འདོད་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་ཡོང་ནས་གདོང་པ་ལྕགས་སྡོང་འདྲ་བོ་ཅིག་ཁྱེར་ནས་གླུད་འདྲ་བོ་ཅིག་གདོང་པ་ཅིག་ཁྱེར་ནས་ཡོང་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ད་འདོད་དེ་འདྲའི་བཤད་པ་ཡིན་ན། ཁྱེད་རང་ག་ནས་ཡག་པོ་མཐོང་གི་འདུག་དེ་ཚོ་གང་ག་ག་རེ་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་དང་དེ་འདྲ་བོ་བྱས་ན་ཨ་ནི་འགྲིག་གི་ཡོད་ཤག་ཤག་བརྩི་གི་ཡོད་རེད། ད་ག་ནང་བཞིན་ཡུ་ཊུབ་པར་ནང་ལོགས་ལ་ད་ཁ་དམག་བརྒྱབ་ནས་ཞེ་པོ་དགའ་ཡིན་འདྲ་བོ་བྱས་ནས་ཅིག་ག་རེ་ཟ་ང་མ་གཏོགས་མེད་ལབ་འགྲོ་མཁན་འདྲ་བོ་དེ་འདྲ་ཁ་ཤས་ཤིག་འདུག་སུ་ལ་ཞེད་ཀྱི་མེད་སྐྲག་གི་མེད་ལབ་ཞིག་འདུག་སྔ་ཕྱིན་ཅིག་རེད་ད། It's matter of time. ད་ལྟ་ཁྱོད་རང་ཚོ་ཁ་མཐུན་ཡིན་ཁ་གཏོར་ཡིན་ག་རེ་ཡིན་ན་ཡིན་ཁྱོད་རང་ཚོ་ཞེ་པོ་ཅིག་འཇོན་ཡིན་དྲན་གྱི་འདུག་ན་ཧང་སང་གི་མ་རེད། ཁྱོད་རང་གི་སྐབས་གཅིག་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་རེད་ལབ་པ་ཡིན་ན་ཁྱོད་རང་ལ་ག་རེ་དགའ་རོགས་ཐུག་ན་རེད། དགའ་རོགས་བྲལ་ན་རེད། ཧང་སང་ཡ་ཡོད་མ་རེད། འདི་འཇིག་རྟེན་གྱི་འགྲོ་སྟངས་རེད། ཧ་གོ་སོང་ཨ། འདི་གང་ག་ཁྲོམ་སྤྱི་ཚོགས་ནང་ལོགས་ལ་བཀྲམ་ནས་ཁྱོད་རང་སོ་སོ་སོ་ཞབས་འདྲེན་ཅིག་ཞུ་གི་ཡོད་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ལ་འདི་འདྲའི་འདྲ་བོ་ཅིག་གི་གོ་བ་བླུགས་པ་ཡིན་ན་ཡག་པོ་ཡོང་གི་མ་རེད། གཞན་པ་ལ་ཕར་བཞག་དང་ང་རང་ལ་ཡག་པོ་ཡོང་གི་མ་རེད་ལབ་ནས་འདི་བསམ་བློ་བཏང་མ་ཤེས་པ་གི་རྐྱེན་རེད། ཧ་གོ་གི་ཡོད་ན། ད་ཕྱོགས་གཅིག་ནས་ཁ་ཤས་ཀྱིས་སྡུག་སྐད་རྒྱག་གི་ཡོད་རེད། དེ་སྡུག་སྐད་རྒྱག་རྒྱུ་འདི་སྒང་ལ་ང་ཚོ་གི་ལན་ཤེས་ན་ཨོ་འདི་འདྲ་ཅིག་བྱུང་ཡ་འདུག་ཨ་ལབ་ནས་ཨ་ནི་སྙིང་རྗེ་གི་རྩ་བ་ཅིག་བཙུགས་ཐུབ་ན་དེ་ང་ཚོ་ལ་ཕན་པོ་ཡོད་རེད། ཡིན་ནའི་དེ་བྱེད་ཀྱི་ཡོད་མ་རེད་ད། ད་འདོད་ཁ་ཤས་ཀྱིས་འདི་སྒང་ལ་ད་འདོད་ཁྱོད་ལ་གོ་ནས་གཡག་ལབ་མཁན་འདྲ་བོ་ལྕགས་སྡོང་ཐོན། ད་འདོད་བུ་ལི་བྱེད། ད་འདོད་བརྙས་བཅོས་བཤད། ད་འདོད་དཔུང་འདྲ་བོ་བསྒྲིགས་ནས་ཡོང་བརྙས་བཅོས་བཤད་ག་ཡོང་གི་འདུག་ཨ། དེ་ཚོ་ཡག་རྟགས་ཅི་ཡང་མ་རེད། རྩ་བ་ཉིད་ནས་ཡག་རྟགས་མ་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་བཟའ་ཚང་ཁ་བྲལ་ན་བྲལ། དགའ་རོགས་ཁ་བྲལ་ན་བྲལ། འདི་ཁོ་རང་ཚོ་གི་པར་སོ་ནལ་མམ་ལ་རེད། དེའི་སྒང་ལ་ང་རང་ཚོ་མི་མང་གི་མི་གའི་འོག་ནས་ལྟད་མོ་བལྟས་ནས་ཨ་ནི་ཨེན་ཊར་ཊེན་མེན་ཊི་གི་རྣམ་པ་ལ་ལེན། ཨ་ནི་འདི་སྒང་ལ་ད་འདོད་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོགས་བྱས། ཨ་ནི་ད་འདོད་ག་རེ་ཟ་ཞེད་སྣང་འདྲ་བོ་བསྐུལ། ལྗིད་ལྗིད་བསྐུལ། ཨ་ནི་དཔུང་འདྲ་བོ་བསྒྲིགས་བྱས་ནས་སླེབས་ཀྱི་འདུག་ཨ། དེ་ཚོ་ཧ་ལས་པའི་གི་ཐབས་སྐྱོ་པོ་རེད་ད་དེ་ཚོ། ཧ་ལས་པའི་གི་ཐབས་སྐྱོ་པོ་རེད། ཁྱོད་ཚོ་ལས་ཀ་མ་ནུས་མཁན་ལས་ཀ་མེད་མཁན་ལབ་ན་ཁྱོད་རང་ཚོ་རེད། ཧ་གོ་སོང་། དུས་ཚོད་མ་འཁྱོལ་ནས་ཨ་ནི་ལྟད་མོ་ལྟ་མི་དགོས་ས་ལྟ། རླུང་ལངས་མི་དགོས་ས་ལངས། མི་ངོ་ཤེས་ཡ་ཡོད་ངོ་ཤེས་ཀྱི་ཡོད་དང་མེད་ཧ་མ་གོ། ཇ་ཕོར་པ་ཅིག་སྤྲད་མྱོང་དང་མེད་ཧ་ཡོད་མ་རེད། ཨ་ནི་ད་ག་ཚོད་ཨ་ནི་མི་གཞན་པ་ཅིག་གིས་ལབ་ཀྱི་འདུག་ལབ་ནས་ང་འདི་ལ་དགའ་གི་འདུག་ང་འདི་ལ་དགའ་གི་མི་འདུག་ལབ་ནས་ཨ་ནི་དགྲ་ཟ་ག་ཡོང་ཡ་དེ་དངོས་གནས་དུས་ཚོད་མ་འཁྱོལ་མཁན་ལབ་ན་ཁྱེད་རང་ཚོ་རེད། རེད་བ། སྤྱི་ཚོགས་ནང་ལོགས་ལ་ཕན་མ་ཐོགས་མཁན་མི་དེ་ཚོ་འདི་དང་འདི་འདྲ་བོ་དེ་ཚོ་རེད། ཧ་ལས་པའི་ཐབས་སྐྱོ་པོ་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ག་ལབ་དགོས་རེད། དྲ་རྒྱ་ནང་ལོགས་ལ་ཐོན་ཡས་ནས་ཨ་ནི་ད་རིང་ཐུག་ན་ཞེ་པོ་ག་ཐུག་སོང་། རྔན་པ་ཚིག་གོ་སྤྲད་སོང་། ད་ཕོན་ཉོ་ནས་སྤྲད་སོང་ལབ་ནས་གྲབས་ཆག་ཤེས་མཁན་དེ་ཚོ་བཟོ་ལྟ་མཐོང་གི་འདུག་བ། You guys are not the first one. ཁྱེད་ཚོ་ཐེངས་དང་པོ་མ་རེད་ད། འདི་གི་སྔོན་ལ་བོ་ལི་ཝུཌ་ནང་ལོགས་ལ་ འདི་འདྲས་གྲབས་ཆག་འཁྲབ་མཁན་ག་ཚོད་ག་ཚོད་བྱུང་བ་རེད། བཞུགས་ཚག་ཁོ་རང་ཚོ་ཁ་རེད་སོང་སྣ་རེད་སོང་ལབ་མཁན་ག་ཚོད་བྱུང་བ་རེད། གཅིག་པ་གཅིག་རྐྱང་ཧོ་ལི་ཝུཌ་ནང་ལོགས་ལ་ཞེ་པོ་དགའ་ཡིན། ང་ཚོ་འདྲ་བོ་ཀ་པལ་མེད་ལབ་མཁན་འདྲ་བོ་འདི་ཚོ་མི་དེ་ཐ་མ་ཐ་ཤུ་ལ་ཁ་བྲལ། ག་ལབ་ན། ངས་ལབ་ཡིན་པ་མི་ཁ་ཟེར་མཁན་དེ་ཡོད་རེད། སྤྱི་ཚོགས་ལ་གྲབས་ཆག་མང་པོ་ཐོན་སོང་ན་མི་ཁ་བཟོ་གི་རེད་ད། ཧ་གོ་སོང་། མི་ཁ་བཟོ་གི་རེད་ལབ་ཀྱི་འདུག་ཨ། དེ་མི་ཁ་བཟོ་ཡ་བྱས་ཡོད་རེད། ཡིན་གཅིག་མིན་གཅིག་མི་ཁ་བཟོ་ཡ་ལས་དེ་མ་དགའ་ནི་གཅིག་པོ་མ་རེད། ཁ་ཤས་པས་སྙིང་རྗེ་དེ་རྗེ་དྲགས་ཡག་དེ་ཡག་དྲགས་ནས་ཨ་ནི་མི་གིས་ཨ་དེ་ཚོ་སྙིང་རྗེ་ཨ་ལ་ལབ་ནས་མི་ཁ་བཟོ་གི་ཡོད་རེད། ཧ་གོ་སོང་། སོ་སོ་ལ་མེད་མཁན་ཅིག་གིས་ཨ་ཕ་ང་ལ་ད་མེད་དེ་ཡིན་ན་ཕ་གི་ལ་ད་འདུག་ཨ། ཨ་ནི་ང་པས་དེ་ལ་སྙིང་རྗེ་པོ་མཐོང་གི་འདུག་ལབ་དུས་སྒང་ལ་ཨ་ནི་ཁྱེད་རང་ཚོ་མཉམ་དུ་རྐང་བཙུགས་ནས་ཨེ་ཊེཆ་མེན་ཊི་ཅིག་བཟོས་བཞག་དུས་སྒང་ལ་ཨ་ནི་དེ་གི་ཉི་མ་གཅིག་ན་ཉི་མ་གཅིག་ག་དུས་ཡིན་ནའི་བློ་ཕམ་དང་སེམས་པ་ལ་ན་དུས་སྒང་ལ་ཨ་ནི་ཁྱོད་རང་ཚོ་ལ་བསམ་བློ་བཏང་དུས་སྒང་ལ་ཁྱོད་རང་ཚོ་ལ་རང་དབང་མེད་པའི་གི་མི་ཁ་བཟོ་འགྲོ་གི་ཡོད་རེད། ཧ་གོ་སོང་། ང་ཚོ་མི་ཁ་འགྲམ་དུ་བསགས་ཀྱི་ཡོད་ཨ། རྒྱུ་མཚན་འོ་དེ་ལ་ཐུག་གི་ཡོད་རེད། དེ་ཡིན་དུས་སྒང་ལ་ང་ཚོ་གི་གྲབས་ཆག་ཐོན་རྒྱུ་དེ་བཞག་དགོས་རེད། དངོས་གནས་ང་རང་ཚོ་ཕ་མ་རྒན་པ་ཚོ་གིས་གསུང་གི་འདུག་ཨ། བབ་ཆེ་པོ་བྱེད་དགོས་རེད་ལབ་དེ། ད་ཐོན་ཡག་ཟེར་མཁན་དེ་ག་དུས་ཐོན་དགོས་རེད་ལབ་ན་སྤྱི་ཚོགས་ལ་དགོས་ཀྱི་འདུག་གནས་ཀྱི་འདུག་གོ་བ་ཅིག་སྤེལ་དགོས་ཀྱི་འདུག་ཨ་ནི་སོ་སོ་ལ་ཡོད་པའི་གི་ཤེས་བྱ་ཡོན་ཏན་དེ་མར་སྤུངས་དགོས་ཀྱི་འདུག་སྟོན་དགོས་ཀྱི་འདུག་མི་ལ་ལམ་སྟོན་བྱེད་དགོས་ཀྱི་འདུག་ལབ་ན་ཨ་ནི་ཐོན་ཡག་རེད་མ་གཏོགས་ངེད་ཀྱི་ནང་དང་ངེད་ཀྱི་ཁྲོམ་ལ་ནས་ཨ་ནི་གང་ག་སྟོན་ཡག་མ་རེད། འོ་དེ་འདྲས་བྱས་ཡོང་དུས་སྒང་ལ་མི་ཁ་བཟོ་གི་ཡོད་རེད། ཨ་ནི་ཞེ་དྲག་ཞེ་དྲག་ཕར་བཞག་སྟེ་ཁྱོད་རང་ཚོ་གི་རི་ལེ་ཤན་ལ་གཅིག་པུ་མ་རེད། སོ་སོ་གི་ལུས་ལ་ཨ་ནི་མི་ཁ་བཟོ་གི་ཡོད་རེད། སོ་སོ་གི་འཕྲོད་བསྟེན་སྒང་ལ་མི་ཁ་བཟོ་གི་ཡོད་རེད། ཧ་གོ་གི་ཡོད་ན། དེ་ཡིན་ཙང་གཟབ་གཟབ་བྱེད་དགོས་རེད་ལབ་དེ། གལ་ཆེན་པོ་གཅིག་འོ་དེ་ཆགས་ཀྱི་ཡོད་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་རིང་ཁ་སང་གཅིག་གིས་དྲ་རྒྱ་གི་བརྒྱུད་ལམ་དེ་ཨ་ནི་སྐད་ཆ་བཤད་ས་གི་བརྒྱུད་ལམ་ནང་བཞིན། དྲི་བ་དྲིས་ལན་བསྐུར་ས་གི་བརྒྱུད་ལམ་ནང་བཞིན། ཨ་ནི་གཅིག་གིས་བཤད་གཉིས་ཀྱིས་བཤད། ཨ་ནི་གང་ག་གིས་བཤད་ཡོང་དུས་སྒང་ལ་ཨ་ནི་བད་ཀོ་ར་ཐུག་པ་བག་དུས་ནང་བཞིན་འཁོལ་ནས་ཨ་ནི་བད་ཀོ་ར་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བ་མང་པོ་ཅིག་སྒང་ལ་ཨ་ནི་རྐང་བཙུགས་ནས་དཀྲུག་གི་འདུག་ཨ། དེ་ཡག་རྟགས་རྩ་བ་ཉིད་ནས་མི་འདུག་བསམ་བློ་བཏང་རོགས་གྱིས། རྒན་པ་ཡིན་ན་ཡིན། ཆུང་བ་ཡིན་ན་ཡིན། རེད་བ། ཆབ་སྲིད་ཀྱི་སྒང་ནས་བཤད་ཀྱི་ཡོད་ན་འདྲ། ད་ག་རྩ་ར་མ་ར་བི་ལོ་གར་དེ་འདྲ་ཡིན་པ་ཡིན་ན་ཡིན། གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད། ད་ཡིན་པ་རེད། སོ་སོ་གི་ཚོང་དང་སོ་སོ་གི་ཅིག་ལས་འགུལ་དང་དེ་འདྲའི་སྒང་ལ་ཁྱབ་བསྒྲགས་བྱེད་ཡ་དེ་ཚོ་དེ་འགྲིག་གི་ཡོད་རེད་དེ། ཡིན་ན་ཡང་དེ་འདྲའི་རང་མ་རེད། སྤྱི་ཚོགས་ནང་ལོགས་ལ་གང་བྱུང་མང་བྱུང་གང་ག་བཤད་བཞག་ཡ་ཇོ། ཕྱོགས་གཅིག་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་མཁན་འདུག་ལབ་གོ། འདུག་ལབ་པ་ནང་བཞིན་གྱི་དཀྲུག་ཤིང་རྒྱག་མཁན་འདི་དང་འདི་དང་འདི་དང་འདི་རེད་ད། འདི་ཚོ་ཅེ་ནལ་འདི་དང་འདི་དང་འདི་རེད་ད། འདི་ཚོ་གི་དཀྲུག་ཤིང་རྒྱག་གི་རེད་ད། འདི་ཚོ་གི་ང་རང་ཚོ་པར་སོ་ནལ་ལའིཕ་ཅིག་ཡིན་ན་ཡང་ཁྱེད་ནི་ཆབ་སྲིད་ནང་ལ་ཏག་ཏག་བཏང་གི་རེད། མི་གཅིག་གིས་གཅིག་ལ་ཏོག་ཙམ་མ་འགྲིག་པ་ཅིག་བཤད་པ་ཡིན་ན་དེ་ཆབ་སྲིད་ནང་ལ་ཁྱེད་ནི་ཡང་ཏག་ཏག་བཏང་གི་རེད། མེད་པ་ཅིག་གང་ག་བཤད་ཡོང་གི་རེད། ལབ་ཡ་ལ་ཁོ་དར་ནག་རེད། ཁོ་ཚོ་གང་ག་དར་ནག་རེད་ལབ་ལབ་གོ། དར་ནག་སུ་རེད་ལབ་པ་ཡིན་ན་དར་ནག་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་ག་རེ་ཟ། ཟམ་གདོང་རིན་པོ་ཆེ་དང་ཨ་ནི་དགའ་ལྡན་ཕོ་བྲང་དང་ལ་རྒྱབ་སྐྱོར་བྱེད་མཁན་དང་བོད་མི་སྒྲིག་འཛུགས་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གང་ག་དར་ནག་རེད་ལབ་གོ། དེ་དར་ནག་མ་རེད་ད། དེ་ང་རང་ཚོ་བོད་མི་རིགས་ཡིན་པ་ཙམ་གྱིས་ང་རང་ཚོ་གི་ག་རེ་སྲུང་སྐྱོབ་བྱེད་དགོས་ཡ་དེ་སྒང་ལ་ང་ཚོས་སྲུང་སྐྱོབ་བྱེད་དགོས་རེད། ཧ་གོ་སོང་། དེ་དར་ནག་རེད་ལབ་ནས་དར་ནག་ལབ་ནས་ཚིག་བེད་སྤྱོད་བཏང་མཁན་དུ་རེ་ངན་ཚིག་ཞིག་འདུག་ཨ། ངན་པ་ལགས་སོ་ངན་པ་ལགས་སྤྲད་དང་བཅུ་བཞི་སྒང་འགྲོ་དང་དེ་ཚོ་འདུག་ཨ། ཁོ་རང་ཚོ་གི་བཤད་སྟངས་ལ་བལྟ་བ་ཡིན་ན། ཁོ་རང་ཚོ་དེ་ག་རེ་ཆགས་ཡོད་ལབ་ན་ཊེ་རེ་ཊར་ཆགས་ཡོད། ཊེ་རེ་ཊར་ཧ་གོ་སོང་ཨ། རྒྱ་མི་གི་རྒྱུག་ཁྱི་ཆགས་ཡོད་རེད། ང་ཚོ་བོད་པ་ལ་མོ་གོ་ངེས་ཅིག་ཆགས་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ག་ལབ་དགོས་རེད། བོད་ནང་ནས་ཟིང་ཟིང་ལ་ཡར་ཡོང་ནས་ང་ཚོ་བཙན་བྱོལ་ནང་ལ་མ་སྐྱིད་པ་བཟོ་མཁན་ཅིག་འོ་འདི་གི་རིགས་ནང་ཚུད་ཀྱི་ཡོད་ཁོ་ཚོ། ཧ་གོ་སོང་། ཨིན་ཝེ་ཌར་ལབ་ཡོད་དེ་ཚོ་ལ། འོ་རྒྱ་མི་གིས་ང་ཚོ་བོད་ནང་ལོགས་ལ་ཨིན་ཝེ་ཌ་བྱེད་པ་ནང་བཞིན་ཁོ་ཚོ་གིས་ང་ཚོ་བཙན་བྱོལ་ནང་ལོགས་ལ་ཨིན་ཝེ་ཌ་བྱེད་ག་ཡོང་གི་ཡོད་རེད། བོད་ནང་ལོགས་ལ་འཛུལ་ནས་མ་འདང་ནས་བཙན་བྱོལ་ནང་ལ་ཡོང་ནས་ང་ཚོ་ཨིན་ཝེ་ཌ་བྱེད་ག་སླེབས་ཀྱི་ཡོད་རེད་ད། ང་ཚོ་གྲོས་ཚོགས་དེ་ཇག་པ་རྒྱག་ག་སླེབས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། འོ་དེ་འདྲས་ཀྱི་སྒང་ལ་ཨ་ནི། ཁོ་ཚོ་གིས་དེ་འདྲས་ཅིག་བཤད་ནས་འགྲོ་བསྡད་དུས་སྒང་ལ་ང་རང་ཚོ་ཟོན་བྱེད་དགོས་ཀྱི་ཡོད་རེད། དེ་ཚོ་གི་ཁ་ནས་བཤད་པ་ཙམ་ལ་དེ་ཚོ་གི་བེད་སྤྱོད་ལོག་པ་བཏང་བ་ཙམ་ལ་ད་ད་རིང་ཁྱོད་རང་ཡང་ཕ་གི་ལ་བེད་སྤྱོད་བཏང་གི་འདུག་ཨ་ལབ་ནས་ཨ་ནི་ཞྭ་མོ་ནག་པོ་ཅིག་གཡོག་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་ཚོད་ཟིན་དགོས་ཀྱི་ཡོད་རེད། དེ་འདྲས་བྱེད་ཀྱི་རེད། ང་ཚོ་ཧ་གོ་གི་ཡོད་རེད། དེ་འདྲས་བྱེད་ཀྱི་འདུག་ལབ་ནས་ང་ཚོ་ཧ་གོ་གི་ཡོད་རེད། རྐང་བཙུགས་ང་ཚོ་ལོ་4་དེ་ནང་ལོགས་ལ་ང་ཚོ་གི་དེ་ག་ཚོད་བཤད་ནས་ལབ་ཚར་བ་རེད། དེ་འདྲས་ད་ལྟ་བར་དུ་ང་རང་ཚོ་གང་ག་རྡོག་རྩ་གཅིག་སྒྲིལ་སྒང་ལ་བབས་ནས་ཨ་ནི། བབས་ས་ལ་བབས་བཤད་ས་ལ་བཤད་བྱས་ནས་འགྲོ་བསྡད་ཀྱོག་གི་མི་ལ། ཨ་ནི་ད་རིང་ཁྱོད་རང་ལ་ཕ་གིར་བེད་སྤྱོད་བཏང་གི་འདུག་ལབ་ནས་ཞྭ་མོ་ནག་པོ་ཅིག་གཡོག་བཞག་པ་ཡིན་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མ་རེད། ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མ་རེད། དེ་འདྲས་ལ་དངོས་གནས་བསམ་བློ་བཏང་རོགས་བྱེད། ཁྱེད་རང་ཚོ། དེ་འདྲས་གང་བྱུང་མང་བྱུང་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་དངོས་ཡོད་གནས་ཚུལ་ལ་ཁྱོད་རང་ཚོ་གིས་ ག་རེ་མིང་གཞུང་ཚོགས་པ་ཅིག་ཡིན་པ་ཡིན་ན་ཚོགས་པ་ཅིག་གི་མིང་འཁྱེར་ནས་ད་ག་རང་གི་ཚོགས་པ་སྒང་ལ་ཁྱེད་རང་ཚོ་གི་ལས་འགུལ་འདི་དང་འདི་སྤེལ་གྱི་ཡིན་ལབ་ནས་མི་མང་ལ་བཤད་ཚར་བའི་རྗེས་ལ་ད་ག་གི་ཚིག་ལ་སོ་སོ་མ་གནས་པ་བྱས་ཨ་ནི་མི་གཞན་པ་ལ་ཨ་འདྲས་ཞྭ་མོ་གཡོག་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་དེ་འདྲས་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་འདི་ཕྱོགས་གཅིག་ནས་ངན་པ་ལག་སོང་ངན་པ་ལག་སྤྲད་ཀྱི་དཀྲུག་གི་ཡོད་རེད། ཕྱོགས་གཅིག་ནས་ང་རང་ཚོ་ང་རང་ཚོ་ནང་ལོགས་ལ་དཀྲུག་གི་འདུག་བ། དེ་ཡག་པོ་མི་འདུག་དེ་བསམ་བློ་བཏང་དགོས་ཀྱི་འདུག་དེ་རང་འགན་ཆེན་པོ་རྐྱང་རྐྱང་བྱས་སོ་སོ་གཅིག་པོ་ཡིན་ལབ་ནས་དེ་འདྲས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། ཨ་ནི་སྤྱི་བཏང་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ། ཁམས་པ་འགྲིག་གི་མི་འདུག་ཁམས་པ་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད། ད་ཁམས་པ་འགྲིག་གི་མི་འདུག་ལབ་ཀྱི་ལབ་ཀྱི་ལ། ང་ཁམས་པ་ཡིན། ང་ཚོ་ཚང་མ་གཅིག་པ་མ་རེད་ཟེར་ནས་ཁམས་པ་ཁ་ཅིག་གི་ངོ་འཁྱེར་ནས་བཤད་ཡོང་མཁན་དེ་ཚོ་ལ་ཞྭ་མོ་ནག་པོ་རྐྱང་རྐྱང་བཅུག་པ་ཡིན་ན་ཨ་ནི་དེ་དངོས་གནས་ཆོལ་ཁ་གི་སྐད་ཆ་རང་ཆགས་ཀྱི་འདུག་བ། དེ་འདྲས་མ་བྱེད་རོགས་བྱེད། དེ་འདྲས་བྱས་པ་ཡིན་ན་རྩ་བ་ཉིད་ནས་ཡག་པོ་ཡོང་གི་མ་རེད། དྲང་པོ་བཤད་པ་ཡིན་ན་ལས་འགུལ་ག་རེ་དང་ག་རེ་སྤེལ་དུས་སྒང་ལ་ང་ཚོ་ཚང་མ་མཉམ་དུ་ཡོད་ཀྱི་ཡོད་ཀྱི་ལ་ད་རིང་འགྲོ་ནས་ཕ་གི་མཐའ་མ་ལ་སླེབས་དུས་སྒང་ལ་ཨ་ནི་ཕར་གཅིག་ལ་འབུད་རྒྱག་སྤུ་གཉིས་ལ་འབུད་རྒྱག་སྤུ་བྱེད་དུས་སྒང་ལ་ཨ་ནི་དེའི་བད་ཁོ་རང་དབུས་གཙང་གཅིག་པོ་གི་གནས་སྟངས་འདྲ་བོ་དབུས་གཙང་མ་གཏོགས་ཨ་ནི་བོད་མི་སྒྲིག་འཛུགས་ལ་དགའ་མོས་བྱེད་ཀྱི་མེད་ད། དབུས་གཙང་མ་གཏོགས་འཇོན་གྱི་མེད་པའི་གི་སྐད་ཆ་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད་དེ། དེ་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མ་རེད། ངས་ལབ་སོང་ང་ཚོ་གི་ཁམས་པ་ལ་སྣ་ཁུག་ལ་མཛུབ་གུ་བཙུགས་འོང་ནས་བཤད་ཐུབ་ཀྱི་ཡོད་ན། ང་ཚོ་གཞན་པ་ལ་བཤད་དེ་བཤད་ཆབ་སྲིད་སྒང་ཐུག་གི་ཡོད་རེད་ད། ཆབ་སྲིད་སྒང་ཐུག་ཡོང་དུས་སྒང་ལ། ང་ཚོ་བོད་པ་ཟེར་མཁན་ཐ་སྙད་ཀྱི་འོག་ལ་མཉམ་དུ་ཐུག་དགོས་ཀྱི་ཡོད་རེད་མ་གཏོགས། ཁྱེད་རང་དང་ང་ལ་ནི། ང་ཚོ་དེ་ལ་འགྲན་བསྡུར་བྱེད་ག་སླེབས་ཀྱི་ཡོད་མ་རེད། ཆབ་སྲིད་སྒང་ཐུག་གི་ཡོད་རེད། དེ་འདྲའི་ཡིན་དུས་སྒང་ལ་ང་ཚོ་དངོས་གནས་གཅིག་གིས་གཅིག་ལ་བསམ་བློ་བཏང་ཤེས་ན་ཤེས་མི་རེད་མ་གཏོགས་དེ་འདྲའི་གི་མ་ཉེས་ཁ་གཡོག་རྐྱང་རྐྱང་གི་ཡན་ལག་བཙུགས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། འདིའི་ནང་ནས་ད་ལྟ་གཞི་རིམ་མི་མང་གི་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན། ཨོ་རྒྱན་སྟོབས་རྒྱལ་གྱིས་དོན་ཚན་འདི་འདི་རེད་འདི་འདི་རེད་འདི་འདི་རེད་ལབ་ནས་ཨ་ནི་དོན་ཚན་10་བཏོན་མཁན་དེ་པཱ་ལགས་འཇམ་དབྱངས་ལབ་མཁན་དེ་རེད་བ། དེ་ཁྱོད་རང་ཚོ་གཞི་རིམ་མི་མང་གི་ཚོགས་མི་ཅིག་རེད་བ། ཨ་ནི་ཁོ་རང་གིས་འདི་བཏོན་ཚར་བའི་རྗེས་ལ་ད་རིང་གི་ཉིན་མོ་ལ་འདི་དེ་ཨ་ནི་དྲང་པོ་ཡིན་དང་མེད་འདྲ་བོ་ཅིག་ཡིན་པ་ཡིན་ན། དང་པོ་ནི་ལག་པ་ག་རེ་བྱས་ནས་འཐམ་ཡིན། དང་པོ་ནི་སྤྱི་ཚོགས་ནང་ལོགས་ལ་ག་རེ་བྱས་ནས་བཀྲམ་ཡིན། པཱ་ལགས་འདི་གི་སྐད་ཆ་སྒང་ལ་ཆ་བཞག་གི་མེད་ཡིད་ཆེས་མེད་ལབ་པ་ཡིན་ན་དང་པོ་ནི་འདི་ཁྱོད་རང་ཚོ་གི་ཨ་ནི་སྤྱི་ཚོགས་ནང་ལོགས་ལ་རྡབ་རྡབ་བཏང་ཡག་གི་གནས་སྟངས་སྒང་ལ་ག་རེ་བྱས་ནས་བཀྲམ་ཡིན། འདི་ཨོ་རྒྱན་སྟོབས་རྒྱལ་གྱིས་བཤད་རྒྱུ་གི་དོན་ཚན་10་རེད་ལབ་ནས་ག་རེ་བྱས་ནས་བཀྲམ་པ་ཡིན། བཀྲམ་མཁན་ཁྱོད་རང་ཚོ་ཡིན་པ། དེ་གས་ལོ་བཞི་དེ་གི་ནང་ལོགས་ལ་བཀྲམ་ཚར་བའི་རྗེས་ལ་ད་རིང་གི་ཉིན་མོ་ལ་དེ་དཔང་རྟགས་སྟོན་ཤོག་ག་བ་ལ་ལབ་འདུག་ག་འདྲས་ལབ་འདུག་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བ། དེ་ལབ་མཁན་དེ་པཱ་ལགས་འཇམ་དབྱངས་རེད། པཱ་ལགས་འཇམ་དབྱངས་ཀྱི་སྐད་ཆ་དེ་ཁྱོད་རང་ཚོ་གི་སྐད་འཕྲིན་ག་བ་ག་ས་ལ་དཀྲུག་གི་ཡིན་པ། ངས་ལབ་ཡ་དེ་ད་ག་རང་རེད། སྐད་འཕྲིན་ཡིན་ན་རེད། དྲ་རྒྱ་ཡིན་ན་རེད། དེ་ཚོ་དགོས་ཡ་མི་འདུག་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མེད་པའི་གི་ཚོགས་པ་དེ་ཚོ་དགོས་ཡ་མི་འདུག་གནས་སྐབས་རིང་ལ་གང་ག་འཇམ་སིང་ངེ་བསྡད་ད། ཁ་དེ་ཏོག་ཙམ་ཚོད་ཟིན་ད། དེ་གྲབས་ཆག་ལབ་ཡ་དེ་ག་རེ་ལབ་ན། ཟིང་ལབ་ན་དོན་དེ་ངས་རེད་བ། ཟིང་ཡིན་པའི་གི་སྐད་ཆ་འདྲ་བོ་བྱས་ནས་ཅིག་ག་ལབ་དགོས་རེད། ཁོ་སྤོ་རོ་དཀར་པོ་འདྲ་བོ་བྱས་ཐོན་ཡོང་གི་འདུག་བ། དེ་ཚོ་སྤོ་རོ་དཀར་པོ་ཐོན་བཅུག་ད། མི་གིས་ལྟ་བཅུག་ད། ཨ་ནི་གཞི་ནས་སྤོ་རོ་དཀར་པོ་དེ་ལོག་ཙམ་ཐོན་ཡོང་གི་རེད་བ། དེ་མ་གཏོགས་ཚང་མ་གི་བག་ཐུག་ནང་བཞིན་འཁོན་ནས་ཡོང་ག་ཡིན་ན་ད་སུ་ཡིན་སུ་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཝའི་རལ་འགྲོ་བའི་སྐབས་ལ་གང་ག་ལོ་རྟ་རྒྱུག་རྒྱུག་ནང་བཞིན་བྱས་ནས་རྒྱུགས་སོང་བ། དེ་ནང་ལོགས་ལ་ང་ཚོ་འཇུ་ཐུབ་ཀྱི་མི་འདུག་བ། འོ་དེ་དང་གཅིག་པ་རེད་བ། ད་དུས་སྐབས་ལ་པཱ་ལགས་འཇམ་དབྱངས་པཱ་ལགས་ག་ས་པཱ་ལགས་བྱང་ཆུབ། སོ་རི། པཱ་ལགས་བྱང་ཆུབ་ཀྱིས་བཏོན་པ་རེད་ལབ་པ་ཡིན་ན། ཁོ་པཱ་ལགས་བྱང་ཆུབ་ཀྱིས་བཏོན་པ་ཡིན་ན་ད་རིང་གི་ཉིན་མོ་ལ་སྐད་ཆ་ད་ག་རང་བཤད་དགོས་རེད། པཱ་ལགས་བྱང་ཆུབ་ཁྱེད་རང་གིས་ད་རིང་གི་ཉིན་མོ་ལ་ཆོས་བརྒྱུད་སྤྱི་འཐུས་མི་དགོས། ཁྱོད་རང་སྐབས་གཅིག་ལ་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཀྱི་ཡོད་རེད། ད་རིང་གི་ཉིན་མོ་ལ་ཆོས་བརྒྱུད་སྤྱི་འཐུས་མེད་ན་འགྲིག་གི་མེད་པའི་སྐད་ཆ་བཤད་ཀྱི་ཡོད་རེད། ཨ་ནི་ཨོ་རྒྱན་སྟོབས་རྒྱལ་གྱིས་ཡི་གེ་དོན་ཚན་10་བཏོན་མཁན་དེ་ཁྱོད་རང་མ་རེད་པས། ཨ་ནི་ཁྱོད་རང་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་ཡས་ཀྱི་འཆར་གཞི་ཅིག་རེད་པས། ཁྱོད་རང་མི་རྒན་པ་ཅིག་རེད་ལབ་ནས་ང་ཚོ་གིས་ཁྱོད་རང་ལ་མཉམ་དུ་མཉམ་དུ་སྐད་ཆ་བཤད་འགྲོ་གི་འགྲོ་གི་འགྲོ་གི་ལ་ཁྱོད་རང་གང་བྱུང་མང་བྱུང་ཅིག་ཁྱོད་རང་བཤད་ཡ་རེད་པས་ལབ་ནས་ཕར་ལབ་དགོས་རེད་བ། ཕར་མཛུབ་གུ་བཙུགས་དགོས་རེད་བ། དེ་མི་རྒན་པ་ཡིན་པ་ཙམ་ལ་ང་དཀའ་ལས་རྒྱག་ཡིན་ལབ་ནས་ང་དཀའ་ལས་རྒྱག་ཡིན་ལབ་ནས་གང་བྱུང་མང་བྱུང་བཤད་ཡ་འགྲིག་གི་ཡོད་མ་རེད་བ། དེ་འདྲ་ཡིན་ན་ད་རིང་ཚེ་ལྷ་ཡ་དཀའ་ལས་རྒྱག་གི་འདུག་བ། མོ་ཡ་གང་བྱུང་མང་བྱུང་བཤད་ན་འགྲིག་གི་ཡོད་མ་རེད་བ། འདི་བྱས་ནས་ང་ཚོ་དེ་གཞི་རིམ་མི་མང་གི་གནས་སྟངས་ཤིག་འདུག་ཨ། དེ་ངན་པ་ལགས་སོ་ངན་པ་ལགས་ཀྱི་One Tibet Channel དང་དེ་ཟོང་རོ་གཏོར་མ་གཏམ་ཚེ་ལུང་རྟོགས་འདྲ་བོ་དེ་ཚོ་ཁྱོད་རང་ཚོ་ཨ་ནུ་ཐང་དང་ཁྱོད་རང་ཚོ་སྐད་ཆ་བཤད་ཡ་ཅི་ཡང་ལྷག་མེད། ཁྱོད་རང་ཚོ་ཁ་ཁར་གྱི་བཙུམ་ནས་བསྡད། ཁྱེད་ཚོ་སྐབས་གཅིག་ལ་ང་ལ་གཞི་རིམ་མི་མང་གི་གཅིག་བྱེད་ཀྱི་ཡོད་རེད། གཉིས་བྱེད་ཀྱི་ཡོད་རེད། གཞི་རིམ་མི་མང་ནང་ལ་ཡོད་རེད་ལབ་ལབ། ང་མེད། ང་གཞི་རིམ་མི་མང་ནང་ལ་མེད། ཡིན་ན་ཡང་ང་མ་གིར་འགྲོ་དུས་སྒང་ལ་གཞི་རིམ་མི་མང་ནང་ལོགས་ལ་ལས་འགུལ་སྤེལ་དུས་སྒང་ལ་ང་ཕར་ཕྱིན་ནས་ཁོ་རང་ཚོ་ནང་ལོགས་ལ་ཕར་འཛུལ་འཛུལ་བྱས་ཡིན། ག་ཅི་ལབ་ན་ང་རང་གི་ལས་འགུལ་དེ་སྤེལ་བ་ཡིན་ན་ཁོ་ཚོ་གི་ལས་འགུལ་སྤེལ་ཡ་དེ་ལ་གནོད་པ་བྱུང་གི་འདུག་ཨ་བསམ་ནས། ང་མི་གཅིག་རེད་བ། ཁོ་ཚོ་མི་མང་གི་ལས་འགུལ་རེད་བ་ཟེར་ནས་ང་ཕར་སྒང་ལ་མཉམ་ཞུགས་བྱས་ནས་འགྲོ་དུས་སྒང་ལ་ངས་ག་རེ་ག་རེ་མཐོང་བ་དེ་ངས་ཧ་གོ་གི་ཡོད། དེ་ངས་བཤད་དགོས་ཀྱི་མ་རེད། ཧ་གོ་སོང་ཨ། ངས་བཤད་དགོས་ཀྱི་མ་རེད་ཁྱེད་ཚོ་ལ། ཁྱོད་རང་ཚོ་དྲན་ཏེ་ཇུས་གཏོགས་བྱས་ཁོ་རང་ལྷག་ཡོད་མ་རེད། ཁྱོད་རང་ཚོ་ཉ་དང་ཉུང་མ་གང་ག་སྤྲད་ནས་ང་ཡང་གཞི་རིམ་མི་མང་རེད། ཁོ་ཚོ་གཞི་རིམ་མི་མང་གི་ཆབ་སྲིད་ནག་པོ་འདི་རེད། དར་ནག་ཚོགས་པ་རེད། གང་བྱུང་མང་བྱུང་བཤད་མཁན་དེ་ཁྱོད་རང་ཚོ་ཡིན་པ། ཁྱོད་རང་ཚོ་སོ་སོ་གི་སྐད་ཆ་ལ་ཆ་བཞག་ཡ་མེད་དུས་གང་ལ་ད་རིང་གི་ཉིན་མོ་ལ་གཞི་རིམ་མི་མང་ནང་སྒོ་ནང་སྒོ་ལ་ཨ་ནི་གནས་སྟངས་མཐུན་གྱི་མི་འདུག་ལབ་པ་ཡིན་ན། ཨ་ནི་འདི་སྒང་ལ་ཆབ་སྲིད་ཀྱི་རྣམ་པ་འདྲ་བོ་ཅིག་འཁྱེར་ནས་བེད་སྤྱོད་ལོག་པ་ལ་བཏང་པ་ཡིན་ན་འདི་ཁྱོད་རང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དར་ནག་ཚོགས་པ་རེད་འདུག་དང་རེད་མི་འདུག་སྲིད་སྐྱོང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་རེད་འདུག་དང་རེད་མི་འདུག་ཁྱེད་རང་ཚོ་འདི་ནས་ཧ་གོ་གི་རེད། ག་ལ་ནི་གཞི་རིམ་མི་མང་ནང་སྒོ་ལ། ཁོ་རང་ཚོ་མི་ཁག་གཉིས་ལ་འགྲོ་ནས་སྐད་ཆ་དེ་མཐུན་གྱི་མི་འདུག་ལབ་པ་ཡིན་ན་དེ། དར་ནག་ཚོགས་པ་ལ་ནི་ཡི་གེ་སྒང་ནས་འགོ་ཁྲིད་ནས་བཟོ་རྒྱུ་གི་ཚོགས་པ་ཅིག་མ་རེད། དེ་མི་མང་རང་གི་སོ་སོ་གི་ངོས་ནས་བཟོས་བཞག་རྒྱུ་གི་ཚོགས་པ་ཡིན་པ་གི་རྟགས་དེ་འདི་རེད་ད། ད་རིང་གི་ཉིན་མོ་ལ་སྤྱི་ཚོགས་ནང་ལོགས་ལ་ཁོ་རང་ཚོ་ག་རེ་དང་ག་རེ་གི་སྒང་ལ་མ་མཐུན་པ་ཡིན་ན་སྐད་ཆ་ཚིག་གནས་ཀྱི་མི་འདུག་ལབ་ནས་མཐུན་གྱི་མི་འདུག་ལབ་པ་ཡིན་ན་དེ་ཁོ་རང་ཚོ་མི་སྒེར་གྱིས་བཟོས་པའི་གི་ཚོགས་པ་ཅིག་ཡིན་དུས་སྒང་ལ་ཁྱོད་རང་ཚོ་འདི་གང་ག་ཁྱེར་ནས་ཡི་གེ་སྒང་ལ་ཡར་ལ་བཙུགས་ཆོག་གི་མ་རེད། ཧ་གོ་སོང་ཨ། དེ་གཙང་མ་ཆགས་པར་གདའ། ཧ་གོ་གི་ཡོད་ན། ཁྱེད་རང་ཚོ་མ་ཉེས་ཁ་གཡོག་བྱས་གར་འཇུག་མ་འཇུག་བཤད་ནས་དར་ནག་དང་དར་ནག་ལབ་ཀྱི་འདུག་བ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཀླུ་མཁར་བྱམས་ཀྱིས་ལོ་5་ཙམ་ལོ་10་ཙམ་སྔོན་ལ་ཁོ་སྲིད་སྐྱོང་ལངས་ཀྱི་ཡིན་ལབ་དུས་སྒང་ལ་ཁོས་བཤད་ཀྱི་འདུག་ཨ། ག་རེ་ཟ་དེ་ཨོ་རྒྱན་སྟོབས་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་དུས་སྒང་ལ་ཁོས་བཤད་ཀྱི་འདུག་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་དགོས་རེད། དམངས་གཙོ་ཟེར་མཁན་དེ་ཨ་ནི་མི་སྒེར་འོག་ལ་ཨ་ནི་མི་ཆུང་བ་ཅིག་གིས་ཨ་ནི་རྒན་པ་ཅིག་ལ་བཤད་པ་ཡིན་ན། མི་ཆུང་བ་ཅིག་ལ་བཤད་པ་ཡིན་ན། རྒན་པ་ཅིག་ལ་བཤད་པ་ཡིན་ན། མི་མང་གིས་ཁོང་ཚོ་ལ་ཐུབ་ཚོད་བཏང་ག་སླེབས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ལབ་ནས་ཁོས་བཤད་ཀྱི་འདུག་ཨ། འོ་དེ་བཤད་ཡ་དེ་ཁོས་ག་དུས་བཤད་ལབ་ན་ཨོ་རྒྱན་སྟོབས་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་པའི་སྐབས་དེར་བཤད་པ་རེད་བ། དེ་འདྲས་བཤད་ཡོང་དུས་སྒང་ལ་སྐད་ཆ་ཆབ་སྲིད་ཀྱི་སྒང་ལ་ཡིན་ན་རེད། ང་ཚོ་སྤྱི་ཚོགས་ཀྱི་སྒང་ལ་ཡིན་པ་ཡིན་ན་རེད། ག་རེ་དེ་ག་རེ་སྒང་ལ་ཡིན་པ་ཡིན་ན་རེད། ཁོས་བཤད་དེ་ཏག་ཏག་བསྡད་ཡོད་རེད། ཡིན་ན་ཡང་མེད་པ་དེ་ཡིན་པ་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་དུས་སྐབས་ལ་ཡིན་ན་ཡང་ཨོ་རྒྱན་སྟོབས་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་ལགས་ལ་མཚན་སྨད་ཞུ་དགོས་ཡ་གི་དེ་འདྲའི་ལས་ཀ་རྒྱལ་བ་རིན་པོ་ཆེ་གིས་ག་རེ་བྱས་ཡོད་རེད། ཁོས་ཀྱིས་དེ་འདྲའི་མཛུབ་གུ་བཙུགས་དགོས་ཡ། ཁོ་ཁོ་རང་མ་འཇོན་ཕྲག་དོག་གིས་བཏུམས་བསྡད་དུས་སྒང་ལ་ཁོས་ཀྱིས་དེ་འདྲ་བཤད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་མིན་པ་ཅིག་བཤད་ཀྱི་འདུག་ལབ་ནས་ཨ་ནི་མི་མང་གིས་ཁ་གཏད་བཅག་པ་རེད་བ། དེ་མི་མང་ཁོ་རང་ཚོ་ལ་རང་དབང་ཡོད་རེད་བ། ཧ་གོ་སོང་། ང་ཚོ་སྤྱི་ཚོགས་ནང་ལ་བལྟས་པ་ཡིན་ན། མི་མང་དེ་ཚོ་བ་དེ། རྒྱལ་བ་རིན་པོ་ཆེ་ལགས་ལ། མི་གཅིག་གིས་གཅིག་ལབ་སོང་ལབ་ནས་དེ་ལ་ཨབ་ཀ་འགྲོ་གི་རེད། འགྲིག་གི་ཡོད་རེད། ཡིན་ན་ད་རིང་ཚེ་ལྷ་ལ་བརྙས་བཅོས་བཤད་ཀྱི་འདུག་ལབ་དུས་སྒང་ལ་དེ་ལ་ཁྱེད་རང་ཚོ་རྒྱབ་སྐྱོར་ལངས་ཀྱི་ཡོད་པས། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ང་ལ་བརྙས་བཅོས་བཤད་ཀྱི་འདུག་ལབ་དུས་ཁྱོད་ཚོ་ལངས་ཀྱི་ཡོད་པས། ལབ་ཡ་ལ་ད་ང་སཔོར་ཊི་བྱེད་ཀྱི་ཡོད་ལབ་མཆན་རྒྱག་གི་རེད། གཅིག་ལབ་ཀྱི་རེད། ཡིན་ནའི་དེ་ལག་ལེན་ལ་བསྟར་དགོས་རེད་མ་གཏོགས་ད་ག་ཚོད་ཁ་གི་གཅིག་པོ་བཤད་ན་འགྲིག་གི་ཡོད་མ་རེད་མི་མང་། ང་ཚོ་དམངས་གཙོ་དེ་བེད་སྤྱོད་གཏོང་དགོས་ཀྱི་རེད། དེ་ང་རང་ཚོ་མི་རེ་རེ་གཉིས་གཉིས་ཀྱིས་འགན་འདི་བཞེས་ནས་ཕ་གི་བདེ་སྲུང་ལ་ཡིན་ན་རེད། པུ་ལིས་ལ་ས་གནས་ཁག་གི་པུ་ལིས་ལ་ཡིན་ན་རེད། ས་གནས་ཁག་གི་འགོ་འཛིན་ལ་ཡིན་ན་རེད། དེ་བ་སྤྱི་འཐུས་ལ་ཡིན་ན་རེད། དེ་ཚོ་ལ་ང་ཚོ་གིས་དེ་གང་ག་སྐད་ཆ་དེ་བཤད་དགོས་ཀྱི་རེད། མ་བཤད་ཡིན་ཙང་ཨ་ནི་དེ་གང་ག་ནོར་མལ་ཆགས་འགྲོ་གི་རེད། གང་ག་འགྲིག་འགྲོ་གི་རེད། ད་ཕྱི་ལོགས་ནས། ཕྱི་ལོགས་རྒྱ་གར་གྱིས་བོད་པ་ལ་གཅིག་ལབ་སོང་ལབ་ན་ང་ཚོ་བོད་པ་ལ་བརྙས་བཅོས་བྱས་སོང་ལབ་རེད། ཕྱི་ལོགས་མི་གཅིག་གིས་ཆོ་མི་སྐྱོ་སེ་ལི་བི་རི་ཊི་གཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་སོང་། ཨོ་འདི་གིས་འདི་འདྲ་བཤད་སོང་ལབ་རེད། པན་ཇ་བི་གཅིག་གིས་རྒྱལ་བ་རིན་པོ་ཆེ་ལ་འདི་འདྲ་བཤད་སོང་ལབ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གུ་རི་གན་གྱིས་རྒྱལ་བ་རིན་པོ་ཆེ་ལ་ག་རེ་ག་རེ་བཤད་ཀྱི་འདུག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁམས་ཕྲུག་དེ་ཚོ་གིས་ག་རེ་ག་རེ་བཤད་ཀྱི་འདུག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་འགའ་ཤས་ཅིག་གིས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་གི་འདུག་རྒྱལ་བ་རིན་པོ་ཆེ་གི་ཞབས་ལ་ཟིན་ནས་མར་འཐེན་གྱི་འདུག་ཨ་ནི་ད་ག་གཅིག་པུ་ཚད་ཀྱི་མ་རེད། བོད་པས་ཀྱིས་བོད་པ་ལ་བརྙས་བཅོས་བཤད་ཀྱི་འདུག་ལབ་དུས་སྒང་ལ་ཚང་མ་གི་ཁ་ལ་སྒོ་ལྕགས་བརྒྱབ་བསྡད། ཨེ་ཁྱེད་རང་བྱེད་སྟངས་འགྲིག་ཡོད་མ་རེད། ད་ཁྱེད་རང་གིས་ཚེ་ལྷ་ལ་ག་རེ་བྱས་ནས་བརྙས་བཅོས་བཤད་ཡིན་ལབ་ནས་ཅིག་དོན་དུ་དགོས་ཡོད་མ་རེད། ཧ་ལས་པའི་གི་ཐབས་སྐྱོ་བོ་རེད་བ། ད་གཞུང་འབྲེལ་མེད་པའི་ཚོགས་པ་འདི་ག་མང་པོ་ཡོད་ལབ་ཀྱི་ཡོད་རེད། ད་རིང་གི་གནས་སྟངས་ལ་ཚེ་ལྷ་གིས་འདི་ག་བི་ཌི་ཡོ་ནང་ལ་བཟོས་ནས་མར་བཏོན་ཚར་དུས་སྒང་ལ་ཁྱོད་རང་ཚོ་ཨམ་ཅོག་ཀྲོང་ཀྲོང་ཆགས་དགོས་ཀྱི་ཡོད་རེད་ད། འཛམ་བུ་གླིང་གིས་ལྟ་གི་ཡོད་རེད་ད། ད་ཁྱོད་རང་ཚོ་ཞལ་འདེབས་ལ་རྐྱང་རྐྱང་། ག་ལབ་དགོས་རེད། གནས་ཆགས་ནས་བསྡད། ཞལ་འདེབས་རྐྱང་རྐྱང་ཟས་ནས་ཕན་ཌིང་རྐྱང་རྐྱང་ཟ་ནས་བསྡད་ཡ་གི་བསྡད་ལོ་ལེ་ཅིག་འདུག་ཨེ། ཨིན་ཇི་དེ་ཚོ། ཨིན་ཇི་དེ་ཚོ་རྒྱ་གར་དང་རྡ་རམ་ས་ལ་དེ་བ་ལ་ཡོང་དུས་སྒང་ལ་སྐོར་ར་རྒྱག་དུས་སྒང་ལ་བོད་པས་ཀྱི་བོད་པ་ལ་ཐུབ་ཚོད་བཏང་རྒྱུ། ཨ་ནི་དེ་ནས་མ་ག་རེ་ཟ་དེ་ཡུ་ཊུབ་གི་སེ་ལི་བི་རི་ཊི་ཡིན་པའི་གི་རྣམ་པ་སྒང་ནས་ཕར་ཚུར་དམག་རྒྱག་རྒྱུ་དེ་འདྲ་མཐོང་བ་ཡིན་ན། སྤྱི་ཚོགས་འདི་ལ་བཟོ་ལྟ་མི་འདུག་ལབ་ནས་ཁོ་ཚོ་བསམ་གྱི་ཡོད་རེད། ད་ཁོ་ཚོ་ཁ་ནས་ལབ་ཀྱི་ཡོད་མ་རེད་མ་གཏོགས་ཁོ་ཚོ་ཁོག་པར་དྲན་གྱི་ཡོད་རེད། ཨ་ནི་དེ་ནས་ཁོ་རང་ཚོ་ལུང་པར་འགྲོ་ནས་དེབ་བྲིས། ཨ་ནི་ག་བ་ག་ས་ལ་བཤད་བྱེད་ཀྱི་འདུག་བ། ཨ་ནི་གཅིག་པ་གཅིག་རྐྱང་ང་རང་ཚོ་གི་དགོན་པ་ནང་ལོགས་ལ། གྲྭ་པ་ཨ་ནི་དང་བླ་མ་དང་དེ་ཚོ་གི་སྒང་ལ་ཡོང་། སྐོར་སྐྱོད་ལ་ཡོང་། ཨ་ནི་མགོ་ཚོས་ཡ་བྱས། ཨ་ནི་ཕ་ཁོ་རང་ཚོ་ལུང་པར་འགྲོ་དུས་སྒང་ལ་དེབ་བྲིས། ཨ་ནི་རྩོམ་བརྒྱབ། ཨ་ནི་འདྲ་མི་འདྲ་བཤད་བྱེད་ཀྱི་འདུག་བ། དེ་ཚོ་གང་ག་ཡོང་ས་དེ་ནས་རེད་ད། ཨ་ནི་གུ་ཡངས་དེ་ང་ཚོ་ནོར་ས་དེ་ག་བ་ནས་ནོར་རེད། ང་རང་ཚོ་གི་རྒྱུད་ནས་ནོར་རེད་བ། ང་རང་ཚོ་གི་སྤྱི་ཚོགས་དེ་གུ་ཡངས་དང་ལྷོད་ཡངས་ཚ་དྲགས་ནས་ཨ་ནོར་རེད་བ། དེ་ང་ཚོ་གི་ཨིན་ཇི་གཅིག་གིས་དེ་འདྲ་བྲིས་ཤག་ཁོ་ལབ་ཐུབ། ཁོ་དེ་འདྲ་བཤད་ནི་ལ་འགྲིག་གི་ཡོད་མ་རེད། འདི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་སྤྱི་ཚོགས་ཡར་རྒྱས་གཏང་གི་ཡིན་ལབ་ན། ཆུང་ས་ལ་ང་རང་ཚོ་གི་མིག་མཐོང་ས་ལ། ཨམ་ཅོག་གི་གོ་ས་ལ། གདོང་པ་གི་མདུན་ལ་ཡོད་ས་ལ། དེ་ཚོ་གང་ག་ལ་བཀར་དགོས་ཀྱི་རེད། ནོར་སོང་ན་ཨེ་ཁྱེད་རང་ནོར་སོང་ད་ལབ་ནས། དཔུང་བསྒྲིགས་ནས་སླེབས་དགོས་ཡ་ཡོད་མ་རེད། ཚང་མ་ལ་སོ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 ་བསམ་བློ་བཏང་ལབ་ཀྱི་འདུག་ཨ། Take your time to think on your own action. སོ་སོ་གི་བྱེད་སྟངས་ལ་ཏོག་ཙམ་བསམ་བློ་བཏང་། མི་རེད་བ། འགྱུར་བ་བཏང་ཡ་ཡོད་རེད་བསམ་ནས་ང་ཚོ་འདི་ལབ་ཀྱི་ཡོད་རེད། དེ་བྱས་ནས་སོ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 ་ལ་དུས་ཚོད་བཏང་ནས་འདི་ཚོ་གང་ག་གང་ལ་བསམ་བློ་བཏང་ནས་ཡག་པོ་བྱེད་ཀྱི་འདུག་ད་ནོར་འདུག་ད་ཧ་གོ་བ་ཡིན་ན། ཨ་ནི་སྤྱི་ཚོགས་ནང་ལོགས་ལ་གོམ་པ་བཙུགས་ནས་བཙུགས་ཆོག་ཡ་ཡོད་རེད། ཨ་ནི་འགྲོ་བ་མི་གི་ཐོབ་ཐང་རྩོད་ནས་རྩོད་ཆོག་ཡ་ཡོད་རེད། གཞན་མེད་ན་སོ་སོ་དེ་སྤྱོད་པ་ཡག་ད་ཅིག་སྡུག་རིང་ངན་ཚད་ཅིག་བྱས། ཨ་ནི་འགྲོ་བ་མི་གི་ཐོབ་ཐང་འདྲ་བོ་རྩོད་ཡོང་དུས་སྒང་ལ་ཞབས་འདྲེན་ངོ་ཚ་ཡ་མེད་རྒྱུ་པགས་པ་ཐུག་ག་ལ་ལས་འཇོག་ངོ་ཚ་ཡ་ཅི་ཡང་མི་འདུག་ལས་འཇོག་འོ་དེ་ཆགས་ཡོད་རེད། སོ་སོ་གི་བྱེད་སྟངས་ཅི་ཡང་ངོ་ཤེས་ཀྱི་ཡོད་མ་རེད། དེ་འདྲས་བྱས་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་མདང་དགོང་ཁ་སང་ཆུ་བཞི་སྒང་དྲུག་གི་སྡིངས་ཆ་ལ་བསྡད། བྱང་ཨ་རི་གི་ཆུ་བཞི་སྒང་དྲུག་གི་སྡིངས་ཆ་སྒང་ལ་སྤུ་གུ་གཅིག་གིས་བཤད་ཀྱི་འདུག་ཨ། ང་ཚོ་གནས་སྐབས་རིང་ང་ཁ་བཙུམ་ན་ཡག་པོ་འདུག་ལབ་ནས། རེད། ཁོས་གི་བཤད་རྒྱུ་འདི་གང་ག་ངོས་ལེན་ཡོད། དཔེ་ཡག་པོ་སྙིང་རྗེ་པོ། ཡིན་ནའི་འདི་ཁྱོད་རང་མི་གཅིག་གིས་བཤད་རྒྱུ་རེད། ཨ་ནི་ད་ག་འདི་གཅིག་པོ་ཚད་ཀྱི་མ་རེད། མི་ཁོག་པ་ནང་སུ་གས་ཐར་གྱི་མེད་དུས་སྒང་ལ། ཁྱེད་རང་གཅིག་གིས་ཡི་གེ་སྡིངས་ཆ་སྒང་ནས་བཤད་དུས་སྒང་ལ་དཔེ་སྙན་པོ་ཡོད་རེད། མི་གི་འོག་ནས་རྡོག་པ་རག་གི་རེད། ཡིན་ནའི་རྡོག་པ་རྒྱབ་མཁན་རེ་རེ་གཉིས་གཉིས་ཁོ་རང་ཚོ་ལ་སྐད་ཆ་དྲིས་དང་། ཁོ་རང་ཚོ་གིས་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་ག་ཚོད་བཙོངས་ཡོད། སྡུག་རིང་ངན་ཚད་ག་ཚོད་བྱས་ཡོད། སོ་སོ་ཁམས་པ་གི་མི་རིགས་རྐང་པ་ཟིན་ནས་མར་འཐེན་ཡོད་ཨ། སྒང་ལ་ལྟ་སོང་ན་ཟམ་གདོང་རིན་པོ་ཆེ་ནས་བྱས་ནས་མི་གི་འོག་ལ་ལྟ་སོང་ན་ང་ནས་བྱས་ནས་ང་ཚོ་གང་ག་རྐང་པ་ཟིན་ནས་མར་འཐེན་ཡོད་དུས་སྒང་ལ། ད་ཆུ་བཞི་སྒང་དྲུག་བཙོང་ན་ཚོ། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་ལབ་ནས་གང་ག་ཡར་སྦྱར་ནས་ད་ལྟ་འདི་སྒང་མཐུད་རྒྱག་ཡ་འདུག་ན་རྒྱབ། ཧ་གོ་སོང་ཨ། ག་ཚོད་མོ་གོ་ག་ཚོད་ལྕགས་མདུང་འཁྲབ་ནས་ཁྱོད་རང་ཚོ་ཕན་ཆད་ཐོགས་ཀྱི་མ་རེད། ཁྱོད་རང་ཚོ་སྤྱོད་པ་འདི་འདྲ་བོ་ཅིག་ཡོད་ཚར་བ་རྗེས་ལ་ག་བ་ཡིན་ནས་ཕན་ཐོགས་ཀྱི་མ་རེད། དེ་འོག་ལ་རྡོག་པ་རྒྱག་མཁན་དང་ཁྱོད་རང་ཚོ་ཞི་བུ་ཁ་ཆུ་བཞི་སྒང་དྲུག་ཡིན་ལབ་ཡ་དེ་མི་རེ་རེ་གཉིས་གཉིས་ཤོག་དང་ལབ་ཡིན་པ། ཁྱོད་རང་ཚོ་ཆུ་བཞི་སྒང་དྲུག་ཕ་རྒྱུད་མ་རྒྱུད་རིགས་རྒྱུད་ག་བ་ནས་ཁྲག་དང་སྣ་ཁུག་ཁྲག་དང་རུས་ཁོག་དང་ག་བ་ལ་ཐུག་འདུག་ང་ཚོ་ལྟ་དགོས་ལབ་ཡིན་པ། གཅིག་དོན་ཐུབ་ཡ་མི་འདུག་ཨ། ཡིན་ན་ཡང་ང་ཚོ་ད་རེས་གནས་སྟངས་ལ་ག་རེ་ཧ་གོ་རེད་ལབ་ན། ཕྱི་རྒྱལ་ཁབ་ནང་ལོགས་ལ་ཆུ་བཞི་སྒང་དྲུག་གི་ཤོག་གུ་སྒང་ལ་མི་འཛུལ་མཁན་མང་པོ་བྱུང་ཤག་དེ་ང་ཚོ་ཧ་གོ་རེད་ད། ཧ་གོ་ས། ཚོགས་པ་ཅིག་བཙུགས་ཡོད་ལབ་ནས་ཆུ་བཞི་སྒང་དྲུག་སྒང་ལ་རེ་ཇི་སི་ཊ੍ރེ་ཤན་ཡོད་པ་དེ་ཆུ་བཞི་སྒང་དྲུག་རྙིང་པ་སྒང་ལ་ཡོད་ཡིན་ཙང་ཁྱོད་རང་ཚོ་གི་དེ་ངོམ་སོ་ཅིག་འགྲོ་གི་ཡོད་རེད་བ། ཧ་ལས་པར་ད་འདི་ག་བྱས་ཚར་བ་རྗེས་ལ་ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་དངོས་གནས་བོད་རྩ་དོན་ལ་རྒྱལ་བ་རིན་པོ་ཆེ་གི་དགུང་ལོ་90་ཟིན་པའི་སྒང་ལ་ཁྱོད་རང་ཚོ་ལ་ཤ་ཚ་དང་སྙིང་རྗེ་དང་ཁྱོད་རང་ཚོ་བསམ་བློ་བཏང་ཡ་ཅིག་ཡོད་ལབ་པ་ཡིན་ན། ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་ལབ་ཡ་རེད། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་ལབ་མཁན་འདི། དགའ་ཤ་གཏམ་གྱི་ཐོག་ཐག་དགོངས་དག་ཞུ། ནུ་མེད་ལ་བཏང་གི་ཡིན་དང་མེད་ལབ་ནས་དྲི་བ་འདི་རེད། ཧ་གོ་སོང་ཨ། འདི་མ་བྱས་ན། ཁྱོད་རང་ཚོ་ག་ཚོད་ཤེས་མ་ཤེས་ཡོད་མ་རེད། གྲབས་ཆག་ག་ཚོད་དོན་མ་ཐོན་ཡོད་མ་རེད། རྡོག་པ་ག་ཚོད་རྒྱབ་མ་རྒྱབ་ཡོད་མ་རེད། སྤྱོད་པ་ངན་པ་བྱེད་མཁན་དེ་ཚོ་ཕྱོགས་གཅིག་ནས་བྱས་ཨ། སྡིངས་ཆ་སྒང་ལ་དོན་མཁན་དེ་གི་དྲག་རིགས་དྲག་ཚད་ཡག་རིགས་ཡག་ཚད་ག་ཚོད་ཤེས་མ་ཤེས་ཡོད་མ་རེད། དེ་ཀུན་དགའ་འཕྲིན་ལས་བྱེད་སྟངས་དང་གཅིག་པ་གཅིག་རྐྱང་རེད། མདུན་ནས་མི། བོད་མི་མང་མི་མང་བོད་པ་བོད་པ་ནི་ཁ་མ་སྤྲད་རོགས་བྱེད། བོད་པ་བོད་པ་ནི་རྒྱང་དུ་མ་བཏང་རོགས་བྱེད་ལབ་ནས་ཁོ་རང་གིས་ལབ་ཀྱི་ཡོད་རེད། དེ་དཀྲུག་ཤིང་གང་ག་རྒྱབ་མཁན་ཁོ་རང་ཚོ་རང་རེད། རྒྱབ་ལོགས་ནས་ཁོ་རང་ཚོ་རང་ལས་འགུལ་འདི་དང་འདི་ནང་བཞིན་ཅིག་སྤེལ་གྱི་ཡོད་རེད། ཧ་གོ་སོང་ཨ། ཁོ་རང་གི་སྐྱེ་དམན་ཡང་བྱས། བུད་མེད་བཙན་གཡེམ་བྱུང་སོང་ཨ་ཅག་ང་ལས་བྱུང་པ་རེད་ད། ཨ་ཅག་ཆུ་གི་ལབ་རྒྱུ་དེ་བདེན་པ་རེད་ད་ལབ་ནས་མཆན་རྒྱག་ནས་ལབ་ཀྱི་ལབ་ཀྱི་ལ་ཁྱོད་རང་ཁ་བཙུམ། ཁྱོད་རང་རྒྱབ་ལོགས་ལ་རྒྱ་མིའི་སོ་པ་ཡོད་རེད། མོ་ག་འདྲས་ཧ་གོ་རེད། དེ་བུ་མོ་དེ་གི་རྒྱབ་ལོགས་ལ་རྒྱ་མིའི་སོ་པ་ཡོད་བ། མོ་ག་འདྲ་བྱས་ནས་བུ་མོ་དེ་གི་ཁོག་པ་ནང་ལ་ཐར་བ་རེད། དེ་མཆན་བརྒྱབ་ནས། དེ་འདྲའི་གི་སྐད་ཆ་བཤད་ནས་འགྲོ་བསྡད་མཁན་ད་རིང་གི་བུད་མེད་ཚོགས་པ་གི་སྐབས་18 ནིའུ་ཡོག་ནིའུ་ཇེར་སི་གི་སྐབས་18ཀྱི་ཚོགས་གཞོན་ལ་ནི་འོས་ཤང་པ་ལས་རོ་སྐྱེ་དམན་མདོག་ཉེས་པོ་དེ་གི་དེ་འདྲས་ཅིག་བཤད་བཞག་དུས་སྒང་ལ། བསོད་ནམས་ལྷ་མོ་ལབ་མཁན་དེ་གི་དེ་འདྲས་ཅིག་བཤད་བཞག་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཚོ་འདྲ་བོ་དེ་བུད་མེད་ཚོགས་པ་རྩོད་ལེན་བྱེད་དགོས་ཡ་ལོ་ལ་ལོ་ཡ་ཅན་རེད་པས། དྲི་བ་རེད་འདི། དེ་འདྲའི་འདྲ་བོ་རྐྱང་རྐྱང་ཡོད་དུས་སྒང་ལ་ཁྱོད་རང་ཚོ་གནས་སྐབས་རིང་ལ་ཆབ་སྲིད་ནག་པོ་འཁྲབ་ཀྱི་ཡོད་རེད་མ་གཏོགས་དེ་ཁ་སྙན་པོ་ག་ཚོད་བཤད་མ་ཤེས་ཡོད་མ་རེད། ཧ་གོ་སོང་ཨ། ཁ་སྙན་པོ་ག་ཚོད་བཤད་མ་ཤེས་ཡོད་མ་རེད། ཟོན་བྱེད་དགོས་ཀྱི་ཡོད་རེད། ད་བསམ་བློ་བཏང་དགོས་ཀྱི་ཡོད་རེད། དང་པོ་ཁྱོད་རང་ཚོ་དངོས་གནས་རང་ནོར་འཁྲུལ་ཁས་ལེན་གྱི་ཡིན། ད་སྤྱི་ཚོགས་ནང་ལ་ཡག་པོ་བྱེད་ཀྱི་ཡིན་ལབ་ན་དང་ཤོས་དེ་ཁྱོད་ཚོ་ནོར་འཁྲུལ་ཁས་ལེན་དགོས་རེད། ཁྱོད་རང་ཚོ་གི་བྱེད་པ་པོ་བྱ་བ་ད་ལྟ་བར་དུ་ག་རེ་ག་རེ་བྱས་ཡོད་འདི་ཚོ་གང་ག་ནོར་འཁྲུལ་ཁས་ལེན་དགོས་རེད། དགག་བྱ་གཏམ་གྱི་ཐོག་ཁ་འདྲ་བོ་ཅིག་ཡིན་པ་ཡིན་ན་དང་པོ་དགོངས་དག་ཞུ་དགོས་རེད། དེ་ནས་ནུ་མེད་ལ་བཏང་དགོས་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་ཡ་འདི་ཚོ་གང་ག་ཁམས་པ་དང་མདོ་སྟོད་དང་མདོ་སྨད་ལ་ནི་ཕྱོགས་རིས་བྱེད་ཀྱི་མེད་ལབ་དེ་ལ་དགོངས་དག་ཞུ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་ལབ་དེ་མདོ་ཁམས་ཟེར་ན་མདོ་སྨད་དང་ཁམས་དེ་ཚུད་ཀྱི་ཡོད། ཆུ་བཞི་སྒང་དྲུག་དེ་མདོ་ཁམས་ཀྱི་གཅིག་པོ་མ་རེད། དེ་མདོ་དབུས་ཁམས་གསུམ་གྱི་རེད། ད་ག་ནང་བཞིན་གྱི་བསྟན་སྲུང་དང་བླངས་དམག་དང་ཆུ་བཞི་སྒང་དྲུག་དེ་ལོགས་ཀ་རེད་ལབ་ནས་དེ་འདྲའི་བྱས་ནས་དབྱེ་བ་སྤེལ་དགོས་ཀྱི་ཡོད་རེད། ཨ་ནི་གཞི་ནས་འཛུལ་ཆོག་གི་ཡོད་རེད་མ་གཏོགས་ད་ག་ཚོད་དེ་གང་ག་ཁྱེར་ནས་ངོམ་སོ་བརྒྱབ་ནས་དེ་འདྲའི་ཁྱེར་ནས་ཡོང་ཆོག་ཅེས་ཡོད་མ་རེད། གནས་སྐབས་རིང་ང་གི་རེད། དེ་བི་ཌི་ཡོ་ཁྱེད་རང་གིས་བཤད་བཞག་རྒྱུ་བི་ཌི་ཡོ་ཅིག་རེད་ལབ་པ་ཡིན་ན་དེ་འདྲའི་འདྲ་བོ་བི་ཌི་ཡོ་སྐྱག་པ་ལས་བེ་ལེ་ཡོད་རེད་ང་ཚོས། ད་རིང་གི་ཉིན་མོ་ལ་ང་རང་ཚོ་ཕ་གིའི་བོད་མིའི་སྒྲིག་འཛུགས་ནས་ཨ་ནི་ག་ལབ་དགོས་རེད། ཊི་བེཊ་ཊི་ཝི་ནང་ལོགས་ནས་ཐོན་གྱི་ཡོད་རེད། ལྕགས་དྲེག་ལག་དེབ་བཟོ་མཁན་ཟེར་ནས་ལབ་ཡ་དེ་བཟོ་མཁན་གྱི་རིག་པ་སྒྲིམ་མཁན་དང་གང་ག་འགོ་ཁྲིད་མཁན་དང་གང་ག་ཟམ་གདོང་རིན་པོ་ཆེ་རེད། དེ་ལ་མ་གི་ཕིལ་ལ་འགྲོ་ནས་ཨེག་ཛི་ཀིའུཊ་བྱེད་མཁན་དེ་ཚོ་ཨ་ནི་གཞན་པ་གཞན་པ་ཡོད་རེད། ལབ་ཀྱི་ལབ་ཀྱི་ལ། ད་འདོད་ཡིན་ནས་ཁ་ཅིག་གིས་ཨ་ནི་འཇམ་དབྱངས་ནོར་བུ་ལབ་མཁན་དེ་ཨ་ནི་ཁོ་ལྕགས་དྲེག་ལག་དེབ་བཟོ་མཁན་ཁོ་ཡིན། ཁོས་ཀྱི་བྱས་ཡིན། ཁོས་ཀྱི་བཏོན་ཡིན། གང་ག་བཤད་ཀྱི་ཡོད་རེད། ཝི་ཀི་པི་ཌི་ཡ་ནང་བཅུག་གི་ཡོད་རེད། ཧམ་པ་རེད་བ། དེ་འདྲའི་བྱས་ནས་ཁྱོད་རང་ཚོ་གི་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་ནས་བཤད་སྟངས་མང་དྲགས་དང་དྲགས་ནས་ཨ་ནི་ང་རང་ཚོ་གི་རང་སྤུ་གུ་དེ་ཚོ་ལ་གོ་བ་གོ་གི་ཡོད་མ་རེད། ང་རང་ཚོ་གི་སྤུ་གུ་དེ་ཚོ་ལ་ཡིན་ནའི་པྲོ་པར་ཆེ་ནལ་མེད་ཡིན་ཙང་བརྒྱུད་ལམ་ཏག་ཏག་དེ་མེད་ཡིན་ཙང་གོ་བརྡ་འཕྲོད་ཀྱི་ཡོད་མ་རེད། ག་རེ་བདེན་པ་ཡིན་ག་རེ་རྫུན་མ་ཡིན་ལབ་ནས། ད་འདི་ལ་ལག་ལེན་བསྟར་ཐུབ་མཁན་ཅིག་འདུག་ལབ་པ་ཡིན་ན་ངས་སྔོན་མ་ལབ་པ་ནང་བཞིན་རེད། འགོ་ཁྲིད་མཁན་འདི་འགོ་འཛིན་འདི་ཚོ་དང་ཨ་ནི་དབུ་ཁྲིད་འདི་ཚོ་དང་ཨིན་སི་ཊི་ཊུ་ཤན་དང་ཨ་ནི་དགོན་པ་ཁག་དང་སློབ་གྲྭ་དང་འདི་ཚོ་རེད། འདི་ཚོ་གི་ལས་ཀ་འདི་ཚོ་ཏག་ཏག་བྱས་ཡོད་ན་ཨ་ནི་མ་གི་འོག་ལ་མི་མང་ཡིན་པ་ཡིན་ནའི་འདི་གི་འགྲོ་སྟངས་ཀྱི་འགྲོ་ལམ་འདི་རེད་ད། བརྒྱུད་ལམ་འདི་རེད་ད་ལབ་ནས་ཧ་གོ་གི་རེད་བ། གཞན་མེད་ན་གང་བྱུང་མང་བྱུང་འདི་ང་རེད། འདི་ངའི་རེད། འདི་ངའི་རེད་ལབ་ནས་ཐོན་ནས་སླེབས་པ་ཡིན་ན་ཨ་ནི་གོ་ཡ་མི་འདུག་ཊི་བེཊ་ཊའུན་འདྲ་བོ་ཅིག་ཡིན་ནའི་གོ་ཡ་མི་འདུག་གནས་སྐབས་རིང་ང་རེད་ལབ་ཡ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ག་རེ་ཞབས་ཕྱི་ཞུ་བའི་གི་སྐད་ཆ། ཨ་ནི་དགུ་སྟོན་གྱི་སྐབས་ལ་ཨ་ནི་པད་ཁོ་ར་གཏམ་བཟང་ཡིན་པའི་གི་སྐད་ཆ་ཅིག་སྟོན་ཁ་བྱས་པ་རེད་མ་གཏོགས་ཉི་མ་ཅིག་འདི་ལས་བདག་པོ་ཐོན་འགྲོ་གི་རེད་ལབ་དགོས་ཡ་རྒྱུ་མཚན་འདི་རེད། ག་རེ་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལྐོག་ཟ་རུལ་སུངས་ལབ་ནས་གོ་བསྡད་པ་རེད་བ། ད་ལྟ་གཅིག་པོ་མ་རེད། སེམས་སྔ་མ་ནས་གོ་གི་ཡོད་རེད། ང་ཚོ་སྤུ་གུ་ཡོད་དུས་ནས་གོ་གི་ཡོད་རེད། ལྐོག་ཟ་རུལ་སུངས་ལབ་དུས་སྒང་ལ་ཐ་སྙད་ཁོ་རང་གོ་དུས་ཁོ་རང་ནས་གདོང་ཉེ་པོ་ཞེ་པོ་ཞིག་འདུག་ད་བྱས་དངོས་གནས་ལྐོག་ཟ་རུལ་སུངས་བྱས་ཀྱི་ཡོད་རེད་པས་ལབ་དུས་སྒང་ལ་བསམ་བློ་ཡག་པོ་བཏང་ཡ་རོགས། ང་ཚོ་བཙན་བྱོལ་འདི་ནང་ལོགས་ལ་སྤུ་གུ་བུ་ཕྲུག་ག་ཚོད་སྐྱོང་ཡོད་རེད། གཞིས་ཆགས་ཁག་ག་འདྲས་ཅིག་ཤིང་ནགས་ནང་ལོགས་ནས་ཨ་ནི་མི་བསྡད་ལོག་ཡ་ཅིག་བཟོས་ཐུབ་ཡོད་རེད། ད་ག་ནང་བཞིན་གྱི་འདི་འདས་པའི་རིང་ནང་ལོགས་ལ་ལོ་འདི་འདྲའི་མང་པོ་ནང་ལོགས་ལ་ང་རང་ཚོ་ག་ལབ་དགོས་རེད། གནས་ཐུབ་ཡོད་རེད། དེ་ཚོ་གང་ག་འགྲོ་སོང་རེད་པ། ཕྱོགས་གཅིག་ནི་ཆབ་སྲིད་ཀྱི་སྒང་ནས་ཨ་ནི་ཕྱིར་འཛམ་བུ་གླིང་གི་རྒྱལ་བ་རིན་པོ་ཆེ་ལགས་ལ་ད་ཕན་ཌིང་གནང་བ་ཡིན་ན་རེད། དངུལ་ཕུལ་བ་ཡིན་ན་རེད། དེ་རྒྱལ་བ་རིན་པོ་ཆེ་གི་ང་རང་ཚོ་གི་སྤྱི་ཚོགས་དང་འཛམ་བུ་གླིང་གི་སྤྱི་ཚོགས་ནང་ལོགས་ལ་ཨོར་ག་ནའི་ཟེ་ཤན་དང་NGOs་དེ་བ་ལ་ཆ་ཆེ་ཕ་བགོ་བཤའ་རྒྱག་གནང་གི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། དུས་འཁོར་དབང་འདྲ་བོ་ཅིག་ཚུགས་པ་ཡིན་ན་དུས་འཁོར་དབང་ལ་སྦྱིན་བདག་ཐོན་མཁན་ཡོད་པ་ཡིན་ན་དེ་ག་ཚོད་སྦྱིན་བདག་ག་ཚོད་ཡོང་འབབ་ག་ཚོད་བྱུང་སོང་དེ་གང་ག་མར་སྐྱོར། ཨ་ནི་གཞུག་ལ་ལྷག་མ་ཅིག་ལྷག་འདུག་ན་དེ་སྤྲད་དགོས་ས་ཅིག་ལ་ད་ག་ཚོད་ལ་ད་ག་རང་ལ་ཕུལ་བཞག་གི་ཡོད་རེད་རྒྱལ་བ་རིན་པོ་ཆེ་གིས། དེ་འདྲས་ཡིན་གྱི་ཡིན་གྱི་ལ་ད་དེ་རྒྱལ་བ་རིན་པོ་ཆེ་ལབ་ན། ངས་སྔོན་མ་ལབ་སོང་ང་ཚོའི་གི་ཆབ་སྲིད། བོད་པའི་གི་ཆབ་སྲིད་ཀྱི་ཨ་ནི་འགོ་ཁྲིད་མཁན་དེ་རྒྱལ་བ་རིན་པོ་ཆེ་རང་བྱུང་དུས་སྒང་ལ། ང་ཚོར་བྱེད་ཐབས་མེད་རེད་ལབ་ཡ་དེ་གཅིག་ག་རེ་ལབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་རེད་བ། ན་བཟའ་དམར་མོ་མཆོད་མཁན་ཅིག་རེད། མི་གིས་གནང་པ་ཡིན་ནའི་མི་གིས་ཕུལ་བ་ཡིན་ནའི། དངོས་གནས་བྱས་ན། འཇུ་གི་ཡོད་རེད། ག་ཅི་ལབ་ན་བླ་མ་ཅིག་རེད་བ། ཁོ་རང་དགེ་འདུན་པ་ཅིག་རེད་བ། ཁོ་རང་འཇུ་གི་རེད། སྟབས་ཡག་ནས་ང་རང་ཚོ་ལ་འགོ་ཁྲིད་མཁན་རྒྱལ་བ་རིན་པོ་ཆེ་བྱུང་བ་རེད། ད་ད་རིང་གི་ཉིན་མོ་ལ། ང་ཚོ་གི་འགོ་ཁྲིད་མཁན་དེ་ཨ་ནི་མི་སྐྱོ་མ། དགེ་འདུན་མེད་མཁན་ཅིག་གིས་ཨ་ནི་ད་འདོད་ཡིན་ནའི་སློང་རྒྱག་ནས་འགྲོ་བསྡད་པ་ཡིན་ན་ཡག་པོ་མཐོང་གི་འདུག་གས། ཡག་པོ་མཐོང་གི་འདུག་གས། དྲང་པོ་བཤད་ཡིན། དངོས་གནས་བྱས་ན་ཡི་གེ་སྒང་ལ་བསྡད་མཁན་དེ་ང་ཚོའི་མི་ཁྲིད་ནས་འགྲོ་མཁན་དེ་དངོས་གནས་བྱས་ན། ག་ལབ་དགོས་རེད། ག་ལབ་དགོས་རེད་ད། ང་ཚོ་གི་མི་གི་འགོ་ཁྲིད་བྱེད་མཁན་དེ་ཨ་ནི་འགོ་ཁྲིད་ནས་འགྲོ་མཁན་དེ། ད་མི་མང་སྐྱོང་དགོས་ཀྱི་ཡོད་རེད་བ། མི་མང་གནས་དགོས་ཀྱི་ཡོད་རེད་བ། དེ་གི་དོན་དག་ལ་ཆབ་སྲིད་འཁྲབ་དགོས་ཀྱི་ཡོད་རེད་བ། ཆབ་སྲིད་བྱེད་དགོས་ཀྱི་ཡོད་རེད་བ། ཆབ་སྲིད་བྱེད་དགོས་ཀྱི་ཡོད་རེད་ལབ་དུས་སྒང་ལ། ཆབ་སྲིད་ལབ་དུས་སྒང་ལ་ད་དཔལ་འབྱོར་ཡང་བཟོ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་འགྲོ་སོང་ཡང་བཏང་དགོས་ཀྱི་ཡོད་རེད། མི་ལ་ཡང་སུན་བཅུག་དགོས་ཀྱི་ཡོད་རེད། མི་ལ་གནས་དགོས་ཀྱི་ཡོད་རེད། ཨ་ནི་སོ་སོ་གི་ཆབ་སྲིད་དེ་འཛམ་བུ་གླིང་གི་ཆབ་སྲིད་མཉམ་དུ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 ་ཁྲིད་ཐུབ་དགོས་ཀྱི་ཡོད་རེད་བ། ཨ་ནི། ད་བླ་མ་ཅིག་ཡིན་དུས་སྒང་ལ། མི་གིས་ཕུལ་བ་ཡིན་ན་ཕུལ་རིན་ཆོག་ཡ་ཅིག་ཡོད་རེད། ད་མི་སྐྱ་ཅིག་ཡིན་དུས་སྒང་ལ་ཕུལ་བ་ཡིན་ནའི། ག་རེ་གོ་གི་འདུག་ཨ་ནི་ང་ཚོ་ཨར་འདུག་ལབ་ནས་བློ་ཕམ་བྱས་ན་བྱེད་དགོས་ཡ་ཅིག་རེད་འདུག་བ། ཨ་ནི་ཕྱོགས་གཅིག་ནས་ང་རང་ཚོ་གི་ནང་ལོགས་ལ་འགའ་ཤས་ཅིག་གིས་སོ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 ་སི་པན་འདྲ་བོ་ཅིག་ནས་ཐབས་ཤེས་ཅིག་བྱས་ནས་ཚོང་རྒྱག་ཡ་འདི་ལ་སྐྱེ་དམན་བུ་མོ་རེད་ལབ་ནས་བརྙས་བཅོས་བཤད་ཡ་ལ་སོགས་པ་དེ་ཨ་ནི་ཅིག་གིས་ལབ་དུས་སྒང་ལ་ཐབས་སྡུག་ག་ལ་དེ་ཨ་ནི་འདི་ལབ་ཡ་ཅིག་དགོན་པ་ནང་ལ་མ་བསྡད་ལོ་ལབ་ཡ་ཅིག་ངོ་ཚ་གི་མ་འདུག་པས་ལབ་ཡ་ཅིག་དེ་ཨ་ནི་དགོན་པ་དེ་ག་འདི་དགོན་པ་གི་ཡིན་པ་ཡིན་ན་དེ་ཨ་ནི་དེ་གཡག་ད་ཅིག་མ་བརྩི་རོགས་བྱེད་ཨ། བྱུང་སོང་ན་མར་ཕུད་བཞག་དགོས་ནས་མར་ཕུད་བཞག་དགོས་རེད་དེ་ཚོ། དགོས་ཡ་ཡོད་མ་རེད། དེ་འདྲ་འདྲ་བོ་ཨ་ནི་དེ་ཚོ། དགོན་པ་ནང་བཅུག་ནས་ག་རེ་བྱེད་དགོས་རེད། ཧ་ལས་པའི་གི་ཐབས་སྡུག་པོ་རེད་ད། དེ་འདྲའི་གི་སྤྱོད་པ་ངན་པ། དེ་ཕྲག་དོག་མེད་ན་ག་རེ་རེད། ཁྱེད་རང་མི་གཞན་པ་གི་གདོང་དཀྲུགས་ནས། ཨ་ནི། སྐྱེ་དམན་ཁ་ཅིག་ལ་ཐུབ་ཚོད་བཏང་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། དེ་ཨ་ནི་དེ་གཅིག་པོ་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་མང་པོ་ཡོད་རེད། དེ་གང་ག་ག་རེ་ལབ་ན་ཕྲག་དོག་གི་རྣམ་པ་རེད། དེ་གང་ག་ག་རེ་ལབ་ན་རྒྱབ་ཏུ་དཔུང་རིལ་བའི་ལས་ཀ་བྱེད་ག་བྱེད་ཀྱི་ཡོད་རེད་མ་གཏོགས་དེ་རྒྱབ་ཏུ་དཔུང་ཅི་ཡང་མ་རེད། ཕར་ཕྱོགས་དེ་ལ་ཕན་ཐོགས་ཀྱི་ཡོད་མ་རེད། སོ་སོ་གི་ཕྲག་དོག་གི་རྣམ་པ་འཁྱེར་ཡོང་གི་ཡོད་རེད། དེ་འདྲའི་འདྲ་བོ་སྤྱི་ཚོགས་ནང་ལོགས་ལ་རྐང་བཙུགས་ནས་ཕྲག་དོག་བསླང་མཁན་དང་ཨ་ནི། སྤྱོད་པ་ངན་པ་བྱེད་ཡ་དང་བཟང་སྤྱོད་རྒྱག་ཡ་དང་དེ་ཚོ་གང་ག་མར་བཏོན་ནས་ཨ་ནི་ང་ཞེད་ཀྱི་མི་འདུག་མདོག་མདོག་སྟོན་ཡ་དང་ང་རྫིག་པོ་ཞེ་པོ་ཡིན། ང་མཛེས་མ་ཞེ་པོ་ཡིན་ལབ་ཡ་དེ། ཁ་ཀོ་ཅིག་སྙིང་རྗེ་པོ་མི་འདུག་ཁྱོད་རང་དངོས་གནས་རང་གི་ཁྱོད་རང་གི་པགས་པ་དེ་མཛེས་པོ་ཡོད་ནས་ཁྱོད་རང་གི་སྤྱོད་པ་གི་བྱས་ནས་ཨ་ནི་ཁྱོད་རང་གི་པགས་པ་དེ་མདོག་ཉེ་རུ་ཉེ་རུ་ཕོ་ལོ་མོ་ལོ་འདྲ་བོ་མཐོང་གི་འདུག་ཧ་གོ་གི་ཡོད་ན། དངོས་ཡོད་གནས་ཚུལ་འདི་རེད། བྱེད་སྟངས་བཙོག་རུ་བཙོག་རུ་གདོང་ཉེ་རུ་ཉེ་རུ་ཧ་ལ་མ་སོང་ན་ཁྱོད་རང་ལ་མ་གཏོགས་ཁྱོ་ག་རག་མ་སོང་འདྲ་བོ་བྱས་ནས་སྤྱི་ཚོགས་ནང་ཁྲོམ་བཀྲམ་ཡོང་གི་འདུག་བ། ད་ལྟ་གཞི་ནས་རེད་ཁྱེད་རང་ཚོ། ད་ལྟ་གཞི་ནས་ཧ་གོ་སོང་ཨ། ཕོ་ཁྱོ་ག་ཟེར་མཁན་དེ། དེ་ནས་དེ་ལ་མཆོང་གི་འདུག་དེ་ནས་དེ་ལ་མཆོང་གི་འདུག་ལབ་ན་ཁོ་གྷ་རཱས་ཧོ་པར་རེད། ཁོ་ག་དུས་ནས་མཆོང་གི་རེད། ཁྱེད་རང་ཚོ་ལ་གནས་ཀྱི་ཡོད་པ་དེ་ག་རེ། གྷ་རན་ཊི་ཡོད་རེད། ཁོ་མཆོང་ནས་འགྲོ་ཤག་ཤག་བྱེད་ཀྱི་ཡོད་ཡིན་ཙང་ཁོ་མཆོང་གི་མཆོང་གི་ཁྱོད་རང་ཚོ་ལ་སླེབས་པ་རེད། ཁྱོད་རང་ཚོ་ནས་མཆོང་མ་སྲིད་པ་མ་རེད། འདི་ཚོ་ཧ་གོ་དགོས་རེད། ཨ་ནི་སྐྱེ་དམན་ཁ་ཤས་ཅིག་ཡིན་པ་ཡིན་ན་ང་ལ་རག་སོང་ལབ་ནས་ཞེ་པོ་ཅིག་ཡུས་བཤད་ནས་འགྲོ་གི་འདུག་ཡུས་བཤད་ཡས་ཅིག་ལྷག་ཡོད་མ་རེད། ཉི་མ་གཅིག་ཁོ་མ་མཆོང་ནས་ཁྱོད་རང་སོ་སོ་མཆོང་ནས་ཨ་ནི་ཡང་ཕ་གི་ལ་ཡ་ལ་བཙུགས་ས་གི་ཆབ་སྲིད་ནག་པོ་ཅིག་འཁྲབ་གི་རེད། དེ་ཆབ་སྲིད་དེ་ཁྱོད་རང་ཚོ་གི་སྒེར་གྱི་ཆབ་སྲིད་རེད། ཆབ་སྲིད་ཆབ་སྲིད་རང་རེད་ད། ཧ་གོ་སོང་ཨ། དེ་སྤུ་གུ་འཛམ་བུ་གླིང་གི་མདུན་ལ་ཁྲིད་ནས་ཡོང་ནས་ཨ་ནི་སྤུ་གུ་ནད་པ་དེ་གི་ཨ་མ་ཡིན་ལབ་ནས་ཞེ་པོ་ཅིག་སྡུག་སྐད་བརྒྱབ་ནས་སླེབས་ཀྱི་འདུག་ཨ། ཁ་ཤས་པེ་རིས་ནས། འོ་འདི་དང་འདི་འདྲ་བོ་གི་བྱས་ནས་དངོས་གནས་སྤུ་གུ་ནད་པ་གི་ཨ་མ་དེ་ཚོ་ལ་ཨ་ནི་ཁ་བཀག་ཡ་དང་ངོ་ཚ་པོ་བཟོ་ཡ་དང་ཁོ་ཚོ་མཇིང་པ་བཀྱག་མ་ཐུབ་ཡ་བཟོ་ཡ་གཅིག་གཅིག་ནི་མི་ཁོ་རང་ཚོ་འདྲ་བོ་གཅིག་གི་ང་ཚོ་འདྲ་བོ་འདྲ་བོ་ཡིན་ད་ལབ་ནས་ཨ་ནི་ཁོ་རང་ཚོ་ལ་སླར་གསོ་བྱས་པའི་གི་རྣམ་པ་འདྲ་བོ་ཅིག་བཏོན་ནས་ཨ་ནི་ཆབ་སྲིད་ནག་པོ་འཁྲབ་ཀྱི་འདུག་ཨ། དེ་ཚོ་གང་ག་སྒེར་གྱི་ཆབ་སྲིད་རེད། ད་ཁྱོད་རང་ཚོ་སྒེར་གྱི་སྐད་ཆ་རྐྱང་རྐྱང་བཤད་ནས་ཕན་གྱི་འདུག་ཨེ་སྤྱི་ཚོགས་ལ། ཕན་གྱི་མི་འདུག་ཨ། དེ་བྱས་ནས་ཁྱོད་རང་ཚོ་གི་སྒེར་གྱི་ཆབ་སྲིད་དེ་ང་རང་ཚོ་མང་ཚོགས་ཀྱི་ཆབ་སྲིད་ནང་ལ་ཚུད་ཡོད་ཡོད་པ་རེད། དེ་བྱས་ནས་ང་རང་ཚོ་མང་ཚོགས་ཀྱི་ཆབ་སྲིད་སྒང་ལ་བལྟ་བ་ཡིན་ན་སྤྱི་ཚོགས་ཀྱི་ཆབ་སྲིད་སྒང་ལ་བལྟ་བ་ཡིན་ན་དེ་ཁྱོད་རང་ཚོ་བ་འདི་ནང་ལོགས་ལ་ཚུད་ཡོད་ཡོད་པ་རེད། ཡོད་ཀྱི་ཡོད་ཀྱི་ལ་ཁྱོད་རང་ཚོ་སོ་སོ་གོ་རྟགས་མ་འཕྲོད་བྱས། ཁྲོམ་པའི་ནང་གི་སྦལ་པ་ནང་བཞིན་ཨེ་རི་ཡ་ཆུང་ཆུང་ཅིག་ཀ་བར་ཨབ་བྱས་ནས་ཨ་ནི་སྒེར་དོན་རྐྱང་རྐྱང་བཤད་ཡོང་དུས་སྒང་ལ་ཨ་ནི་ ང་ཚོ་གི་སྤྱི་པའི་གི་ཆབ་སྲིད་ལ་གནོད་གི་འདུག་ལབ་དགོས་རྒྱུ་མཚན་འོ་དེ་རེད། གལ་སྲིད་དྲང་པོ་བཤད་ཁྱོད་རང་ཚོ་ནམ་རྒྱུན་དུ་ཡིན་གཅིག་མིན་གཅིག་དྲ་རྒྱ་སྒང་ལ་ཐོན་ནས་བཤད་དགོས་ཀྱི་འདུག་ལབ་པ་ཡིན་ནའི། སྤྱི་ཚོགས་ཀྱི་ཆབ་སྲིད་དེ་ངོ་ཤེས་ནས་བཤད་པ་ཡིན་ན། སྤྱི་ཚོགས་ཀྱི་ཆབ་སྲིད་དེ་ངོ་ཤེས་ནས་བཤད་པ་ཡིན་ན་ཁྱོད་རང་ཚོ་ལ་རྒྱུན་མ་ཆད་པ་བྷི་ལོག་བཟོ་ཡ་རག་གི་རེད། རྒྱུན་མ་ཆད་པ་བཤད་པ་ཡིན་ནའི་མི་མང་གི་དོ་སྣང་བྱེད་མཁན་རག་གི་རེད། མི་མང་ལ་ཡང་གོ་བ་སྤེལ་ཐུབ་ཀྱི་རེད། སོ་སོ་ཡང་གོ་བ་འཕེལ་གྱི་རེད་ག་ལེ་ག་ལེ། ཡིན་ནའི་སོ་སོ་གཅིག་པོ་བཤད་བཞག་དུས་སྒང་ལ་not interested ལབ་ཀྱི་ཨ། ག་ཚོད་བར་དུ་ཁྱོད་རང་you're not alone ཁྱོད་རང་འདྲ་བོ་དཀའ་ངལ་ཕ་གི་ལ་འདུག་ཕ་གི་ལ་འདུག་ཕ་གི་ལ་འདུག་ལབ་ཀྱི་ཨ་ནི་ཨ་ཧ་མོ་མེན་ཊ་འདྲ་བོ་ཅིག་ཡིན་པ་ཡིན་ན་སྐྱེ་དམན་རེ་རེ་གཉིས་གཉིས་ཀྱི་སྡུག་སྐད་གང་ག་ཀ་བར་ཨབ་བྱེད་ཀྱི་ཨ་ནི་ད་ལྟ་བར་དུ་མཐོང་སོང་ཨ། ཀ་བར་ཨབ་དེ་ཊའི་མིང་ག་འདྲ་ག་འདྲ་ལ་ག་བ་ག་བ་ལ་བྱས་སོང་ལབ་ནི་ང་ཚོ་མཐོང་སོང་ཨ། དེ་ག་རེ་ཕན་ཐོགས་ཡོད་རེད། ང་རང་ཚོ་བོད་པའི་བུ་མོ་གང་ག་མི་འདྲ་སྡུག་སྐད་རྒྱག་མཁན་རྐྱང་རྐྱང་རེད་འདུག་ལབ་ནི་སྟོན་པ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་སྐྱེ་དམན་བུ་མོ་གི་ན་ཚ་ངོ་ཤེས་ཡོད་རེད་པས། ང་ཚོ་སྤྱི་ཚོགས་ཀྱི་དཀའ་ངལ་ངོ་ཤེས་ཡོད་རེད་པས། དོན་དག་མེད་ས་ལ་སྐབས་རེ་སྐབས་རེ་རྒྱལ་རབས་བྲིས་པའི་གི་རྣམ་པ། སྐབས་རེ་སྐབས་རེ་ཞེ་པོ་ཅིག་བྱས་པའི་གི་རྣམ་པ། ཨ་ནི་མི་ག་ལབ་དགོས་རེད། ང་རང་ཚོ་སྤྱི་ཚོགས་ནང་ལ་ཨ་ཡོད་ནང་གི་ད་ཡོད་དེ་ནང་ལ་ཐོན་ཡོང་གི་འདུག་ང་ཚོ་གི་སྤྱི་ཚོགས་ནང་གི་གད་སྙིགས་འདི་ཚོ་ཡང་འདི་ནང་ལ་ཐོན་ཡོང་གི་འདུག་ལབ་དུས་སྒང་ལ་དེ་དངོས་གནས་ག་རེ་རེད་ལབ་ཡ་ཅིག་ཆགས་འགྲོ་གི་འདུག་བ། དེ་འདྲའི་གི་ཐེབས་ཆག་སྡིངས་ཆ་ཅིག་ཁོ་རང་ཚོ་གིས་བཟོས་བཞག་གི་འདུག་བ། དེ་བཟོས་དུས་སྒང་ལ་ང་ཚོ་མགོ་ཚོས་དགོས་ཀྱི་ཡོད་རེད། དེ་ཚོ་གང་ག་ཆབ་སྲིད་ཀྱི་ལག་ཆ་སྒང་ལ་བེད་སྤྱོད་བཏང་གི་འདུག་ལབ་ནི། ཧ་གོ་སོང་། སྐད་ཆ་འདི་རེད། ད་ཁ་ཤས་ཀྱིས་ངས་ག་ལ་མདང་དགོང་ད་ཁ་ཉིན་མོ་ཉི་མ་གཉིས་ཀྱི་སྔོན་ལ་བཤད་རྒྱུ་གི་ལའིབ་དེ་ནང་ལོགས་ལ། ངས་ཌེ་མོ་ཀེ་རེ་ཊིག་དང་རི་པབ་ལིག་སྒང་ལ་ཏོག་ཙམ་བཤད་པ་རེད་བ། ཁ་ཤས་ཀྱིས་ང་རྦད་ཁོ་རང་རི་པབ་ལིག་ཡིན་ཤག་ཤག་བྱེད་ཀྱི་འདུག་ང་ཌེ་མོ་ཀེ་རེ་ཊིག་རེད་ད། ཡིན་ནའི་ཌེ་མོ་ཀེ་རེ་ཊིག་ཡིན་ལབ་ནི་ག་རེ་ཧང་སང་ཡ་ཡོད་རེད། རི་པབ་ལིག་མེད་ལབ་ནི་ག་རེ་སྡུག་དགོས་ཡ་ཡོད་རེད་དྲང་པོ་ཡིན་ན། ང་ད་རིང་གི་གནས་སྟངས་ལ་ང་རང་ཨ་མེ་རི་ཀན་ཅིག་ཡིན་དུས་སྒང་ལ། ཨ་མེ་རི་ཀན་སི་ཊི་ཛན་ཅིག་ཡིན་དུས་སྒང་ལ། ཊི་བེ་ཊན་ཨ་མེ་རི་ཀན་སི་ཊི་ཛན་ཅིག་ཡིན་དུས་སྒང་ལ་ང་རང་ཚོ་ཨ་མེ་རི་ཀ་ལ་ག་རེ་ཡོང་གི་འདུག་དང་མི་འདུག་མི་མང་གིས་ག་རེ་བཤད་ཀྱི་འདུག་དང་མི་འདུག་ཡི་གེ་སྒང་ལ་ག་རེ་ལབ་དགོས་རེད། ང་རང་ཚོ་གི་ཨ་མེ་རི་ཀ་གི་རྒྱལ་ཁབ་ཀྱི་སྒང་ལ་མི་ནག་གལ་ཆེ་རིགས་ཆེ་ཚད་ཡར་ལངས་བསྡད་རྒྱུ་དེ་ཚོ་གི་བྱེད་སྟངས་ག་རེ་ག་རེ་བྱེད་ཀྱི་འདུག་དེ་སྒང་ལ་ང་ཚོ་དོ་སྣང་བྱས་ནས་ཤེས་དགོས་རེད། དེ་ཁྱོད་རང་ཚོ་འགའ་ཤས་ཅིག་རྒྱ་གར་དང་དེ་ནས་རྦད་ཁོ་རང་ང་ཚོ་ལ་ག་རེ་ཟ་ཨ་མེ་རི་ཀ་གི་རྒྱབ་སྐྱོར་བྱས་སོང་ལབ་ནས། ཨ་ནི་ཁྱོད་རང་ཚོས་ང་ཚོ་ལ་བཤད་ཆོག་གི་མ་རེད་ལབ་ན་ཏག་ཏག་བསྡད་ཀྱི་མ་རེད་ད། ཏག་ཏག་བསྡད་ཀྱི་མ་རེད། ཧ་གོ་སོང་ཨ། དེ་བྱས་ནས་ལབ་དགོས་རེད། ང་ཚོ་བོད་པ་དེ་ཚོ་we are too comfortable being helped. We are too comfortable being getting fund. You know, we are too comfortable relying on others. དེ་བྱས་ནས་སོ་སོ་རྐང་པ་ལ་ལངས་ལབ་ནས་ངས་ཁ་སང་ལབ་སོང་ཨ། འོ་དེ་ལབ་དགོས་རེད། ང་ཚོ་རོ་མི་གཞན་པ་ལ་བརྙས་རྒྱག་ཡ་དང་། ཨ་ནི་རྦད་ཁོ་རང་མི་གཞན་པ་གིས་རོགས་པ་བྱས་སོང་། རྒྱུ་ནོར་ལོངས་སྤྱོད་ཀྱི་རོགས་པ་བྱས་སོང་ལབ་དེ་ལ་མགོ་སྐོར་འཐེན་བསྡད་ཀྱི་ཡོད་ཡིན་ཙང་ངས་ལབ་དགོས་རེད། ཁ་སང་ཁྱོད་རང་ཚོ་བོད་ནང་ལོགས་ལ་ཡོད་མཁན་བོད་ཀྱི་མི་མང་དེ་ཚོ་སྦོ་མ་ལ་བཞག་ནས་ང་ཚོ་རྐང་པ་བརྐྱངས་ནས་བསྡད་ཀྱི་འདུག་ལབ་ནས་ལབ་དགོས་ཡ་རྒྱུ་མཚན་འོ་དེ་ལ་ཐུག་གི་ཡོད་རེད། ཧ་གོ་གི་ཡོད་ན། ངས་ད་ལྟ་རང་ལབ་སོང་བ། རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་དགེ་འདུན་པ་ཅིག་རེད། ཟམ་གདོང་རིན་པོ་ཆེ་ཡིན་ན་བླ་མ་གྲྭ་པ་དགེ་འདུན་པ་ཅིག་རེད། ར། དེ་འདྲས་ཡིན་དུས་སྒང་ལ་ཁོ་རང་ཚོ་ལ་ཕན་ཌིང་རག་གི་ཡོད་ན་རག་པ་ཡིན་ནའི་འགྲིག་གི་ཡོད་རེད། ཕྱོགས་གཅིག་ནས་ང་རང་ཚོ་གི་བོད་མི་མང་གི་དབུ་ཁྲིད་ཅིག་ཆགས་ཡོད་རེད། ཕྱོགས་གཅིག་ནས་ཕན་ཌིང་ཅིག་རག་པ་ཡིན་ནའི་འགྲིག་གི་ཡོད་རེད། ཡིན་ནའི་དེ་ཕན་ཌིང་དེ་ག་དུས་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དང་ཕྱི་རྒྱལ་ཁབ་ཀྱི་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་ད་ག་ནང་བཞིན་བགོ་བཤའ་རྒྱག་གནང་གི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་གིས་བཞག་གི་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་སྒང་ལ་དབུ་ཁྲིད་ཅིག་ལངས་འདུག་ཕོ་ཁྱོ་ག་ཅིག་ལངས་འདུག་ལབ་ནས། ཕོ་ཁྱོ་ག་སུ་དང་སུ་ཡིན་ན་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་ཡིན་ན་ཡིན། བློ་བཟང་སེང་གེ་ཡིན་ན་ཡིན། ད་རིང་གི་ཉིན་མོ་ལ་ཕན་ཌིང་སྒང་ལ་སྒུག་ནས། ཨ་ནི་གྲོས་ཚོགས་ནང་ལོགས་ལ་ཕན་ཌིང་གི་སྒང་ལ་ཨབ་ཡ་བྱོས་ཨ། ཁྱི་ནང་བཞིན། ཁྱི་ཕྲུག་ནང་བཞིན་ཨབ་ཡ་བྱོས་ཨ། རག་སོང་ད་རག་མ་སོང་ད། ད་རིང་ཤོར་སོང་ད་ལབ་ཡ་དེ་འདྲ་ཧ་ལས་པའི་གི་ཐབས་སྐྱོ་པོ་རེད། ཧ་གོ་སོང་། ཡ་གི་སྒང་ལ་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ཡོད་དུས་སྒང་ལ་འགྲིག་མ་སོང་ལབ་ཀྱི་ཡོད་རེད། ཟམ་གདོང་རིན་པོ་ཆེ་ཡོད་དུས་སྒང་ལ་འགྲིག་མ་སོང་ལབ་ཀྱི་ཡོད་རེད། ད་ཁྱོད་རང་ཚོ་འགྲིག་གི་ཡོད་ན་ཁྱོད་རང་ཚོ་འཇོན་ད་ལབ་དུས་སྒང་ལ་ཕན་ཌིང་སྒང་ལ་གནས་ཆགས་བསྡད་ཡོད་རེད། ཐེབས་ཆག་ཞུ་རེད་མ་རེད། དེ་འདྲས་བྱས་ཡིན་ཙང་། ཨ་ནི་ང་ཚོ་བོད་ནང་ལོགས་ལ་ཡོད་མཁན་བོད་མི་མང་དེ་སྦོ་མ་ལ་བཞག་ཨ་ནི་ང་ཚོ་བཙན་བྱོལ་ནང་ལོགས་ཀྱི་མི་མང་ལ། གཞི་རིམ་མི་མང་ལ་ཐུབ་ཚོད་བཏང་། ཨ་ནི་གྲོས་ཚོགས་ནང་གི་ཇག་པ་དེ་ཚོ་གིས་ཇག་པ་རྐྱང་རྐྱང་བརྒྱབ་ནས་བསྡད་ཀྱི་འདུག་ལབ་ནས་ལབ་དགོས་རྒྱུ་མཚན་འོ་དེ་ཐུག་གི་ཡོད་རེད་ད། འཇོན་གི་མི་འདུག་ལབ་དེ། ཧ་གོ་སོང་། ཕན་ཌིང་རག་ན་རག་པ་རེད། ཧང་སང་ཡ་ཡོད་མ་རེད། ཕན་ཌིང་མེད་ན་ཡང་ཧང་སང་ཡ་ཡོད་མ་རེད། ཁྱོད་རང་ཚོ་འཇོན་བསྟན་དགོས་པ་ཁྱོད་རང་ཚོ་གི་འགན་རེད་བ། ཡིན་ནའི་ཕན་ཌིང་རག་སོང་ད་རག་མ་སོང་། སྤྲད་སོང་ད་སྤྲད་མ་སོང་། ཨ་མེ་རི་ཀ་གིས་རོགས་པ་བྱེད་ཀྱི་འདུག་ན་ཨ་མེ་རི་ཀ་ནང་ལོགས་ལ་རི་པབ་ལིག་ལབ་ན་ཨ་མེ་རི་ཀ་རེད། ཌེ་མོ་ཀྲེ་ཊིག་ལབ་ན་ཨ་མེ་རི་ཀ་རེད། ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ལབ་ན་དེ་གཉིས་བསྡོམས་ནས་བྱེད་ཀྱི་ཡོད། སྲིད་སྐྱོང་གིས་ཐེངས་མང་པོ་གསུངས་ཚར་བ་རེད། ང་ཚོ་བའི་པོ་ལི་ཊི་ཀལ་པར་ཊི་ནི་ང་ཚོ་ལ་རྒྱབ་སྐྱོར་ཐོབ་པ་རེད་ད་ལབ་ནས། དེ་ཁ་གཅིག་གིས་གཅིག་པོ་མ་རེད་ལབ་ནས་དེ་གོ་གཙང་མ་བཟོས་ཚར་བ་རེད། ཆུ་ཚོད་གསུམ་གསུམ། སྲིད་སྐྱོང་སྤེན་པ་ཚེ་རིང་གིས་གཞིས་ཆགས་ཁག་ལ་འགྲོ་ནས་ཆུ་ཚོད་གསུམ་གསུམ་འགྲེལ་བཤད་རྒྱག་ནས་འགྲོ་དགོས་ཀྱི་འདུག་ན་མི་མང་གི་ཨམ་ཅོག་ནང་ལ་གོ་བ་དེ་བླུགས་སོང་ཨ། འགའ་ཤས་ཀྱིས་ལབ་ཀྱི་འདུག་ཨ། སྲིད་སྐྱོང་སྤེན་པ་ཚེ་རིང་གིས་དུས་ཚོད་འཕྲོ་བརླག་བཏང་གི་འདུག་ཆུ་ཚོད་གཉིས་གཉིས་གསུམ་གསུམ་སྐད་ཆ་བཤད་ནས་ལབ་ནས། ད་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཆུ་ཚོད་གཉིས་གཉིས་གསུམ་གསུམ་སྐད་ཆ་བཤད་ནས་དེ་ག་བའི་པར་ཊི་གིས་ང་ཚོ་ལ་རྒྱབ་སྐྱོར་བྱས་པ་རེད་ད། ཨ་མེ་རི་ཀ་གིས་ང་ཚོ་ལ་རྒྱབ་སྐྱོར་བྱས་པ་རེད་ད་ལབ་ཀྱི་ལབ་ཀྱི། ཨ་མེ་རི་ཀ་ལབ་ན་ཆེན་པོ་ཡོད་རེད། ད་ཁྱོད་རང་ཚོ་ཌེ་མོ་ཀྲེ་ཊིག་ལབ་ནས་ཆུང་ཆུང་གཅིག་ལ་ཟིན་ནས་བསྡད་པ་ཡིན་ན་ངས་ལབ་ཡ་དེ་ད་ག་རང་རེད། ང་ཚོ་ཆུང་ཆུང་གཅིག་ཟིན་ནས་ཆེན་པོ་གཅིག་བློས་བཏང་བྱེད་ཀྱི་འདུག་ང་ཚོ་བོད་པ་གི་ཆབ་སྲིད་ཤེས་ཀྱི་མི་འདུག་ངོ་འདི་ལབ་དགོས་རེད། གོ་གི་མི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ། ད་འདོད་ཡིན་ནའི་ཁྱོད་ཌེ་མོ་ཀྲེ་ཊིག་ལ་གཅིག་ལབ་སོང་། ཁྱོད་གཅིག་ལབ་སོང་། ངས་ག་རེ་ལབ་དགོས་རེད། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཨ་མེ་རི་ཀ་མི་མང་གིས་ལབ་དགོས་རེད། དེ་ལབ་པ་དེ་ཁྱོད་རང་ཚོ་ཉན་གྱི་ཡོད་མ་རེད། བོད་པ་གི་སྤྱི་ཚོགས་དེ་བོད་པའི་གི་ཆབ་སྲིད་མ་གཏོགས་འཛམ་བུ་གླིང་མེད་འདྲ་བོ་བྱེད་ཀྱི་ཡོད། འདི་ག་ལ་ང་དེ་ང་དང་ང་འདྲ་བོ་དེ་འདྲའི་Tibetan American་ག་ཚོད་ཡོད་རེད། ང་ཚོ་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད་མ་གཏོགས་ཁྱོད་རང་ཚོ་བོད་པ་གཅིག་པོ་ལབ་འགྲིག་གི་ཡོད་མ་རེད། དེ་ད་ག་རང་སྤྱི་ཚོགས་ནང་ལོགས་ལ་ཁ་མ་རྒྱག་ནས་དཀྲུག་ཤིང་རྒྱག་ནས་རྙོག་དྲ་བཤད་ནས་འགྲོ་བསྡད་མཁན་དེ་ཚོ་ཨ་མེ་རི་ཀ་གི་སི་ཊི་ཛན་ལག་དེབ་ཅིག་ཟིན་ནས་བསྡད་ཀྱི་ཡོད་རེད། དེ་ཨ་མེ་རི་ཀ་ལ་བསྡད་ཚུགས་ཀྱི་ཡོད་མ་རེད། སྤྱོད་པ་ངན་པ་རྐྱང་རྐྱང་བྱས་ཡོང་དུས་གང་ལ་གཟབ་གཟབ་བྱེད་མ་གཏོགས་ཁྱོད་རང་དང་ཁྱོད་རང་འདྲ་བོ་གི་བྱས་ནས་བོད་པ་གི་མིང་འཛེག་གི་འདུག་ད། བོད་པ་ཊར་གེཊ་ནང་ཚུད་ཀྱི་འདུག་ད། གཞན་ང་ཚོ་སྦ་ར་སྒང་གི་མི་རེད། ག་བ་ཡིན་ནའི་བྷི་ལེམ་བྱས་ནས་འགྲོ་ན་འགྲོ་ཐུབ་ཀྱི་ཡོད་རེད་དེ། ཁྱོད་རང་ཚོ་གི་བད་ཁོ་རང་སྔ་ས་མཐོ་པོ་ནས་ཨ་ནི་མཐོང་བདེ་བོ་འདྲ་བོ་ཅིག་བཟོ་གི་འདུག་ད། ཚོད་ཟིན་མ་ལབ་ནས་ངས་ལབ་ཀྱི་ཡོད་རེད་བ། དེ་ཁྱོད་ཚོ་གོ་གི་མི་འདུག་ཨ། རྐང་བཙུགས་ནས་ང་ཚོ་མཐོང་ས་བདེ་པོ་སྒང་ལ་བསྡད་པ་ཡིན་ན་སྦ་ར་སྒང་གི་མི་དེ་ཆ་མ་རྒྱབ་སྟངས་གཅིག་ལ་རེད་ད། གཡུག་སྟངས་གཅིག་ལ་གཡུག་གི་རེད། དེ་བྱས་ནས་ཚོད་ཟིན་ཐུབ་ཀྱི་རེད་ལབ་ནས། སྤྱོད་པ་ངན་པ་རྐྱང་རྐྱང་བྱས་ཡོང་དུས་སྐབས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་རིང་གི་གནས་ཚང་ལ་སྤྱི་ཚོགས་ནང་ལོགས་ལ་ཚལ་ལ་ལ་འདུག་སེ་བརྙས་བཅོས་བཤད་ཀྱི་འདུག་ལབ་ན་དེ་བརྙས་བཅོས་དང་པོ་འགོ་བཙུགས་མཁན་སུ་རེད། དེ་གཏོར་མ་གཏམ་ཚེ་ལུང་རྟོགས་ནས་བྱས་ནས་རེད། འདི་ངན་པ་སླར་གསོ་གི་རྒྱུ་ནས་བྱས་ནས་རེད། ཧ་གོ་སོང་ཨ། ངས་ཧ་གོ་ཡ་ལ། 2022་ནས་ཡ་ཐབས་ལ་ངས་ཧ་གོ་ཡ་ལ། དེ་གཏོར་མ་གཏམ་ཚེ་ལུང་རྟོགས་ནས་བྱས་ནས་ངན་པ་སླར་གསོ་ངན་པ་ལག་ཁྲའི་One Tibet Channel ཁ་བ་གངས་ཅན། ཨ་ནི་དེ་ནས་མ་ཧ་ཡང་རྡིབ་སྐྱོ་ཚེ་རིང་ལྷ་མོ། ཨ་ནི་A for Ball། Tibetan ཚེ་རིང་། བློ་བཟང་22། འདི་འདྲ་བོ་འདྲེ་མོ་དེ་ཚོ་ཡིན་པ། འདི་ཚོ་གི་བརྒྱུད་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་ག་ལབ་དགོས་རེད། ཐུབ་ཚོད་བཏང་ཡ་དེ་དཔེ་ནོར་མལ་འདྲ་བོ་བཟོས་སོང་ཨ། ད་ག་ནང་བཞིན་འདི་གི་རྗེས་ལ་ཨ་ནི་ཁ་གཏད་ཀྱི་རྣམ་པ་ལ་འགའ་ཤས་ཅིག་དོན་བྱས་ནས་ཨ་ནི་དེ་ནས་མ་ཟ་ར་བེ་རེ་ཐུག་པ་བག་ཐུག་གི་འདྲ་བོ་ཁོས་སོང་ཨ། ད་འདོད་ཡིན་ནས་འདི་ཚོ་དྲན་གི་འདི་བདག་པོ་རྒྱག་གི་མེད་ལབ་པ་ཡིན་ན། ཨ་ནི་དེ་བོད་མིའི་སྒྲིག་འཛུགས་ལ་ནི་ལབ་པ་གཅིག་པུ་རེད་མ་གཏོགས་དངོས་གནས་རྒྱལ་བ་རིན་པོ་ཆེ་གི་སྐུ་ལས་བརྒྱབ་ནས་སྔོན་མ་ཁྲིམས་ཞིབ་ཁང་བཙུགས་པ་ཡིན་ན་རེད། དེ་ག་ནང་བཞིན་གྱི་གྲོས་ཚོགས་ནང་ལོགས་ལ་ཡིན་ན་རེད། རེ་རེ་གཉིས་གཉིས་ལ་བསླབ་བྱ་དེ་ག་བརྒྱབ་ནས་ང་ཚོ་ཉམ་ཆུང་དང་མི་སྐྱོ་བ་དང་དེ་ཚོ་ལ་ཐུབ་ཚོད་བཏང་གི་འདུག་ན་དེ་ཚོ་ལ་ང་ཚོ་རོགས་པ་བྱེད་ཐུབ་དགོས་ཀྱི་རེད་ད། དེ་མ་བྱེད་ན་འགྲིག་གི་མ་རེད་ད་ལབ་ནས་རྒྱལ་བ་རིན་པོ་ཆེ་གིས་དེ་ག་གསུངས་བཞག་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་ལ་འགྲོ་མཁན་རེད་འདུག་དང་རེད་མི་འདུག་ང་ཚོ་དེ་ནས་རང་དབྱེ་བ་ཕྱེ་གི་འདུག་ཨ། དེ་ག་གཅིག་པུ་ཚིག་མ་ཟླ་མགོ་ད་རིང་སྡེ་བ་ལ་ཡོང་ནས་ཨ་ནི་ཁྲིམས་ཞིབ་པ་དང་ཁྲིམས་ཞིབ་ཁང་གི་སྒང་ལ་ཨ་ནི་འགྲེལ་བཤད་མང་པོ་ཅིག་སྐྱོན་གྱི་འདུག་ཨ། ཨ་ནི་འགྲེལ་བཤད་དེ་ད་རིང་གཞི་ནས་སྐྱོན་དགོས་ཡ་དེ་ག་རེ་ཆགས་པ་རེད་ཕྱོགས་གཅིག་ནས། འདི་ད་དུས་ཚོད་ཅིག་ཡོད་རེད། དུས་ཚོད་ནང་ལོགས་ལ་ཁ་ས་འདི་གནས་ཚུལ་དེ་བྱུང་ནས་དུས་ཚོད་དེ་འདྲའི་ཅིག་གི་སྦུག་ལ་ཨ་ནི་ང་ཚོ་གི་སྙན་ཞུ་དེ་རྒྱག་ཚར་བ་དགོས་རེད། སྙན་ཞུ་དེ་རྒྱག་ཚར་བ་དགོས་ཡ་ལ་ཨ་ལས་དང་པོ་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཁྲིམས་ཞིབ་པ་ལབ་ན་རེད། དེ་ཡོད་ཁོ་རང་མ་རེད་བ། ཡོད་ཁོ་རང་མེད་དུས་སྒང་ལ་དེ་དུས་ཚོད་དེ་རྒྱབ་བཤད་རྒྱག་ཚར་བ་རེད་བ། ད་རིང་གི་གནས་སྟངས་ལ་ཡིན་པ་ཡིན་ནའི་ང་ཚོ་ག་རེ་དང་ག་རེ་གི་གནས་སྟངས་སྒང་ལ་ཡིན་ནའི་ང་ཚོ་བཤད་རིན་ཆོག་དགོས་ཡ་གི་ང་ཚོ་ལ་ཡ་དུས་ཚོད་སྤྲད་དགོས་ཀྱི་རེད་བ། ཁྱེད་རང་ཚོ་དེ་ག་དུས་ཡིན་ནའི་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་མ་ཆོས་ག་རེ་ཟ་དོན་ནི་འགྲོ་ཡིན་ལབ་ཡ་འདྲ་བོ། ད་ལྟ་གནས་སྐབས་རིང་ལ་མཚམས་བཞག་ཡིན་ལབ་ཡ་འདྲ་བོ་དེ་འདྲས་ལབ། ཨ་ནི་དེ་ནས་མ་དུས་ཚོད་བརྒལ་ཚར་བ་རེད་ལབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེ་འདྲས་བྱས་པ་ཡིན་ན་ཁྱོད་རང་ཚོ་གིས་ཨ་ནི་དབང་ཆ་བེད་སྤྱོད་ལོག་པ་བཏང་གི་འདུག་ལབ་ན་འོ་དེ་ལབ་དགོས་རེད། དབང་ཆ་བེད་སྤྱོད་ལོག་པ་བཏང་གི་འདུག་ལབ་ནི། ཁྱོད་རང་ཚོ་སོ་སོ་གིས་རྐང་བཙུགས་ནས་མི་ལ་སྐོར་ར་རྒྱག་དགོས་ཡ་གི་དུས་ཚོད་ཅིག་བཟོས། ཨ་ནི་དེ་ནས་མ་ད་ལྟའི་དུས་ཚོད་མ་རྫོགས་ཚར་བ་རེད་ལབ་པ་ཡིན་ན་དེ་དབང་ཆ་བེད་སྤྱོད་ལོག་པ་བཏང་གི་འདུག་ལབ་ན་འོ་དེ་རེད། ཧ་གོ་གི་ཡོད་ན། དེ་གྲོས་ཚོགས་ག་ས། ཁྲིམས་གཞི་གཏོར་མཁན་དེ། གྲོས་ཚོགས་ནང་གི་སྤྱི་འཐུས་དེ་ཚོ་རེད། ཁོ་རང་ཚོ་གི་གཏོར། ཁོ་རང་ཚོ་གང་ག་ཁམས་བདེ་རེད། ངས་ནང་ཉི་མ་དང་པོ་ནས་ལབ་སོང་བ། ཁོ་རང་ཚོ་ཟ་ཡ་བཏུང་ཡ་ལ་ཕེབས་སོང་ན་ཟ་ཡ་བཏུང་ཡ་ལ་འགྲིག་གི་འདུག་ན་ཁོ་རང་ཚོ་གང་ག་འགྲིག་ཐག་ཆོད་རེད། ཟ་ཡ་བཏུང་ཡ་ལ་འགྲིག་གི་མི་འདུག་ན་ཁོ་ཚོ་འཐོར་འགྲོ་གི་རེད། ད་ད་རིང་ཁོ་རང་ཚོ་སོ་སོ་རྐུབ་བཀྱག་དང་སྡིངས་ཆ་དང་གང་ག་རག་དུས་སྒང་ལ་ཟ་ཡ་ལ་མཐུན་བསྡད་ཡོད་རེད་བ། ད་ཡང་ཁོ་རང་ཚོ་དེ་འཆམ་པོ་ཆགས་ཀྱི་རེད། ང་ཚོ་མི་མང་ལྟ་གི་ཁོ་རང་མི་འདུག་ད་ བདག་པོ་རྒྱག་མཁན་ཁོ་རང་མི་འདུག་ལབ་དགོས་དེ་རྒྱུ་མཚན་ཁོ་རང་ད་ག་རང་རེད། ང་ཚོ་མི་མང་ཨབ་སེན་འདུག་གི་ཡོད་མ་རེད་ཁོ་ཚོ་གི། རྐུབ་བཀྱག་སྒང་བསྡད་པ་གཅིག་པོ་རེད། 9 to 5གི་སྐད་ཆ་གཅིག་པོ་རེད་ཁོ་རང་ཚོ་གི། དངོས་གནས་བྱས་ན་སྤྱི་ཚོགས་ནང་ལོགས་ལ་ད་རིང་ལོ་བཞི་དེ་གི་ནང་ལོགས་ལ་མཐོང་ཡག་མཐོང་སོང་ད། ཧ་ལས་པའི་གི་ཛ་དྲག་བྱུང་སོང་། ངས་གི་དེ་ནས་མ་ཨེ་ཝེར་ནེས་སྒང་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མ་བྱུང་བ་འདི་ག་ཚོད་བཤད་པ་ཡིན། དེ་ནས་མ་ད་ག་གཅིག་པོ་ཚད་གི་མ་རེད། སྤྱི་ཚོགས་ནང་ལོགས་ལ་བུ་ལི་བྱེད་ཡ་དང་ཧེ་རེས་བྱེད་ཡ་དང་། ཨ་ནི་མ་ཉེས་ཁ་གཡོག་བྱེད་ཡ་དང་དེ་ཚོ་སྒང་ལ་ངས་གི་འདི་ག་ཚོད་བཤད་པ་ཡིན། དེ་འདྲས་བཤད་ནི་ང་རང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་ཧབ་སེན་འདུག་གི་མི་འདུག་ང་ཚོ་ཁྲིམས་ཞིབ་པ་གི་ཧབ་སེན་འདུག་གི་མི་འདུག་ལབ་ནི། ཕྱི་རྒྱལ་ཁབ་ཀྱི་མགོ་ཡན་ཆད་བརྡུང་ཡས། ཕྱི་རྒྱལ་ཁབ་ཀྱི་མགོ་ཡན་ཆད་ལ་ངས་གི་དེ་ཚོའི་སྒང་ག་ལབ་ཡོད་ལབ་དགོས་ཡ་ཅིག་བྱུང་སོང་ན། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་རོ་ཨ། སོ་སོ་པགས་པ་མཐུག་དྲགས་ནི་རེད་མ་གཏོགས་དངོས་གནས་བྱས་ན་འཛམ་བུ་གླིང་གི་ཧ་གོ་ཚར་རེད། ད་རིང་གི་གནས་སྟངས་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ག་རེ་ཆགས་ཀྱི་ཡོད་དང་ཆགས་ཀྱི་མེད། ཐ་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལབ་ཡ་དེ་ཉི་མ་དང་པོ་དེ་ཨ་མེ་རི་ཀ་ནང་ལ་འཛུལ་ནས་སླེབས་འདུག་ལབ་དུས་སྒང་ལ་ངས་ཀྱི་ཨེམ་བྷ་སི་ལ་ཡི་གེ་བྲིས་ཚར་ཡིན། དེ་ནས་མ་སྡེ་བ་པུ་ལིས་ལ་ངས་ཀྱི་སྐད་ཆ་བཤད་པ་ཡིན། ཨེམ་བྷ་སི་ལ་ངས་ཡི་གེ་བྲིས་དུས་སྒང་ལ་ག་རེ་ལབ་ཡིན་ལབ་ན། དེ་ང་རང་ཚོ་བོད་པའི་གི་ནང་ཁོག་གི་སྐད་ཆ་ཡིན་ཙང་ང་གང་ཐུབ་ཐུབ་ང་རང་ཚོ་བོད་པའི་ནང་ཁོག་ལ་གཙང་མ་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ཡིན་ནའི་ངས་ཨ་མེ་རི་ཀ་གཞུང་ཚབ་ལ་ངས་ང་དང་པོ་ནས་ག་ལབ་དགོས་རེད། གོ་བ་སྤེལ་བ་གཅིག་པུ་ཡིན་ད། ཨེ་འདྲས་ཨེ་འདྲས་ཅིག་འདུག་ཡིན་ནའི་གང་ཐུབ་ཐུབ་འདི་གི་སོ་ལུ་ཤན་འདི་ང་ཚོ་བོད་པའི་གི་ནང་ཁོག་ལ་སེལ་ཐབས་བྱེད་ཀྱི་ཡིན་ལ་ངས་འདི་བཤད། འདི་བཤད་ཀྱི་བཤད་ཀྱི་ལ་ད་རིང་གི་གནས་སྟངས་ལ་འདི་གཏོར་མ་དང་གཏམ་རྩེ་དང་ལུང་རྟོགས་དང་དེ་ཚོ་དང་ཧ་ཡང་རྡིབ་སྐྱོག་དང་དེ་ཚོ་གི་སྒང་ནས་མ་ཉེས་ཁ་གཡོག་ག་ཚོད་བྱས་སོང་། ཁ་ལག་ལ་དུག་བླུགས་ནས་སྤྲད་ཀྱི་ཡིན་ལབ་ཡ་དང་། ཁ་ལག་རྨས་བརྒྱབ་ནས་བསད་དགོས་རེད་ལབ་ཡ་འདྲ་བོ་སྐད་ཆ་ཡང་ཅིག་བཤད་ཚར། དེ་ཚོ་གང་ག་ཧ་ལས་པའི་གི་ཚབས་ཆེན་པོ་མ་རེད་པས། ཁྲིམས་དང་འགལ་བའི་གི་སྐད་ཆ་མ་རེད་པས། ཕྱོགས་གཅིག་ནས་ཇུ་རི་སིག་ཤན་ལ་བབ་ཀྱི་མི་འདུག་ལབ་ཀྱི་ཡོད་རེད། ཕྱོགས་གཅིག་ནས་སོ་སོ་གི་མི་ཨབ་སེན་འདུག་གི་ཡོད་མ་རེད། ཕྱོགས་གཅིག་ནས་ཕྱི་ལོགས་ལ་རོགས་པ་ཡང་སློང་ཐུབ་ཀྱི་ཡོད་མ་རེད། ད་དེ་ཁྱོད་རང་ཚོ་གི་རྐུབ་བཀྱག་སྒང་ལ་བསྡད་ནས་འབྱར་རྩིས་ནང་བཞིན་རྐུབ་བཀྱག་ཚ་བོ་བཟོས་ནས་བསྡད་བསྡད་དུས་སྒང་ལ་ཁྱོད་རང་ཚོ་གི་མ་འཇོན་དུས་སྒང་ལ་ང་རང་ཚོ་ང་འདྲ་བོ་ཅིག་ཡིན་ན་མི་གྲལ་ག་རེ་མ་ཅིག་འགྲོ་ནས་ཡར་ཡར་འགྲོ་མར་མར་འགྲོ་བྱས་ནས་གང་ག་ལ་བཤད་དགོས་ཡ་བཤད་ཚར་ཡིན། ད་དུང་ཡིན་ནའི་ཁྱོད་རང་ཚོ་པགས་པ་མཐུག་ག་ལ་ད་དུང་འཛམ་བུ་གླིང་གི་ཧ་གོ་གི་ཡོད་མ་རེད་བསམ་གི་འདུག་བས། འཛམ་བུ་གླིང་གི་ཧ་གོ་གི་ཡོད་རེད། ཡིན་ནའི་དེ་འཛམ་བུ་གླིང་ཧ་གོ་མཁན་དེ་ཁོ་རང་ཚོ་སོ་སོ་གི་སྤྱི་ཚོགས་ནང་ལོགས་ལ་ཁོ་རང་ཚོ་གི་ཆབ་སྲིད་ཨབ་སེན་མ་ཐུབ་ནས་བསྡད་ཡོད་རེད། མ་གཏོགས་དྲང་པོ་ཡོང་གི་མི་འདུག་ཨ་ལབ་ནས་ཚང་མ་གི་ཧ་གོ་གི་ཡོད་རེད། ཁེ་ན་ཌ་ལབ་ན་ལབ། ཨོ་སི་ཀྲི་ཡ་ལབ་ན་ལབ། ཨོ་སི་ཀྲེ་ལི་ཡ་ལབ་ན་ལབ། སུའི་ཙར་ལན་ལབ་ན་ལབ། གཏམ་རྩེ་ཁྱོད་རང་འདྲ་བོ་གི་མིང་ལ་ངས་ཀྱི་ཡི་གེ་སྐོར་བཟོས་ནས་བཞག་ཡོད། ཧ་ཡང་རྡིབ་སྐྱོག་ཁྱོད་རང་ཚོ་ཚང་མའི་གི་མིང་སྒང་ལ་ངས་ཡི་གེ་བཟོས་ནས་བཞག་ཡོད། ཧ་གོ་སོང་ཨ། ཁོ་རང་ཚོ་ལ་ངས་ཡི་གེ་བྲིས་ཡ་དེ་བྲིས་པ་རེད། བདག་པོ་བརྒྱབ་ན་བརྒྱབ་པ་རེད། མ་བརྒྱབ་ན་མ་བརྒྱབ་པ་རེད། ཉི་མ་གཅིག་ཡང་བསྐྱར་གཅིག་མཛུ་གུ་གི་རྩེ་ལ་ཡོད་རེད། ལས་རྒྱུ་འབྲས་ཉི་མ་གཅིག་ཡང་བསྐྱར་སླེབས་ཀྱི་རེད་བ། ངས་ཏ་རིག་འདི་ཉིན་མོ་དེ་ལོ་འདི་ལ་ངས་ཡི་གེ་དེ་འདྲས་ཅིག་བྲིས་པ་ཡིན། ཏ་རིག་འདི་ཉིན་མོ་དེ་ལོ་འདི་ལ་ངས་ཡི་གེ་དེ་འདྲས་ཅིག་བྲིས་པ་ཡིན་ལབ་ངས་དེ་དུས་སྟོན་གི་རེད། དེ་དུས་ང་ལ་བདག་པོ་རྒྱག་ན་རྒྱག་སོང་། རྒྱག་མ་སོང་ན་རྒྱག་མ་སོང་ལབ་ངས་དེ་དུས་ལབ་གི་རེད། དེ་ཚོ་གང་ག་གི་ཀམ་པི་ལེ་ཤན་དེ་ག་རེ་ཆགས་ཡོད་རེད་ལབ་ན་པུ་རུབ་ཆགས་ཡོད་རེད། དཔང་རྟགས་ཆགས་ཡོད་རེད། འཛམ་བུ་གླིང་ཞེ་དྲན་ཡ་མེད་རྒྱུ། ངོ་ཚ་ཡ་མེད་རྒྱུ། ལབ་ཡ་ལ་UNO ལབ་ཡ་ཅིག་ཡོད་རེད་ལབ་གི་འདུག་དེ། དམངས་གཙོ་ཁ་ལ་འཁྱེར་ནས་གང་ག་གི་དམངས་གཙོ་བཅོམ་ནས་འགྲོ་བསྡད་ཤག་ང་ཚོ་བོད་མིའི་སྒྲིག་འཛུགས་ར་བོ་དེ་དག་ཆུང་ཆུང་ག་དགོས་ཀྱི་མ་རེད་ཡ། འཛམ་བུ་གླིང་ལ་གནས་ཆགས་བསྡད་ཡོད་རེད་བ། ཐ་ན་པེ་ཤ་ཡན་ཆད་ཕན་ཌིང་ཡན་ཆད་གནས་བསྡད་ཡོད་རེད་བ། འཛམ་བུ་གླིང་ལ་བཟང་སྤྱོད་རྒྱས་བསྡད་ཡོད་རེད། སུས་ཧ་གོ་གི་ཡོད། སུས་ཤེས་ཐུབ་ཀྱི་ཡོད་རེད། སྐད་ཆ་འདི་རེད། ང་རང་ཚོ་བཤད་ཡ་ལ་མེད། གྷ་ཟ་པེ་ལེ་སི་ཐན་ལ་བོམ་བརྒྱབ་ཤག་སྤུ་གུ་ཁ་ནས་ཁྲག་དང་རྣག་ལུས་ཤག་ལབ་ནས་པར་དེ་ཚོ་བཏོན་ནས་སྙིང་རྗེ་སྒོམ་ག་བྱེད་དགོས། སྙིང་རྗེ་སྐམ་པོ་ཡིན་པ། སྙིང་རྗེ་རྫུན་མ་ཡིན་པ། དེ་འདྲའི་གང་ག་ལ་སྙིང་རྗེ་བྱེད་ཐུབ་ཀྱི་ཡོད་ཚར་བ་རྗེས་ལ་ད་རིང་ཚེ་ལྷ་ལ་སྲོག་ལ་ཉེན་ཁ་བྱེད་ཀྱི་ཡིན་ད། ཏག་ཏག་བསྡད་ཀྱི་མེད་ད་ལབ་ནས་སྤུན་ཀྱག་བུ་མོ་གི་འགྲམ་ལ་ལབ་དུས་གང་ལ་ཁོ་རང་སྤུན་ཀྱག་བུ་མོ་གཉིས་ཀ་ག་ཚོད་སྐྲག་ཡོད་འགྲོ། ད་རིང་ཁོ་ཚོ་གཉིས་གསོན་པོ་ཡོད་རེད་མ་གཏོགས་སང་ཉིན་དེ་འདྲའི་གྷ་ཟ་དང་པེ་ལེ་སི་ཐན་གྱི་སྤུ་གུ་ཁ་དང་ཁྲག་རྣག་ལུས་བསྡད་ཀྱི་རེད། ཆ་མ་སྲིད་པ་མ་རེད་བ། ང་ན་ནིང་ལོ་སྤྱི་ཟླ་9་པ་ལ་མེ་གེ། བཀྲ་ཤིས་ནག་ཁྲི་དང་ནག་ཁྲི་གི་སྐྱེ་དམན་གྱི་བྱེད་སྟངས་འདྲ་བོ་ཅིག་ང་སྒང་ལ་བྱས། དེ་ནས་མ་པུ་ལིས་སི་ཊེ་ཤན་ལ་འགྲོ་ནས་ཨ་ནི་ངས་ཀྱི་ཕར་FIR བྱེད་ཀྱི་ལབ་དུས་སྒང་ལ་ང་ལ་ཚུར་FIR ཡོད་རེད། ཚུར་FIR སུས་ཀྱིས་བྱས་རེད་ལབ་དུས་སྒང་ལ་པུ་ལིས་ཀྱིས་ལབ་རོགས་བྱེད་ཀྱི་ཡོད་མ་རེད། ད་ཁ་སང་སྤྱི་ཟླ་3་པ་ལ་རྒྱ་རི་སྒྲོལ་མ་གིས་ཨ་ནི་གྲོས་ཚོགས་ནང་ལོགས་ལ་ཨ་ནི་དེ་བྱེད་མཁན་དེ་གུར་རྒྱལ་ཡིན་པ་དེ་ཟུར་ཟ་བྱས་ནས་ཤེས་སོང་ཨ། དེ་ཤེས་དགོས་ཡ་ག་རེ་རེད། དེ་གང་ག་ཆབ་སྲིད་ནག་པོ་རེད་ད་མི་མང་། ཡག་པོ་ཤེས་ཡིན་མདོག་མདོག་བྱེད་ཀྱི་ཡོད་རེད། བྱེད་དགོས་དུས་གང་བྱས་ཡོད་མ་རེད། ཡིན་ནའི་མཐའ་མ་མཐའ་གཞུག་ལ་མོ་རང་བཀའ་བློན་གྱི་མིང་ཅིག་དེ་གཙང་མ་བཟོ་གི་ཡོད་རེད། མི་སྒང་ལ་ཞྭ་མོ་གཡོགས་ནས་དེ་འདྲས་རང་ཡ་ལ་ཕར་བཙུགས་ཚུར་བཙུགས་བྱེད་ཤོག་པ་ར་ལ་ང་རང་ཚོ་སྤྱི་ཚོགས་དེ་སྦོ་ལུག་གི་ཡོད་རེད། ང་ཚོ་འདི་འདྲ་དགོས་ཡ་ཡོད་མ་རེད། སོ་སོ་གི་ ཀོར་ཊི་ལ་སོ་སོ་གི་པང་ཁ་ལ་པོ་ལི་ཡོད་དུས་སྒང་ལ་པོ་ལི་ལ་གཞུ་ཐུབ་ཀྱི་ཡོད་རེད། སོ་སོ་གི་པང་ཁ་ལ་པོ་ལི་ཡོད་དུས་སྒང་ལ་ལག་པ་མ་འཐམ། ཨ་ནི་སྤྱི་ཚོགས་ནང་ལོགས་ལ་ང་ད་གཙང་མ་ཡིན། ཁོའི་གི་རྒྱུད་ནས་མ་བྱུང་བ་རེད་ལབ་ཡ་འདྲ་མཛུབ་གུ་བཙུགས་ཡས་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲའི་རྐྱེན་གྱིས་ང་ཚོ་སྤྱི་ཚོགས་འདི་སྦོ་ལུག་གི་ཡོད་རེད། ཧ་གོ་གི་ཡོད་ན། དེ་ཚོ་གང་ག་ཆབ་སྲིད་ནག་པོ་རེད། དེ་འདྲའི་བྱས་ཙང་འགྲིག་གི་ཡོད་མ་རེད་ང་ཚོ་སྤྱི་ཚོགས་ལ། ཧ་གོ་གི་ཡོད་ན། ངོ་ཚ་ཡ་དང་ངོ་ཚ་ཡ། ད། ན་ནིང་ལོ་ཕྱི་ཟླ་9་པ་ལ་ང་ལ་ག་རེ་དང་ག་རེ་བྱས་སོང་བ་ངས་ལབ་སོང་ཨ། དེ་ང་མི་གཅིག་ལ་མར་བཏང་ང་ཞེད་ཀྱི་མི་འདུག་ང་དེ་རྡ་རམ་ས་ལ་ལ་ཁྲག་དམར་ཙི་རི་གཡུག་བཞག་ནས་ང་ཧང་སང་གི་མ་ད། ང་ཡི་ང་ཡོད་ད་ལ་ངས་ལབ་ཡིན་པ། ཡིན་ན་ཡང་ང་ལ་ཐུབ་ཚོད་འགྲོ་གི་མ་རེད་དེ། དེ་ག་རེ་རེད་ལབ་པ་ཡིན་ན་མ་འོངས་པ་གི་སྤུ་གུ་ལ་ཞེད་སྣང་སྐུལ་གི་ཡོད་རེད། མ་འོངས་པ་གི་སྤུ་གུ་དེ་ཚོ་ལ་ཐུབ་ཚོད་གཏོང་གི་ཡོད་རེད་ད། ལམ་ཁ་བཀག་གི་ཡོད་རེད། ཁ་བཀག་གི་ཡོད་རེད་ལབ་ལབ་ཡིན་པ། རྒྱ་གར་གི་མི་རིགས་ཀྱིས་ང་ཚོ་ལ་ཐུབ་ཚོད་གཏོང་ས་གི་གཞི་རྩ་བཟོ་གི་ཡོད་རེད་ངས་ལབ་ཡིན་པ། ད་དེ་བཟོས་སོང་ཨ། མི་བུ་མོ་སྤུན་ཀྱག་གཉིས། སོ་སོ་གི་དཀའ་ལས་བརྒྱབ་ནས་ལྟོ་གོས་བཟོ་ས་དེ་ལ་བཟོས་ཆོག་གི་མེད། སུ་རེད་མོ། ཨ་ནི་དེ་སུ་རེད། བཟོ་ཆོག་གི་མེད་ལབ་ཡ་དེ་རེད། ཐུབ་ཚོད་རེད་བ། དངོས་ཡོད་རེད་བ། དེ་རྒྱ་མི་གིས་བྱས་དེ་རེད་བ། དེ་བྱེད་ཀྱི་འདུག་ལབ་ནི་ང་ཚོ་བཙན་བྱོལ་ནང་སླེབས་རེད་བ། དེ་འདྲའི་འདྲ་བོ། མ་རབས་བཤད་མཁན་དང་བཟང་སྤྱོད་འགེལ་མཁན་དེ་འདྲའི་རྡ་རམ་ས་ལ་ལ་ཡོད་རེད། དེའི་ནང་ནས་ཨ་ནེ་གཅིག་གིས། ཨ་ནེ་གཅིག་བྱུང་ཡོད་རེད་ལབ་དུས་སྒང་ལ་སུ་རེད་དེ་ཨ་ནེ་དེ། ཧ་གོ་དགོས་དཔེ་གལ་ཆེན་པོ་རེད། རྩད་གཅོད་བཏང་དགོས་རེད་དེ། དགོན་པ་དེ་རྩད་གཅོད་བཏང་དགོས་རེད། དགོན་པ་གི་ཡི་གེ་སྒང་ལ་འགན་དང་སུ་དང་སུ་སྒང་ལ་ཡོད་ན་དེ་ཚོ་ལ་ལབ་ནས་དེ་ཉེས་པ་བཏང་དགོས་རེད། དེ་འདྲ་བཤད་ཆོག་གི་མེད། དེ་བྱས་ནས་ངས་ལབ་དགོས་རེད། དགོན་པའི་ཁག་གི་སོ་སོ་གི་དགོན་པ་བདག་པོ་རྒྱག་རོགས་བྱས། ཧ་གོ་སོང་ཨ། ས་གནས་ཁག་གི་འགོ་འཛིན་གྱིས་སོ་སོ་གི་ས་གནས་ཁག་དེ་བདག་པོ་རྒྱག་རོགས་བྱས། བདག་པོ་འཕྲོད་ཀྱི་མི་འདུག་ན། རྒྱ་གར་ཡོད་ཡོད་ག་རེད། རྒྱ་གར་ལ་ཕར་རྩིས་སྤྲད་བཞག་དགོས་ན་བཞག་རོགས། རྩིས་སྤྲད་བཞག་རོགས། ད་མདང་དགོང་ཁ་སང་ངས་དེ་ལ་ཨ། པེ་རིས་ནས་དེ་འདྲས་དེ་འདྲས་ལབ་བཞག་ལབ་ནས་རྒྱ་གར་སྐད་ལབ་རྒྱུ་དེ་ཁ་ཤས་ཅིག་གི་འོག་ནས་ཨ་ཅག་ཁྱོད་ཀྱིས་དེ་འདྲས་མ་བྱེད་རོགས་བྱེད་ས། དེ་འདྲས་མ་བྱེད་རོགས་བྱེད་ལབ་ཡ་ལྷག་ཡོད་མ་རེད། དེ་ལོ་བཞི་དེ་ནང་ལོགས་ལ་ངས་གོ་བ་སྤེལ་ཡ་སྤེལ་ཚར་ཡིན། ངས་ལབ་དགོས་ཡ་ལབ་ཚར་ཡིན། རེད་བ། ཁྱོད་རང་ཚོ་གི་ང་ཚོའི་སྤྱི་ཚོགས་ཀྱི་གོ་གི་ཡོད་མ་རེད། ང་ཚོ་སྤྱི་ཚོགས་ལ་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་གི་ཨམ་ཅོག་ཐུག་དྲགས་ནས་གོ་ནས་གོ་མ་སོང་འདྲ་བོ་ཕྱིན་བསྡད་ཀྱི་ཡོད་དུས་སྒང་ལ། ང་ཚོ་སྤྱི་ཚོགས་དེ་སྦོ་ལུག་འགྲོ་གི་ཡོད་རེད། སྦོ་ལུག་འགྲོ་དུས་སྒང་ལ་ང་ཚོ་རོགས་པ་མ་སློང་རང་སློང་རེད། རོགས་པ་སློང་དུས་སྒང་ལ་ང་ཚོ་ཕྱི་ལོགས་ལ་སྐད་ཤུགས་མཐོ་པོ་ངོ་ནས་སློང་ཡ་རེད་མ་གཏོགས། སོ་སོ་ནང་ཁོག་ནང་ཁོག་ལ་རོགས་པ་དགོས་རོགས་པ་དགོས་ལབ་བསྡད་པ་ཡིན་ན་བོད་པ་གི་བོད་པ་སྐད་ད་གོ་གི་ཁོ་རང་ཡོད་མ་རེད། ཕྱི་ལོགས་མི་གིས་རྒྱལ་བ་རིན་པོ་ཆེ་ལ་གཅིག་ལབ་ཀྱི་འདུག་ཕྱི་ལོགས་མི་གིས་བོད་པ་གཅིག་ལ་གཅིག་ལབ་ཀྱི་འདུག་ལབ་ན། ཨོ་བོད་པ་ལ་བརྙས་བཅོས་བྱེད་ཀྱི་འདུག་ཨོ་པན་ཇ་བི་གཅིག་གིས་རྒྱལ་བ་རིན་པོ་ཆེ་ལ་དེ་འདྲས་ལབ་ཤག་ཨོ་ནི་ཀི་མི་ནཱཇ་གིས་དེ་འདྲས་ལབ་ཤག་དེ་ཁོ་ཚོ་གོ་གི་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་གིས་བོད་པ་ལ་ག་རེ་ལབ་ཀྱི་འདུག་བོད་པ་གིས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་གི་འདུག་བོད་པས་གིས་ཨ་ནི་རྒྱལ་བ་རིན་པོ་ཆེ་བཀྲོངས་ཡག་གི་སྐད་ཆ་བར་དུ་བཤད་ཀྱི་འདུག་ཨ་ནི་བོད་པས་གིས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་བུ་མོ་ཞབས་འདྲེན་ཞུ་གི་འདུག་བོད་པས་གིས་ཨ་ནི་ང་རང་ཚོ་བོད་པ་སྤུ་གུ་དེ་ཚོ་གི་སེམས་ཁམས་འཕྲོད་བསྟེན་དཀྲུག་གི་འདུག་དེ་སྒང་ལ་ང་ཚོ་བོད་པ་གི་ཁ་གྲག་གི་ཁོ་རང་མ་རེད། ང་ཚོ་དཀའ་ངལ་འོ་དེ་རེད། དེ་བྱས་ནས་ང་ཚོ་ཕྱི་ལོགས་ལ་བཤད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བོད་པ་གང་ག་གཅིག་པ་མ་རེད། བོད་པ་མ་རབས་ཞེ་པོ་ཅིག་འདུག་བོད་པ་ཟེར་མཁན་དེ་དཔེ་མ་རབས་འདུག་ཚང་མ་མཛུབ་གུ་ལྔ་གཅིག་པ་མ་རེད། ཡིན་ན་ཡང་འགའ་ཤས་ཅིག་དེ་འདྲས་བྱས་ཡོང་དུས་སྒང་ལ་ང་ཚོ་བོད་པ་འགའ་ཤས་མ་རབས་འགའ་ཤས་ཅིག་གིས་བྱས་ནས་བོད་པ་མང་ཆེ་ལ་གནོད་སྐྱེལ་གྱི་འདུག་ན། དེ་བོད་པ་ཁ་ཤས་མ་རབས་དེ་ང་ཚོ་རྩིས་སྤྲད་དགོས་ན་རྩིས་སྤྲད་རྒྱུ་རེད་ད། དེ་མ་བྱས་ན་ང་ཚོ་བོད་པའི་སྤྱི་ཚོགས་གང་ག་ཉམས་ཀྱི་རེད། ང་ཚོ་མང་ཆེ་བ་ལ་གནོད་སྐྱེལ་གྱི་རེད། དཔེར་ན་ཆ་བཞག་ན། ཊ་མ་ཊར་རུལ་སྐྱོགས་ཅིག་ཊ་མ་ཊར་མང་པོ་ཅིག་གི་དཀྱིལ་མ་ལ་བཞག་པ་ཡིན་ན་ཊ་མ་ཊར་མང་པོ་དེ་གང་ག་རུལ་འགྲོ་གི་རེད། འོ་དེ་རེད། དཔེ་བཞག་ཡ་ཡིན་ན། དེ་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ། མི་མ་ཉེས་ཁ་ཡོད་བྱེད་མཁན་དང་སྡུག་རུས་ངན་ཚད་བྱེད་མཁན་བཟང་ཕྱོགས་འགེལ་མཁན་འདྲ་བོ་ཅིག་འདུག་ན་དེ་ལ་བཀར་ནས་ཕར་རྩིས་སྤྲད་དགོས་ས་ལ་ཏག་ཏག་སྤྲད་དགོས་ཀྱི་ཡོད་རེད། ག་ཚོད་ཀྱིས་སྤྲད་ཀྱི་ཡོད། ག་ཚོད་ཀྱིས་བྱེད་ཀྱི་ཡོད། ད་ལྟའི་རྐུབ་བཀྱག་སྒང་ལངས་མཁན་དེ་ཚོས་འོས་ཀྱི་རྣམ་པ་ལ་བལྟས་ནས་འོས་ཀྱི་དོན་དག་ལ་ཨ་ནི་མི་ཆག་རྡུང་ཉག་རྡུང་ག་རེ་ཡིན་ན་ཡང་དེ་ཚོ་གང་ག་བདག་པོ་རྒྱག་དགོས་རེད། ཁྱེད་རང་ཚོ་དེ་སྐད་འཕྲིན་ནང་ལོགས་ལ་ཨ་ནི་འོས་སློང་དགོས་ན་རེད། ག་རེ་དཔལ་འབྱོར་བསྡུ་རུབ་བྱེད་དགོས་ན་རེད། ཆག་རྡུང་ཉག་རྡུང་གང་ག་བླུག་གི་ཡོད་བ། དེ་བྱེད་དུས་སྒང་ལ་མེ་ནི་པུ་ལེཊ་ཁྱེད་རང་ཚོ་གི་ཚོགས་པ་ཆེ་ཆུང་ག་འདྲས་ཅིག་བཟོས་ནས་ཁྱེད་རང་ཚོ་གི་བཟོས་པ་ཡིན་ན་དེ་ཚོ་ནང་ལོགས་ལ་ཁྱེད་རང་ཚོ་གི་ཆག་རྡུང་ཉག་རྡུང་བླུག་གི་ཡོད་ཡིན་ཙང་ཡི་གེ་སྒང་ལ་ལངས་མཁན་ཅིག་ཡིན་པ་ཡིན་ན་ཁོ་ཚོ་ལ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། དེ་བྱས་ནས་ལག་པ་གཉིས་ཀྱིས་རྡོག་པ་རྒྱག་གི་རེད་ད། It takes two to tango ལབ་ནས་ལབ་དགོས་རྒྱུ་མཚན་འདི་རེད། རྐང་ ཚུགས་ནས་ཁྱེད་རང་ཚོ་རང་ང་ཚོ་སྤྱི་ཚོགས་ནང་ལོགས་ལ་འགན་མི་རེ་རེ་མི་རེ་ངོ་རེ་ལ་ཡོད་རེད་ལབ་གོ་བ་དེ་གཏིང་ཟབ་པོ་རེད་ད། དེ་short sentence གི་དེ་གོ་བ་མེད་རྒྱུ་མ་རེད་ད། ང་ཚོ་bubbles ནང་བསྡད་ཀྱི་འདུག་ལབ་ལབ་དགོས་རྒྱུ་མཚན་འདི་རེད། ང་ཚོ་རེ་བ་རྐྱང་རྐྱང་བརྒྱབ། རེ་བ་རྐྱང་རྐྱང་བརྒྱབ། རྒྱལ་བ་རིན་པོ་ཆེ་ལགས་ལ་བརྙས་བརྒྱབ། རེ་བ་བརྒྱབ། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་བརྙས་བརྒྱབ་ནས་ག་བ་ག་ས་ནས་དཔལ་འབྱོར་འདུག་ག་ས་funding སྤྲད་རྒྱུ་འདི་གང་ལ་ཨ་ནི་དེ་ང་ལ་དེ་ལ་ཅིག་ཁང་པ་བཟོ་དགོས་འདུག་ལམ་ཁ་བཟོ་དགོས་འདུག་གསང་སྤྱོད་བཙུགས་དགོས་འདུག་ལབ་ཡ་འདྲ་བོ་དེ་འདྲས། ཧ་ལས་པའི་གི་ཐབས་སྐྱོ་བོ་རེད། ཧ་ལས་པའི་གི་ཐབས་སྐྱོ་བོ་རེད། ད། སྤུ་གུ་བུ་ཕྲུག་མེད་མཁན་གྱི་མི་རྒན་པ་ཅིག་དང་ཨ་ནི་རྒན་གསོ་དང་དེ་འདྲས་ཡིན་པ་ཡིན་ན་སྐད་ཆ་ཁག་ཡོད་མ་རེད། སྙིང་རྗེ་ཁོ་རང་ཚོ་དཀའ་ལས་རྒྱབ་ཐུབ་ཐུབ་རྒྱབ་པ་རེད། ཁོ་རང་ཚོ་སྐབས་ལ་དེ་ཚོ་ལ་ཡིན་པ་ཡིན་ན་ཁག་ཡོད་མ་རེད། ད་ནང་ནང་ལོགས་ལ་སྤུ་གུ་ཕོ་གསར་སྟག་ནང་བཞིན་ཡོད། མོ་གསར་གཟིག་ནང་བཞིན་ཡོད་ལབ་རྒྱུ་དེ་ཚོ་ཡ་ཨ་ནི་བད་ཁོ་རང་སློང་མ་ཨེ་འདྲས་ནི་རྒྱག་དགོས། ས་ཆ་ཞིང་ཁ་སྒང་ལ་ག་ལབ་དགོས་རེད། ཐོབ་ཐང་རྩོད་ག་ཡོང་བྱས་པ་ཡིན་ན་ཞབས་འདྲེན་རེད་བ། དེ་བྱས་ནི་ཁྱོད་རང་ཚོ་གི་སྤུ་གུ་དེ་ཚོ་ཨ་ནི་YouTube channel རྐྱང་རྐྱང་བཟོས་ནས་འགྲོ་བསྡད་ཀྱི་འདུག་བ། རྒྱུ་མཚན་འོ་དེ་ལ་སླེབས་ཀྱི་ཡོད་རེད། ལས་ཀ་མ་ནུས་ནས་ཨ་ནི་དུས་ཚོད་གང་ག་དེ་འཕྲོ་བརླག་བཏང་གི་འདུག་བ། ད་དུས་ཚོད་འཕྲོ་བརླག་བཏང་ན་འོ་དེ་བཏང་གི་ཡོད་རེད། དཀའ་ངལ་འདུག་སེ་ཆགས་ཀྱི་ཡོད་རེད་ང་ཚོ་སྤྱི་ཚོགས་ནང་ལ། ལ་ཡ་ལ་མི་སྒེར་གཞིས་ཆགས་ལ་ས་ཞིང་འདི་འདྲའི་ཆེན་པོ་སྤྲད་ཡོད་རེད། དེ་ཨབ་སེན་འདུག་གི་ཡོད་མ་རེད། ད་ཡང་ཕྱི་རྒྱལ་ཁག་དེ་བ་ལ་ཨ་ནི་Tibet Town བཙུགས་ཀྱི་ཡིན། དེ་སྒང་ལ་ཨ་ནི་ནམ་རྒྱུན་དེ་སྒང་ལ་འགྲིག་མ་སོང་ལ་དེ་སྒང་ལ་ཨ་ནི་ནམ་རྒྱུན་སྟོན་ག་ཡོང་། ཧང་ཅེ་སང་གི་མ་རེད། ང་ཚོ་མི་གཅིག་དང་གཉིས་ལ་ཐུག་གི་ཡོད་མ་རེད། དེ་ངས་བཤད་བསྡད་ཡ་དེ། ཕྱོགས་གཅིག་ནས་ངེད་ཀྱི་བུད་མེད་བཙན་གཡེམ་སྒང་ལ་བཤད་པ་རེད། བཤད་ནས་ཁྱེད་རང་ཚོ་གི་ཆབ་སྲིད་ནང་ལོགས་ལ་བཅུག་ནས་ཁྲ་ཁྲ་པ་ཁྲ་ཅིག་བཟོས་བཞག་དུས་སྒང་ལ། བུ་མོ་གཅིག་གིས་སྡུག་ཅག་བྱས་པ་དེ་ངའི་སྒང་ལ་གཡུག་གི་འདུག་ང་རང་ཚོ་གཞི་རིམ་མི་མང་གིས་སྐད་ཆ་ཅིག་བཤད་པ་དེ་ངའི་སྒང་ལ་བཅུག་ནས་ང་ཧ་ལམ་མ་སོང་ན་དེ་འགན་དེ་ངས་བཞེས་དགོས་ཡ་འདྲ་བོ་ཅིག་ཁྱོད་རང་ཚོ་གིས་བཟོ་གི་འདུག་ཁྱོད་རང་ཚོ་ང་ལབ་ཀྱི་ཡོད་རེད། ཇུས་གཏོགས་བྱས་ནས་ག་བ་ག་ས་ལ་ཁ་བཅུག་ནས་ལབ་ཀྱི་ཡོད་རེད། ཇུས་གཏོགས་བྱེད་དགོས་ཡ་ཅིག་ཁྱོད་རང་ཚོ་གིས་བཟོ་གི་འདུག་ང་ལ་དྲི་བ་མང་པོ་བསྐུར་གི་འདུག་དར་ནག་ལ་ནི་དྲི་བ་བསྐུར་གི་འདུག་གཞི་རིམ་མི་མང་ལ་ནི་དྲི་བ་བསྐུར་གི་འདུག་བུད་མེད་ལ་ནི་དྲི་བ་བསྐུར་གི་འདུག་བུད་མེད་ཚོགས་པ་ཡན་ཆད་ཀྱི་སྒང་ལ་དྲི་བ་བསྐུར་ཡིན་པ། དེ་ག་གཅིག་པུ་ཚིག་མ་དོལ་རྒྱལ་དེ་ཚོ་གིས་ང་ལ་དྲི་བ་བསྐུར་ག་ཡོང་གི་འདུག་ཁྱོད་རང་ཚོ་གི་དྲི་བ་བསྐུར་ཚད་གང་ག་ལ་ཨ་ནི་ངས་ལན་རྒྱག་པ་ཡིན་པ། གལ་སྲིད་ངས་ཀྱི་འདི་ལ་ལག་པ་འཐམ་གྱི་མེད། འདི་ལ་ཐོ་བཏང་གི་མེད་ལབ་ན་ཨ་ནི་ཁྱོད་རང་བཤད་ཡ་ལྷག་མེད་ལབ་ཀྱི་རེད་བ། བོད་པའི་སྤྱི་ཚོགས་ལ་དོ་སྣང་བྱེད་ཀྱི་མི་འདུག་ལབ་ཀྱི་རེད་བ། བོད་པའི་སྤྱི་ཚོགས་སྒང་ལ་བསམ་བློ་བཏང་གི་མི་འདུག་ལབ་ཀྱི་རེད་བ། ད་ཡ། ངས་བོད་པའི་སྤྱི་ཚོགས་ལ་ཤ་ཚ་ཡོད། སྙིང་རྗེ་ཡོད། བསམ་བློ་བཏང་གི་ཡོད། ངས་གང་ག་ལག་པ་འཐམ་ཡིན། གང་ག་ལ་ཇུས་གཏོགས་བྱས་པ་ཡིན། དེ་ཇུས་གཏོགས་དེ་ཇུས་གཏོགས་མ་རེད། དེ་ངས་ང་རང་གི་སྤྱི་ཚོགས་ཡིན་དུས་སྒང་ལ་ངས་བདག་པོ་མ་རྒྱག་རང་རྒྱག་ཁེལ་གྱི་འདུག་ང་རང་པགས་ཚོགས་ནས་ང་རང་ག་ཚོད་ཐུབ་ཀྱི་འདུག་དེ་ངས་བྱས་པ་ཡིན། ཁྱོད་རང་ཚོ་བྱེད་ཤེས་ཀྱི་མི་འདུག་ཁྱོད་རང་ཚོ་ལ་གོ་བ་མི་འདུག་ཁྱོད་རང་ཚོ་མཐོང་ནས་མཐོང་གི་མི་འདུག་ཨམ་ཅོག་གོ་ནས་གོ་གི་མི་འདུག་ལབ་ན་དེ་ཁྱོད་རང་ཚོ་གི་དཀའ་ངལ་རེད་ད། ལབ་ཡ་གོ་ལ་ཁྱོད་རང་ཚོ་བོད་པ་བཀྲུས་ནས་མ་དག་པ། ང་ནི་མེད་ཤར་པ་ཡིན་པའི་སྐད་ཆ། ད། ཁྱོད་རང་ཚོ་ལ་གོ་རྟོགས་ག་ཚོད་འདུག་བོད་པ་ཡིན་པའི་གོ་རྟོགས་ག་ཚོད་འདུག་བོད་པ་ཡིན་པའི་བོད་པ་ལ་ཤ་ཚ་ག་ཚོད་འདུག་བོད་པ་ཡིན་པའི་བོད་པའི་གི་ཆབ་སྲིད་སྒང་ལ་དོ་སྣང་ག་ཚོད་འདུག་སྙིང་རྗེ་ག་ཚོད་འདུག་མ་འོངས་པ་གི་སོན་རྩ་སྒང་ལ་བསམ་བློ་ག་ཚོད་བཏང་གི་འདུག་རྡོག་རྩ་གཅིག་སྒྲིལ་སྒང་ལ་ཁྱོད་རང་ཚོ་གིས་ག་རེ་ནུས་པ་སྤུངས་ཀྱི་ཡོད། དྲི་བ་འདི་རེད་བ། ད་ལྟ་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ལ་ཁ་དམག་རྒྱག་ཡ་དང་ཨ་ནི་སྡུག་རིང་ངན་ཚད་བཤད་ཡ་དང་ཨ་ནི་ང་དེ་སྨྱོ་རེད་ལབ་དེ་སྨྱོན་པ་ང་མ་རེད་ད། སྨྱོན་པ་ཁྱོད་རང་ཚོ་རེད། བསམ་བློ་བཏང་མ་ཤེས་མཁན། ང་བསམ་བློ་འདི་ག་ཚོད་བཏང་ན་བཏང་པ་ཡིན་ནའི་ངའི་བསམ་བློ་ཕར་ཐག་རྒྱ་རིང་པོ་ག་ཚོད་བཏང་པ་ཡིན་ནའི་ང་ཚུར་བཀུག་ཐུབ་ཀྱི་ཡོད། ཁྱོད་རང་ཚོ་དེ་ཕར་བསམ་བློ་ཕར་བཏང་པ་དེ་བཏང་བཏང་ཅིང་འགྲོ་བཞག་གི་ཡོད་བ། ཚུར་བཀུག་ཐུབ་ཀྱི་མེད་བ། འོ་འདི་ཁྱོད་རང་ཚོ་ཐབས་སྐྱོ་པོ་ཞེ་དྲག་རེད། ཧ་གོ་སོང་། མི་ལ་ལྟ་བའི་མིག་ཡོད་ན་སོ་སོ་ལ་ལྟ་བའི་མེ་ལོང་དགོས་ལབ་ཀྱི་འདུག་ཨ། ཁྱོད་ཚོ་མི་ལ་ལྟ་བའི་མིག་གཅིག་པོ་ཡོད་རེད། ཁྱོད་རང་སོ་སོ་ལ་ལྟ་ཡག་གི་མེ་ལོང་དེ་ཁྱོད་རང་ཚོ་མཐོང་གི་ཁོ་རང་ཡོད་མ་རེད། ཞ་ར་ལབ་ན་ཁྱོད་རང་ཚོ་རེད་ལབ་ནི། ཧ་གོ་སོང་ཨ། སྐད་ཆ་འདི་རེད། ད་ག་རང་ཡིན། ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་བུ་ལི་བྱེད་ཡག་དང་། ཐུབ་ཚོད་བཏང་ཡག་དང་དབང་ཡོད་བཏང་ཡག་དང་དེ་རྩ་བ་ཉིད་ནས་ཁས་ལེན་གྱི་མེད་ད། རྡ་རམ་ས་ལ་ཡིན་ན་རྡ་རམ་ས་ལ་ལ་བུད་མེད་ཚོགས་པ་ཡོད་རེད། ལྡི་ལི་མ་ཇི་ནུ་ཀ་ཊི་ལ་ཡིན་ན་དེ་ལ་ཡང་བུད་མེད་ཚོགས་པ་ཡོད་རེད། བདག་པོ་རྒྱག་དགོས་ཀྱི་ཡོད་ད། དེ་ཚལ་ལག་གི་གནས་སྟངས་དེ་བདག་པོ་རྒྱག་དགོས་ཀྱི་ཡོད། ཁྱེད་རང་ཚོ་སྐྱེ་དམན་ཚོགས་པ་བུད་མེད་ཚོགས་པ་ལ་ནི་ལབ་པ་གཅིག་པོ་རེད་མ་གཏོགས་ག་བ་ཡིན་ནའི་ཕྱུ་པ་ལྗང་གུ་ཅིག་གྱོན་ནས་ཨ། རྡོ་རིང་ངན་ཚིག་རྐྱང་རྐྱང་བྱས། ཕན་དགོས་ས་ལ་ཅི་ཡང་མ་ཕན་པ་བྱས། ཁྱོད་ཚོ་ཕན་ཌིང་རྐྱང་རྐྱང་ལེན་བྱས་པ་ཡིན་ན་ཏག་ཏག་རྩ་བ་ཉིད་བསྡད་ཀྱི་མེད་ད། ཁྱོད་ཚོ་ངོ་ཚ་ཡ་ཡེས་ཤེས་འོར་ད། བུད་མེད་ཚོགས་པ་འདི་ཚོ། འདི་ཚོ་གང་ག་ལས་ཀ་འདི་ཚོ་གང་ག་ཁྱོད་རང་ཚོ་གི་ལས་ཀ་རེད། ཡར་འགྲོ་དགོས་ཀྱི་ཡོད་རེད། ཚེ་ལ་ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ནའི་helpline ཡོད་རེད། དེ་དང་དེ་འདྲ་བོ་ཡོད་རེད། དེ་ཚོ་གང་ག་ཡར་འགྲོ་དགོས་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། དེ་ཨ་ནེ་དེ་ཁྱོད་རང་ངོ་ཤེས་ཀྱི་ཡོད་ལབ་ཀྱི་འདུག་ཨ། དེ་ཨ་ནེ་དེ་ག་པར་བསྡད་ཀྱི་ཡོད་རེད། དགོན་པ་ནང་ལ་བསྡད་ཀྱི་ཡོད་ན་དགོན་པ་ནང་ལོགས་ལ་ཁྱེད་རང་གིས་report བྱེད་དགོས་ཀྱི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ས་གནས་འགོ་འཛིན་སྒང་ལ་ཁྱེད་རང་གིས་འདི་report བྱེད་དགོས་ཀྱི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། འདི་སྐད་ཆ་འདི་ཚོ་གང་ག་ལ་ང་ཚོ་བདེ་སྲུང་གིས་ཡིན་ནའི་ལྟ་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་བོད་པའི་གི་བོད་པ་ལ་བསད་དགོས་ཀྱི་འདུག་སྨན་སྤྲད་ནས་བསད་དགོས་ཀྱི་འདུག་དུག་བླུགས་ནས་བསད་དགོས་ཀྱི་འདུག་རྡུང་དགོས་ཀྱི་འདུག་གཅིག་བྱེད་དགོས་ཀྱི་འདུག་ཁྱོད་འདི་འདྲ་བྱས་ན་འགྲིག་གི་མེད་ད་ལབ་ནས་ཞེད་སྣང་སྐུལ་མཁན་འདི་ཚོ་ཡོད་པ། འདི་ཚོ་རྐུ་མ་ཇག་པ་གི་མི་རིགས་འདི་ཚོ་རེད། འདི་ཚོ་ཏག་ཏག་བཟོ་དགོས་ཀྱི་ཡོད་རེད། འདི་ཚོ་སྐྱེལ་དགོས་ས་ལ་སྐྱེལ་དགོས་ཀྱི་ཡོད་རེད། སྐད་ཆ་ད་ག་ན་ད་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་མི་མང་ཡིན་ནའི་འདི་སྒང་ལ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད་ད། དེ་ཨ་ནེ་འདི་ཧ་གོ་སོང་ན་བཀར་དགོས་ཀྱི་ཡོད་རེད། མོ་ལ་མོ་རང་གི་ག་ལབ་དགོས་རེད། བཟང་སྤྱོད་རྒྱས་པའི་འདི་མོ་ལ་བཤད་དགོས་ཀྱི་ཡོད་རེད། ཁྱེད་རང་ནོར་སོང་ལབ་ནས། དེ་འདྲས་མ་བཤད་ན་དེ་འདྲས་འདྲ་བོ་གི་འདི་ག་རེ་ལབ་ན་ན་ཚ་རེད། ན་ཚ། བཟང་སྤྱོད་རྒྱས་དང་དེ་སྤྱོད་པ་ངན་པོ་བྱས་ནས་སྤྱོད་པ་བཙོང་འགྲོ་མཁན་ཅིག་ཡོད། དེ་ན་ཚ་རེད། དེ་ན་ཚ་དེ་འཕེལ་མ་སྲིད་པ་མ་རེད་ད། དེ་ན་ཚ་དེ་འཕེལ་མ་སྲིད་པ་མ་རེད། དེ་ཡིན་ཙང་དེ་ན་ཚ་དེ་འཕེལ་ཡ་སྔོན་ལ་གཙང་མ་བཟོ་དགོས་ཀྱི་ཡོད་རེད། གཙང་མ། དེ་ཨ་ནེ་དེ་སུ་དང་སུ་ཡིན་པ་ཡིན་ན་མི་མང་གིས་ཧ་གོ་སོང་ན་དེ་ག་པར་འགྲོ་སོང་ན་ག་པར་མཐོང་སོང་ན་དེ་ལ་བཀར་ཨ། ཁྱོད་རང་དེ་འདྲ་ཤེས་ངེས་བྱས་ནས་ཧ་ལས་པ་མ་རབས་རེད། བྱུང་ན་ཁྱོད་རང་སྤྱི་ཚོགས་དྲ་རྒྱ་སྒང་ལ་འགྲོ་ནས་ཁྱོད་རང་དགོངས་དག་ཞུ་དགོས་ཀྱི་འདུག་ན་ཞུ། ཡང་མིན་ན་ཁྱོད་རང་ཚོ་ནང་ཚོགས་བསྒྲིགས་ནས་དགོངས་དག་ཞུ་དགོས་ཀྱི་འདུག་ན་ཞུ། ད་ག་ནང་བཞིན་སྤྱི་ཚོགས་དྲ་རྒྱ་སྒང་ལ་ད་རླབས་ཤ་ནང་བཞིན་བྱས་ནས་མར་ཐོན་ནས་ཧར་པོ་ཞེ་པོ་འཁྲབ་བསྡད་ཀྱི་འདུག་ཨ། ང་མ་གཏོགས་མེད་ལབ་མཁན་འདྲ་བོ་དེ་ཚོ་འདུག་ཨ། གནས་སྐབས་རིང་ང་རེད་ད། ཁྱོད་རང་ཚོ་གི་བྱེད་སྟངས་ཀྱིས་ཁྱོད་རང་ཚོ་རང་པགས་པ་བཤུས་ནས་ཁྱོད་རང་ཚོ་རང་ངོ་ཚ་པོ་བཟོ་གི་རེད། ཧ་གོ་སོང་ཨ། གྲབས་ཆག་ལབ་ཡ་དེ་གནས་སྐབས་རིང་ང་གཅིག་པོ་རེད། ཧ་གོ་སོང་ཨ། གནས་སྐབས་རིང་ང་གཅིག་པོ་རེད། དེ་ལས་དེ་བྱས་ནས་ཁྱོད་རང་ཚོ་གི་བྱེད་སྟངས་ཀྱིས་ཁྱོད་རང་ཚོ་རང་ཉི་མ་གཅིག་ཞབས་འདྲེན་འདི་གོ་ཞུ་གི་རེད། ངས་ཨ་ཁ་ངས་སྔོན་མ་ཨེ་འདྲ་ཅིག་མ་འཁྲབ་ན་ཏག་ཏག་ཡིན་ལབ་ཡ་དེ་ཁྱོད་རང་ཚོ་བཟོ་གི་རེད། ཧ་གོ་སོང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་བུ་མོ་ཁ་ཤས་ལྟོ་གོས་ཀྱི་སྒང་ལ་འུ་ཐུག་ཁ་ཤས་ཀྱིས་blackmail བྱེད། ཁ་ཤས་ཀྱིས་འདྲ་མ་འདྲ་བྱེད་བྱས་ནས་དམར་རང་བུ་སྐྱོ་གི་བི་ཌི་ཡོ་དེ་ཚོ་ག་ལབ་དགོས་རེད། དོན་དག་མེད་ས་ལ་ངོ་ཡང་ཤེས་ཀྱི་ཡོད་མ་རེད། དགྲ་བསགས་དགོས་ཡ་ཅི་ཡོད་མ་རེད། ད་དུང་ཡིན་ནའི་དེ་འདྲའི་བུ་མོ་གི་བུ་མོ་ལ་ད་ཁྱབ་བསྒྲགས་བྱས་ནས་འགྲོ་གི་འདུག་ལབ་ན། ཁྱོད་རང་གིས་བྱས་བསྡད་རྒྱུ་དེ། ཁྱོད་རང་གིས་སྤྱོད་པ་ངན་པ་བྱས་བསྡད་རྒྱུ་དེ་ང་སུ་ལས་ཞེད་ཀྱི་མི་འདུག་འདྲ་བོ་བྱས་ནས་སྟོན་གྱི་ཡོད་རེད་བ། དེ་མི་མང་གིས་དཀྲུག་བསྡད་ཡོད་རེད། དུས་ཚོད་གཅིག་ལ་ཁྱོད་རང་མྱང་གི་འདུག་ང་མྱང་སོང་ལབ་པ་དེ་སྒང་ལ་ཁྱོད་རང་གིས་རང་པར་དེ་ཁྱོད་རང་སྒང་ལ་རང་གདོང་པ་ལ་གཡུགས་ནས་ཁྱོད་རང་ལ་གཟར་པོ་བླུགས་རེད་ལབ་ངས་དེ་ལས། ཧ་གོ་སོང་ཨ། ད་རང་ཡིན་མི་མང་ཐུགས་རྗེ་ཆེ། གང་མང་མང་བཀྲམ་རོགས་བྱེད་ཨ། ཨ་ནི་Tibetan Talk གི་མདང་དགོང་ཁ་སང་མདང་དགོང་གི་live དེ་miss བྱས་ཤག་ངས་དེ་ཅིག་ཡིན་ལབ་ཡ་ཡིན། ཨ་ནི་ཁྱེད་རང་རྐང་བཙུགས་ནས་མ་བླུགས་པ་ཡིན་ན་སྐད་ཆ་ལོགས་ཀ་རེད། ཨ་ནི་miss བྱས་པ་ཡིན་ན་ཁྱེད་རང་དེ་ཡང་བསྐྱར་ཡར་upload བྱེད་རོགས་བྱེད་ལབ་ངས་དེ་ཅིག་ཞུ་ཡ་ཡིན།